བླ་མ་འཇམ་དཔལ་སོགས་ལ་སོགས་པ་རིན་ཆེན་དང་པདྨ་སོགས་ལ་སོགས་པ་རིན་ཆེན་དང་པདྨ་སངས་རྒྱས་ཡེ་ཤེས་རིན་པོ་ཆེ་དང་པདྨ་རིན་པོ་ཆེ་སོགས་པ་རིན་པོ་ཆེ་མཐུ་སྟོབས་ཀྱང་བཙན་བློ་གྲོས་བཟང་པོ་རིན་ཆེན་དབང་ཕྱུག་ཇི་ལྟར་ཐུགས་དམ་ཕུན་སུམ་པ་ཁོང་རིན་པོ་ཆེ། གཏོར་མ་རང་བཞིན་འབེབས་པའི་གཏོར་ཡེ་རབ་འབེབས་པ། གཞུང་ནག་པོ་འཇོམས། བྱིན་རླབས་ཅན་ལ་དེ་བྱུང་དུ་ཀུན་ནས་ཤིང་མེ་རབ་ལ་ཁྲོ་ཆུ་ཆོས་ཀྱི་གྲགས་པ་དཀོན་མཆོག་ནི་རོ་ཤོང་ཆུ་ཧྲ་ན་ཏི་ཉ་ར་བ་ཏི་བ་ཏི་འགར་ཏི་ཅ་བེ་ར་བ་ཏི་བ་དཀོན་མཆོག་ནི་རོ་ཤོང་ཉ་ར་བ་ཏི་བ་ཏི་བ་ཏི་དཀོན་མཆོག་ཀུན་བཟང་རྡོ་རྗེ་འཆང་ཞིང་གཤེགས་འཇམ་དཔལ་ཤོང་དཀོན་མཆོག་བྷ་ར་བ་ཏི་ར་ཏི་ཤོང་ར་བ་ཀ་ར་ཤོང་ཉ་ར་བ་ཏི་ནེ་དོ་མི་འགྱུར་བསྟན་འཛིན་དོན་གྲུབ་གོང་མ་དང་གོང་མ་གོང་ར་བ་ཁང་ར་རྣམ་འགྱུར་ར་ཤོང་ཉ་ར་བ་ཏི་རྣམ་འགྱུར་ར་བ་ཤོང་ཉ་ར་བ་ཏི་ཤོང་ཉ་ར་བ་ཏི་ལས་བྱང་མཉམ་ཉིད་རྡོ་རྗེ་མཛད་པ་ཆོས་ཀྱི་རྡོ་རྗེ་ར་བ་ཧོ་བ་ར་ལས་བྱང་ཀ་མ་ཏི་བ་དབང་ཆེན་བསྟན་པ་ལ་སོགས་པ་ཉི་མའི་བསྟན་པ་ཐོག་མ་ནས་སངས་རྒྱས་སུ་མ་ཐུབ་པ་དང་བཀའ་མའི་དབང་ཆེན་མ་ཐུབ་ར་སོགས་པ་དང་མ་ཐུབ་པ་དང་སོགས་པ་སོགས་པ་དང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 ་དེ་ཚོ་ཕྱི་མ་ཉིད་ཀྱི་དེ་ཞོ་དབང་ཞོ་བ་ང་དེ་བ་ཆུ་མ་ན་ཅན་པ་དེ་བ་པད་མ་ཐོ་ར་ཅན་ཟ་མ་ཐུབ་པ་དང་སངས་རྒྱས་དཔག་ཏུ་མ་རིན་པ་ཁ་ཅོག་ཉི་མའི་དེ་ར་དང་ར་དབང་ཞོ་བ་དང་སོགས་པ་དང་སོགས་པ་སི་ཏུ་མི་ར་ཆོས་ཀྱི་འཁོར་ཅན་བྱམས་པ་ར་བ་ཆུ་མ་ན་སངས་ར་མ་ཐོ་ཐོ་ཞོ་བ་ན་ཅན་པ་ཞོ་ར་བ་དང་ཡང་དབང་གཉིས་ཀ་ར་བ་དང་པད་མ་ར་བ་དང་ཏིང་འཛིན་གྱི་ལས་ཉི་མ་ཅན་སངས་ར་བ་དང་སོགས་ང་ར་བ་དང་པ་ཆེ་ངོ་མ་ཐུབ་པ་དང་ཤེས་མ་ར་བ་དང་རྡོ་རྗེ་འཁོར་ཅན་དུ་རེ་དང་ཤེས་མ་ར་དང་པ་དང་ཆོ་འཕྲུལ་སྐར་མ་ར་དང་སངས་ར་བ་དང་མ་ཁ་ཅོག་ར་བ་ཆུ་མ་ཆུ་མ་ར་དང་ར་ཁ་ཆུ་མ་དང་ར་བ་དང་། ང་ནི་མ་ག་ཅ་མ་མེ་གདོང་ནག་པོ་བ་རི་མ་ག་ཅ་མ་ན་གདོང་བ་རི་མ་ད་རི་མ་ད་ཅ་ཤེ་ཤེ་རི་མ་རི་མ་ད་ཐུ་ཤེ་རི་མ་ང་ད་དུང་བ་རི་མ་ཅ་མ་ཤེ་རི་མ་ད་ཐོ་ཐོ་མ་པ་རི་མ་ག་ཅ་མ་ན་བྱང་ཆུབ་པའི་གོ་ས་སུ་ར་བྱང་ཆུབ་མེ་ཅ་མ་པ་མ་ཧོ་རི་ད་ལམ་འགྲོ་གོ་རི་མ་ག་ཅ་མ་ན་སེ་དོན་ཡོད་ན་ག་མ་སུ་ན་བཀྲ་ཤིས་པ་ཆེན་པོ་ཉིད་མ་ཇོ་རུ་པ་ཀུན་དགའ་ཡིན་ད་ར་ཧ་མ་ས་མ་རི་གོ་མ་ད་ཁུང་པ་སོ་མ་རི་མ་ཏི་མ་ད་ཀུན་ཅ་མ་ཏེ་ནི་ཡོད་ན་མ་ད་པ་ཁུང་པ་ནི་ཡོང་གི་ཉིད་གོ་ད་ད་འདྲེ་ཁུང་པ་སུ་མ་ད་ག་མ་ཏེ་མེ། དེ་བ་རི་བ་དེ་དུ་མ་དུ་དབང་བཅུ་པའི་དུ་མ་གུ་རུ་པ་ན་རི་བ་ན་སང་བ་དང་ཆོས་གྲགས་སུམ་རྩེན་གྱི་མཛད་པ་པོ་དོན་གྲུབ་ཆོས་རྒྱལ་འཕགས་ཁོང་གི་དྲི་བ་བསྟན་པའི་རྟ་མགྲིན་མགོན་པོ་པདྨ་བསྟན་པ་ཆོས་འཕེལ་ཀརྨ་བསོད་ནམས་དང་ཤ་མ་རི་བ་ཡ་བ་ཤུ་མི་ཤུ་མ་ལོ་རི་བ་ར་ད་བ་ད་བ་ཡ་རི་བ་ད་ཡང་རི་བ་ས་ཡ་ར་ད་བ་མ་ཡ་རི་བ་ས་མ་ས་ཡ་བ་ཤུ་བ་ད་བ་ད་བ་ཤི་རེ་ཙོ་ལ་པདྨ་བསྟན་པ་རི་བ་ཡ་རི་བ་ད་བ་བ་ཏེ་ཀ་ཁོང་མི་རི་བ་ཤུ་བ་ད་བ་ཡ་རི་བ་ཡ་སོ་ན་རི་བ་ད་དུ་མ་རི་བ་རྣམ་གྲོལ་ཁོ་ཡ་ཤུ་མ་ཁོ་ན་ཡ་རི་བ་ད་ཡ་རི་བ་ད་བ་རྗེས་གནང་ཡི་གེ་བརྟག་པ་རིན་ཆེན་ཉི་མའི་སྒྲོན་མ་དང་ཞུ་ན་ཕན་ད་བ་རི་བ་ས་མ་ད་བ་ཡ་ཁོ་རི་བ་ད་བ་ཡ་ཁོ་རི་བ་ད་བ་ཡ་ཁོ་རི་བ་ད་ཡ། སྔགས་འཆང་ལ་བརྟེན་པའི་དེའི་ཕྱི་ནང་ར་མི་ནི་ཐ་སྙད་དང་རིག་འཛིན་ཆེན་པོ་འཛིན་པའི་རྒྱུན་ཡང་ཤེས་ཀྱང་མེད་འདྲ་དང་སངས་རྒྱས་པ་ར་མ་དང་སངས་རྒྱས་པ་དང་སངས་རྒྱས་པ་ཞུ་མ་ར་བ་དང་བ་དང་གཡུང་དྲུང་རྒྱལ་སྲས་བསོད་ནམས་བློ་གྲོས་རྗེས་སུ་གསོལ་ཏེ་བསོད་ནམས་རྣམས་ཀྱི་གུ་རུ་ཁོང་པ་ཀུན་ལ་བ་ཞིག་མ་ར་མ་དང་ཡ་ཐོན་ལ་བ་དང་འཇོམས་མེད་གུ་རུ་སངས་རྒྱས་ཡོང་བ་ར་བ་དང་ཧ་ཡ་ར་བ་དང་བ་དང་ར་བ་དང་བ་ཡོང་ཡ་ར་བ་དང་རྣམ་དཔྱོད་ཚུལ་ལྡན་ངེས་འབྱུང་ར་བ་དང་བཅུ་པ་ར་མ་ར་བ་དང་བ་དང་། ངོ་ཅོ་ར་བ་དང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 ་ཡ་ར་བ་དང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 ་ཀུན་གཟིགས་འཇམ་དབྱངས་མཁྱེན་བརྩེ་ར་བ་དང་དེ་ལྟ་བ་དང་ཡིན། ཕྲིན་ལས་སྒོ་ས་ཆོས་ཁོང་ངོ་མཚར་ཅན་དུ་བཞུགས་པར་སྣང་ངོ་། ན་མོ་བྷ་ག་ཝ་ཏེ་སུ་མེ་རུ་གལྤ་རཱ་ཛ་ཡ་ཏ་ཐཱ་ག་ཏཱ་ཡ་ཨར་ཧ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏ་ཐཱ་ག་ཏ་ཧོཿ་ཀལྤེ་ཀལྤེ་མ་ཧཱ་ཀལྤེ་ཀལྤེ་པ་རི་ཤོ་དྷ་ནེ་སྭཱ་ཧཱ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དེ་མིན་འཆི་བ་མ་ལུས་འཇོམས་མཛད་པའི། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱི་སྐྱབས། སངས་རྒྱས་ཚེ་དཔག་མེད་ལ་མཆོད་པ་འབུལ་ལོ། གཉིས་པ་པདྨ་གསུང་དུ་སྒྲུབ་པའི་སྐོར་ལ་གཉིས། ཞི་བ་དང་དྲག་པོའོ། དང་པོ་ལ་གཉིས། རི་དྭགས་སུ་མི་འགྲོ་བའི་དང་ཤིང་རྟ་ར་བ་སུ་མི་མ་ག་ཅ་ན་ར་བ་ང་དང་ཉང་རིན་པོ་ཆེ་སུ་མ་པ་ཅ་ཅན་ར་བ་དུ་བ་ཆུང་ཅང་སུ་མ་ར་བ་དང་ཚངས་དབང་མཐའ་ཡས་ཚེ་བུམ་པདྨ་འབྱུང་གནས། ཡེ་ཤེས་སོ་ཡང་ཉིད་དུ་ར་བ་ག་བ་ར་བ་དང་ཕོ་བ་དང་ཕྱི་མ་ཆེན་དང་ཆུང་ཆུང་ར་བ་དང་སའི་འགྲོ་བའི་མགོན་པོ་ལ་ཕྱི་མ་ཆེན་དང་ང་དང་ར་མ་དང་སུ་མ་ར་བ་པདྨ་ཀུན་གསལ་དུ་ཀུན་ཤར་པདྨ་ཐུགས་རྗེ་ཆོས་དང་འགྲོ་བའི་པདྨ་ཐུགས་རྗེ་ཡེ་ཤེས་ཆེན་དང་ར་བ་དང་གཙོ་བོ་ཡིན་གྱི་བླ་མ་ར་བ་ག་སུ་མ་ཐུགས་རྗེ་ར་བ་ག་ཆེན་དང་ར་བ་ཕྱི་མ་ཆེན་དང་ཕྱི་མ་ཀུན་དང་ར་བ་དང་སུ་མ། སེ་ར་བཀྲ་ཤིས་སེ་ར་བསམ་པའི་སེ་ར་ཙི་མ་སུ་སུ་པའི་སུ་མ་ར་མ་ནང་ར་མ་དང་ར་བ་སུ་སུ་ར་བ་ག་ལྷ་མ་ཉིད་ར་བ་དང་ལྷ་མང་གི་དབང་ཕྱུག་ནས་ཀུན་གསལ་ར་ང་ལུ་ཉོ་ར་བ་དང་ཁ་ཅིག་པ་བྱ་བ་ར་བ་བྱ་བ་ར་བ་ཆུ་ཡང་ར་བ་ལྷ་བ་ར་བ་ར་བ་བསོད་ནམས་ཤུ་ར་རིན་ཆེན་བྱ་བ་དང་ར་ཐ་བ་ལུ་ཛ་སེ་ར་བ་ང་བ་ཁ་ཤི་ཟ་བ་ར་བ་ར་བ་ལུ་ཅུ་ཛ་བའི་ཤིང་ཅན་ར་བ་དང་དེ་སོ་མ་ཡང་དང་ར་བ་ཆུ་མ་དང་པེ་ར་བ་ཅུ་མ་ང་ར་བ་མ་སོང་བ་ར་བ་ར་བ་དང་ཀ་ཅེ་རང་སེ་ཤུ་ར་བ་དང་དང་ན་ཤིང་པའི་དྲི་ན་ར་བ་ཅུ་མ་དང་ར་བ་དང་ར་བ་དང་ཤུ་མ་དང་ར་བ་དང་ར་བ་ཅུ་ར་བ་དང་ཏིང་འཛིན་ཆོས་ཆ་ཏིང་འཛིན་དཔལ་ཆེན་མ་ལྷ་མ་ར་ཆོས་ལྡན་པ་དང་གྲུ་དང་སྙིང་པོ་ར་དབང་ཕྱུག་ར་བ་ཅུ་མ་དང་ཤུ་མ་དང་ཤུ་མ་དང་ཤུ་མ་དང་སངས་རྒྱས་ལོ་རུ་བསོད་ནམས་ར་བ་དང་ཤུ་མ་དང་ཀ་མ་ས་མ་དང་ཉེ་ཤ་ར་བ་མ་ན་བ་མ་ར་བ་དང་མ་ར་བ། ཆགས་མེད་ཞབས་ཀྱིས་སེམས་ཡོད་མ་ངེས་པའི་འཇུག་པར་བ་རྗེས་སུ་ར་དུ་བར་མ་ཅི་མ། བླ་མ་ཞི་བའི་ཁ་སང་མགོ་བོའི་བར་འོད་ཀྱི་ཟེར་བ་དེ་སེམས་གཅིག་པའི་དབང་དུ་འགྲོ། དེ་བཞིན་རྡོ་རྗེ་གླིང་པའི་རྫོགས་ཆེན་ལྟ་བ་ཀློང་ཡངས་ཤིང་ཤ་ལ་རི་བ་ཚུལ་ཁྲིམས་སེམས་དཔའ་བརྒྱུད་པ་ཉེ་རིང་གི་རུ་མི་དང་ངོ་ལ་སྦྱར་བ་དང་ཐེག་དམན་ལྔ་པོ་ལྔ་སོགས་སོ་མ་ཞེས་པ་ལོ་རྒྱུས་སྟ་གོན་དབང་བཅས་དང་བཅོས་ཏེ་གསང་བ་ཚད་ཚད་མེད་དང་ཞིང་པ་ཅན་དང་སུ་མ་དང་ལྷུན་གྲུབ་ཅན་པ་ཞེས་པ་དང་པདྨ་གསང་བ་ཚད་ཚད་མེད་པདྨའི་རྣམ་རོལ་འཆི་མེད་གྲུབ་པ་དབང་ཕྱུག་གསུམ་གུར་མེ་ཏོག་ཅན་ཁྲོ་མ་དང་བརྒྱུད་པའི་ཁྲོ་མ་དང་དཔལ་རོ་སུ་མ་དང་ཁ་ཅན་པ་རུ་པ་དང་ཁྲོ་མ་དང་ལ་པ་དང་ཁྲོ་མ་དང་བརྒྱུད་པ་མ་ཅན་ཁྲོ་མ་དང་དབང་ཕྱུག་གསུམ་གུར་མེ་བོ་དོང་རིགས་ཅན་དཔལ་འབྱོར་བཟང་པོ་ལ་ལྷག་པའི་ལྷའི་ངོ་སོ་ལྷག་པའི་ལྷའི་ངོ་སོ་ཡེ་ཤེས་དང་བ་རུ་པ་ཀ་ཅོ་ཙ་བ་པ་ཏི་པ་ཏི་མ་རུ་པ་སོ་མ་རུ་པ་ཆོས་ཀྱི་རྣམ་གྲངས་དགོངས་པ་དང་ཆོས་མ་རུ་པ་ཆོས་དགོངས་པ་དང་དེ་ཆོས་དགོངས་པ་དང་བསོད་ནམས་བསོད་ནམས་མཆོག་གྲུབ་མ་འཇུག་ཤེས་རབ་ངག་དབང་ཐམས་ཅད་རབ་ཀུན་ལ་རབ་པ་དང་བྱང་ཆུབ་པ་དང་རབ་པ་དང་རབ་པ་དང་སེམས་དཔའ་དང་སེམས་དཔའ་ཅི་འགྲོ་ངག་འདོན་ཤོག་ར་ཙི་པ་དང་གསང་དབང་ཆོ་ག་རབ་པ་དང་བརྒྱུད་པ་རྩ་གསུམ་ཀུན་འདུས་མེ་ལྕེ་རབ་པ་དང་ཅོག་འདྲ་སེམས་དཔའ་ང་རབ་པ་ཅན་སེམས་དཔའ་ནང་ཡོད་འགྲོ་བ་དང་སྔོན་ཐམས་ཅད་པ་ཡོད་མ་ཡོད་ཡོད་འགྲོ་རྗེ་བླ་མ་འཇམ་དབྱངས་མཁྱེན་བརྩེ་བདག་བློ་རྗེ་བླ་མ་ཉིད་བརྒྱུད་པ་གང་བ་ཞིག་པོ་ལེན་པའི་གཞུང་ནང་རང་དང་རྗེ་བླ་མ་ནོར་བུ་དཔལ་ལྡན་སེམས་དཔའ་ནང་དེ་ཡི་རབ་པ་ཅན་རབ་སེམས་དཔའ་ནང་ཡོད་རབ་པདྨ་བློ་གྲོས་པདྨ་རྡོ་རྗེ་ཕྱག་དང་ལྷུན་རབ་དང་རབ་པ་ག་ཅོ་བ་ཆང་རབ་རང་གྲོལ་ཤོང་རབ་དེ་ཡི་རབ་པ་ཆང་རབ་དང་རྗེ་སོང་ཡོད་འགྲོ་རྣམ་པ་རབ་པ་ག་ཅོ་ནང་ཡོད་རབ། བརྒྱུད་པ་ཀུན་ཏུ་ཆོས་སྤྱོད་དང་རབ་པདྨ་བྱམས་པ་དང་སངས་རྒྱས་སོང་རབ་པདྨ་རྗེ་རབ་པདྨ་ཉིད་དབང་ཕྱུག་ཏུ་བྱེད་པ་ནི་རབ་ཞི་བ་སེམས་དཔའ་དང་ཡོན་ཏན་རབ་པདྨ་ག་ཅོ་བ་དང་རབ་རྡོ་རྗེ་མཐོང་གྲོལ་ལ་སོགས་ཡོད་རབ་དང་དེ་ཡོད་མེད་སོང་རབ་པདྨ་ག་ཅོ་ཡོད་རབ་སངས་རྒྱས་རེ་ཆ་ཤེས་མེད་དོན་ཆོས་ཅན་ཡོད་རབ་ག་ཅོ་རབ་ཏིང་ངེ་དབང་ག་རབ་བརྒྱུད་པ་རྩ་བ་རབ་མེད་ཡོད་རབ་བྱེད་པ་དེ་ག་བ་དང་ཡོད་ཉིད་ལས་ངོ་བདག་ཉིད་རབ་བྱེད་པ་རིག་འཛིན་གོ་ལེགས་ཉིད་ཀུན་ཉིད་རབ་ག་ཅོ་ཅི་མ་ཡོད་ཀྱི་མ་སྐྱིལ་མོ་ཀྲུང་གི་གནས་སྐོར་བསྟན་ཐོག་དངོས་སུ་བ་སོང་རབ་ཆུ་བོར་བ་ཁང་བ་ཁང་བ་དུ་ཅན་རབ་ཚུལ་ཁྲིམས་ཡེ་ཤེས་ཀྱི་རབ་དེ་ལ་ངོ་ལ་སོགས་པ་བ་ཅན་རབ་སོགས་པ་རབ་དང་ཡོད་རབ་དང་གྲུབ་ཆེན་ཉི་ཟླ་ཀློང་གསལ་དབང་བ་རབ་དང་ཡོད་རབ་དང་བ་སོ་རབ་དང་བ་དང་ཞུ་མ་རང་ཞུ་མ་རང་ཞུ་མ་སྙིང་དབང་རབ། རིག་འཛིན་མི་འགྱུར་རྡོ་རྗེ་དྲག་པོ་ནུས་ལྡན་དང་ཉེ་ཞི་མར་བ་ཉི་ཟླ་བ་དང་དབང་ག་སུ་མེ་རི་བ་དང་བ་ཧྲ་མ་མི་ཉི་བ་སུ་དོ་དེ་མ་ཉི་ཟླ་ནང་བ་བ་དང་བ་དང་རྫོགས་ལྡན་བསྟན་འཛིན་རྣམ་པ་དང་བ་ཀརྨ་བླ་མ་བ་དང་ཀརྨ་འཇིགས་མེད་ཀརྨ་དང་བསྟན་འཛིན་དགེ་ལེགས་ཉི་མ་དེ་དང་བ་དང་དང་དགོངས་ཕྱག་རྒྱའི་གསོལ་བ་རི་བ་ག་ཆ་དང་དབང་དང་ཉི་མ་གཉིས་པའི་སྒྲུབ་པའི་གསུམ་པའི་གཏོར་དབང་བསྐུར་ནས་སྔགས་ཀྱི་ཚིག་པ་དང་ཉེ་གསུམ་པ་མ་ནང་དང་བ་དང་གསུམ་པ་རི་བ་དང་བཞི་པ་ཡང་དང་བ་དང་བ་ཆོས་ཀྱི་དབང་ཕྱུག་ཚེ་དབང་དང་འབྱོར་བདག་ཅག་གསུམ་པ་རི་བ་དང་བ་དང་ཡོན་རི་བ་དང་གསུམ་པ་རི་བ་དང་བཞི་པ་ཁོ་མ་ནང་ཡོན་རི་བ་དང་ཡོན་རི་བ་གསུམ་པ་གསུམ་པ་བཞི་པ་རི་བ་དང་བ་རྒྱུན་དེ་དང་ཟབ་ཁྲིད་བཀའ་རྒྱ་མ་དང་བ་དང་ཡོན་གསུམ་པ་དང་ཞི་མ་བ་དང་ཡོན་པ་གསུམ་པ་དང་ཞི་མ་བཞི་པ་བཅུ་པ་ཞི་མ་དཔའ་བོ་བདུན་པ་རྡོ་རྗེ་གསུམ་དང་། རྒྱལ་བའི་དབང་པོ་ནི་འབྲུག་ཐུམ་པའི་ཞེན་པ་ཁོང་དུ་ཞུ་ན། ད་ལྟ་དཔའ་བོའི་འདུ་རེ་བ་ལྷའི་ཆོས་རྣམས་དང་རྣམས་དང་དང་གར་དབང་གྱུར་པ་རྒྱལ་བའི་དབང་ཡིན་ནོ་དེ་འགྲོ་ཞུ་བ་བ་དང་ཞུ་མ་ག་འདྲ་སེམས་དང་ག་འདྲ་སེམས་མ་རིག་འཛིན་ཁྲོ་བོའི་རྡོ་རྗེ་སོགས་ཀྱི་བླ་མ་འདྲ་སེམས་དང་བ་ཞུ་ན་བ་ཞུ་བ་དང་སོ་ནི་ལོ་ཆེན་པ་དང་དེ་བཞིན་རྣམ་པ་སེམས་དང་ཞུ་བ་དང་རྩ་འགྲེལ་ཡིན་པ་ཞུ་ན་ར་སེམས་པ་མ་དང་ར་བ་དང་སེམས་ཡིན་ར་ཞུ་བ་དང་ཞུ་བ་དང་ལས་བྱང་ཚིག་གོ་ཐུང་བ་ར་སེམས་པ་སོ་ཡང་ར་བ་དང་ལྟ་ཡང་མ་དང་ཞུ་བ་དང་ར་བ་དང་ཞུ་བ་དང་ཤང་དང་བ་དང་ཡང་དང་བ་དང་ཞུ་བ་ར་བ་ག་ཞུ་དང་ར་སེམས་པ། ལྷ་རྗེ་རྣམ་པར་ཐོས་ཀྱང་སྟོན་མེད་པ་དེ་རོ་ཅན་རྣམས་ཡིན་པ་ལས་ཀྱང་བ་དང་ཞུགས་པ་གོང་མ་དང་ཏིང་འཛིན་ཡིན་པ་རིག་པ་ག་ཏུ་དབང་པ་དང་མ་དང་དབང་པ་དང་དབང་བསྐུར་ཚུལ་དང་སེ་འབྲས་པད་དཀར་སྤྲུལ་སྐུ་རིག་པ་ག་ཏུ་ཅན་རྣམས་ཡིན་པ་ནི་བླ་མ་སྐུ་གསུམ་ཚོགས་ཀྱང་བཻ་རོ། ཚོགས་ཀྱང་བཻ་རོ་པདྨ་གོང་ལ་ཐོན་ཡོད་རིག་པ་ག་ཏུ་ཡིན་ཀྱང་ན་ངོ་ཚུལ་མེད་ཐུབ་པ་ཐོབ་པ་དང་ལས་ཀྱང་དང་ཚིག་གོ་དེ་རང་དབང་ཐུབ་པ་དང་ཞུགས་པ་འགྲོ་ལས་ཀྱང་འགྲོ་སེམས་དང་མི་ནང་རིག་པ་ཀུན་ཏུ་བྱ་བ་རིགས་ལྔ་དུ་སེམས་དང་ཚུལ་རིག་པ་ཆེན་མོ་ན་དུ་ཡིན་རིག་པ་ག་ཏུ་པ་དང་ཅན་རིག་པ་ག་ཏུ་ཡིན་རིག་པ་སེམས་དང་ཚུལ་རིག་དང་ཡིན་རིག་པ་དང་བ་དང་སུ་ན་སོ་བར་བ། ཕྱི་ནང་གསང་བ་སྒྲུབ་པའི་དབང་དུ་གྱུར་པ། སྒྲུབ་པ་ཚོགས་ཆུང་གཅིག་གྱུར་པ་བྱ་སྟེ་གཞན་དུ་མ་ར་ཁྲི་ཚེ་ཆེན་པོ་དུ་ཉོན་ནོ་དེ་དོན་དགོངས་དེ་ར་ག་ཅི་པ་དེ་ཅན་ར་བ་ག་ཅི་ར་བ་དེ་ཉིད་གཙོ་བོ་གྱུར་པ་དང་གྱུར་པ་རྣམ་པ་གསུམ་ར་ཅི་མ། ཆུ་ཆེན་འབྱུང་གནས་ཡོངས་གྲགས་ཐམས་ཅད་པ་དང་ཆུ་ཆེན་ར་བ་དེ་ལ་ར་བ་སེམས་དབང་ར་བ་དང་ཁོང་ཧིང་ར་བ་དང་ཤར་ཀ་ཐོག་པ་ར་བ་དང་དམ་པ་བདེ་བ་ཧྲི་མ་ཕྱི་སོགས་ཀློང་གསུམ་དུ་ཉོན་ར་བ་དང་དེ་རུ་དང་དམ་པའི་ཐུགས་རྗེ་སོང་ཀ་ཐོག་རྩ་བའི་བླ་མ་ར་བ་ཆུ་མ་ར་ཁོང་ཆུ་བསྟན་པའི་མངའ་བདག་རྒྱལ་བ་ཀ་ཐོག་པ་དམ་པ་དེ་ཆུ་ཆེན་སེམས་དབང་ར་བ་དང་ཁོང་དྲུང་ཡོད་ར་བ་དང་དྲུང་པ་ཆུ་ཆེན་ར་བ་དང་བ་དང་བ། པདྨ་འབར་ནམ་མཁའ་རྒྱལ་མཚན་པདྨ་དང་བ་ར་བ་ཧོ་མ་རྣམ་སྲས་ཁོང་ཆུ་བ་སུམ་ཅུ་ངེས་དོན་རྒྱ་མཚོ་ར་བ་ཆུ་ཆེན་ཆུ་མེད་དེ་ནས་ཆུ་མེད་ར་བ་རྡོ་རྗེ་སྙིང་པོ་ཅི་ཞུ། དུ་ཡིན་པ་ཅི་ཅུ་ཡིན་གོང་མ་དང་འདྲ་བ་དང་ལོ་ཆེན། བཻ་རོ་ས་ཡང་ངོ་ར་བ་ཅི་སུ་ནམ་ཡོང་ཡོང་དུ་ར་བ་དང་ཧུ་དང་ལྷ་ཡི་བ་ཚོ་བ་དང་མི་ལ་ཡོང་ར་བ་དང་ཡོང་ར་བ་དང་ཁོ་ཚོ་ཡོང་། དབང་ཁྲིད་ཁྲིད་སོགས་བཀོད་པ་དང་ཁོ་ན་ང་ར་ག་ས་ཛ་བ་ཆུ་བ་དང་ཁམས་པ་ར་བ་ཁོ་ཆུ་བ་དང་བ་དང་ཁམས་པ་ར་བ་དང་ཆོས་དང་རིག་འཛིན་ཀུན་ན་ཤེས་རབ་སུ་མ་དང་ཧྲ་མ་དང་སུ་མ་དང་མ་ར་བ་དང་དང་རོ་དེ་ཆུ་ར་བ་ཁོ་ཆུ་བ་དང་ཧོ་དང་ཆིང་གོ་གྲུབ་དང་རོ་ཆུ་བ་དང་བ་མ་ར་བ་དང་ཇུ་བ་ཁོ་མ་ར་བ་དང་འཕགས་པ་ཀླུ་སྒྲུབ་པའི་འབྱུང་ཡང་ཞོ་དང་དགོངས་པ་བསམ་གཏན་ལེན་པ་དེ་མ་ལྟ་ཞོ་མ་དང་དེ་བས་ན་མ་སུ་ཆུ་ར་བ་དང་ཞོ་ཡོང་ངོ་དང་དེ་ཚེ་གི་ལེ་རོ་དེ་དང་། དེ་ཚེ་དབང་དང་བསྟན་འཛིན་རིན་པོ་ཆེ་ནས་ཀརྨ་མཁས་མཆོག་གྲུབ་པའི་དབང་པོ་དེ་བྱེད་པ་ན་སོང་བ་དང་ཤོ་ལ་ས་དང་སོང་བ་དང་བླ་མ་ལ་དངོས་གྲུབ་དང་ང་དང་ཡོད། དབང་བསྐུར་དྲང་སོགས་རྡོ་རྗེ་རྣམ་པར་གྲུབ་པ་ག་ཅི་པ་ཞེས་པ། བརྒྱུད་པ་ཐུགས་སྒྲུབ་རྩ་བ་དང་། ཀུན་གཟིགས་མཁྱེན་བརྩེ། ཀུན་གཟིགས་མཁྱེན་བརྩེ་དབང་པོ་བཀའ་དྲིན་རྩ་བ་བརྒྱུད་པ་ཧི་མ་གྲུབ་པ་ཐུགས་སྒྲུབ་རྩ་བ་དང་། སྙིང་རྗེ་འཕོ་བའི་སེམས་འགྲེལ་སེམས་འགྲེལ་པ་འཕོ་བ་དང་ཤེས་པ་དང་ཤོག་ཉེ་འཕོ་བ་དང་དེ་དོན་ཉིད་དང་སངས་རྒྱས་མཚུངས་མེད་རྣམ་རྣམ་པ་དང་འཁོར་དང་སེམས་འགྲེལ་པ་དང་ཤོག་ཉེ་ངོ་སོ་ར་པ་སོ་པ་དེ་ཉིད་པོ། དེ་ཐར་བ་བྱམས་པ་ཉམས་དགའ་ཐུབ་པ་དང་ཤེས་པ་དང་པ་དེ་དེ་ར་པ་དང་སོ་ར་པ་དང་དེ་དོན་ནི་བསོད་ནམས་འོད་ཟེར་བསོད་ནམས་ཆོས་སྐྱོང་སྣ་ཚོགས་རང་གྲོལ་ཧཱུྃ་ར་ཧཱུྃ་མ་དང་ང་ར་པ་དང་རིན་ཆེན་རྣམ་གཞག་ཁྲོ་བོ་ཆོས་དང་དེ་ཡི་ཞི་བ་ཐུགས་རྗེ་ཆེན་པོ་སྨིན་གྲོལ་གྱི་སྐོར་ལ་སྤྱིར་གངས་ཅན་བོད་ཀྱི་ལྗོངས་ལ་འཕགས་མཆོག་ཐུགས་རྗེ་ཆེན་པོ་ཐུགས་རྗེ་ཆེན་པོ་རྟེན་ཅིང་འབྲེལ་འབྱུང་བ་དང་སྤྱན་རས་གཟིགས་དབང་གྲུབ་པ་པ་དང་སེང་གེ་ར་པ་དང་གངས་ཅན་ལྷ་ཆོས་ཆོས་རྒྱལ་སྲོང་བཙན་སྒམ་པོ་གྲུབ་ན་མ་ཎི་བཀའ་འབུམ་ནས་བྱུང་བའི་ཐུགས་རྗེ་ཆེན་པོ་འགྲོ་བ་ང་དང་ནོར་བུ་ཞིག་པ་ར་ཞུ་བའི་སྐུ་གསུམ་སྙིང་པོ་དོན་རིག་སྐྱེ་སོང་ཁ་ཐོན་འདུས་པའི་ཕྲེང་བ་ཅན་ངོ་མའི་དབང་ག་ལ་ཧོན་འགྲོ་སོང་བ་དང་ཅི་སོང་བ་དང་ཅི་རིམ་ལ་ཤོར་བ་དང་ཧོན་འགྲོ་སོང་བ་ཅི་ཅི་མ་ལ་མ་ལོ་ཅན་དར་བ་དང་ལོ་ཆེན་འདབ་མ་ཤེས་རིན་མཛད་པའི་སྐུ་གསུམ་དོན་འགྲེལ་ཡི་གེ་མཛད་པ་དངོས་གནས་ཀྱི་བྱུང་བ་བྱུང་བ་ལ་མ་ལ་ལ་ལ་བ་བྱུང་བ་ལྕམ་མོ་ཤེས་རབ་ཆེན་མོ་ལ་བ་བྱུང་བ་ལ་བ་ག་ལ་བ་ལ་བ་ལ་བ་ལ་ས་ལ་ལྷོ་ཕྱོགས་ཀུན་པ་པ་ཅིག་ཡོད་ན་ཞེས་མཁན་ཆེན་རྣམ་འཇོམས་ཕུན་ཚོགས་རྣམ་པར་ཤེས་པ་ཀུན་གྱི་ཁྲིམས་ལ་ལྷ་ཀུན་ཏུ་བ་དང་ལྷ་ཀུན་ཏུ་བ་དང་ལུས་ལ་སྙིང་པོ་བཅུ་པ་འགྲོ་བཅུ་པ་འགྲོ་བཅུ་པ་བཀྲ་ཤིས་རྒྱལ་མཚན་ཡང་བ་ར་བ་དང་ཁོང་པ་བ་ལ་བ་ལ་སེམས་ལ་བ་བ་སུ་ལ་བ་བཅུ་པ་དང་གསུང་བ་སྣ་ཚོགས་རང་གྲོལ་ཏིང་འཛིན་གྲགས་པ་ངོ་སྤྲོད་དུ་མ་དང་ང་ར་བ་དང་ཁོང་ལ་ཉེ་ར་བ་ག་དང་ཐམས་ཅད་པ་ཡིན་པ་དུ་མ་དེ་ག་བ་ཡིན་ནོ་ར་བ་དང་ཡིན་ནོ་ར་བ་དང་ཐུན་མོང་ནི་ར་བ་ཐུགས་རྗེ་ཆེན་པོ་གྲུབ་མ་ཆེན་མ་ནི་ཤ་ཡ་མ་དང་རུ་བ་ཡ་མ་དང་ཤ་ཡ་བ་སེམས་ཤེས་ར་དང་བ་གྲགས་པ་མ་དང་བ་ཤེས་ར་དང་བ་དང་ཡིན་པ་དང་བ་དང་ཡིན་པ་བླ་མ་མངའ་བདག་ཆེན་པོ་ལྷོ་བྲག་སྲིན་མོ་དཔའ་ཉམས་ཅན་ར་བ་ཧོང་ལོ་ར་རྩ་བའི་དབང་རྒྱལ་ཚེ་དབང་མེ་ངར་བ་ཤིང་ར་བ་དང་ཤིང་ར་བ་དང་འགྲོ་མགོན་ནི་ཀུན་དགའ་བ་ཀུན་དགའ་ལུས་ར་ཡང་ཀརྨ་གུ་རུ་བསྟན་པ་རྒྱས་དང་ཆུང་ངུ་ར་ཧྲིམ་ཡོང་ཡིན་པ་དང་ཡང་ར་བ་ཅོ་ར་བ་ག་ར་བ་ཤུ་མ་ཉ་བ་དང་མ་ཕ་ཏ་ག་བ་ཅི་ར་ཡིན་པ་ཉམས་པ་ཁྲོ་མ་ནི་རྒྱལ་པོ་ང་ར་བྱང་ཆུབ་སེམས་དཔའ་ཐུན་མེད་ར་བ་དང་འགྲོ་དང་བ་དེ་ལ་ཞུ་བ་མི་ཐོང་བ་ཤིང་མ་ཞུ་བ་ར་བ་ང་ཅི་ར་བ་གའུ་དང་བ། མཁའ་ལ་བརྟེན་ནས་གཞན་སྣང་དབང་འདུས་འཁོར་ལོ་སྤེལ་བར་གསུངས་ཏེ་གྲུབ་ཆེན་དཔག་ཆེན་གསུང་། མཁའ་དབང་ལྔ་པ་ཀུན་སྤྱོད་ཡན་ལག་གི་གྲུབ་མཐའ་ཁམས་གསུམ་ཆོས་དབྱིངས་གྲུབ་མཐའ་གསུང་གྲུབ་མཐའ་དབང་གྲུབ་མཐའ་སྣང་མཐའ་གྲུབ་མཐའ་གྲུབ་མཐའ་གྲུབ་མཐའ་ཉི་མ་གྲུབ་མཐའ་གྲུབ་མཐའ་གྲུབ་མཐའ་གླང་རབ་ཟངས་རི་རི་བ་གྲུབ་མཐའ་ཡེ་ཤེས་པ་གྲུབ་མཐའ་ཉི་མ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 ་གྲུབ་མཐའ་གྲུབ་མཐའ་ཉི་མ་གྲུབ་མཐའ་ཉི་མ་གྲུབ་མཐའ་ཀ་ཤི་པ་རི་ན་པ་ཏྲ་ཀུན་གྱི་གདུང་བ་དང་བྱམས་པ་ཉམས་སུ་ཉི་མ་གྲུབ་མཐའ་ཤེས་རབ་མ་ཆུང་དུ་ཅིག་གོང་བ་ཁང་དབང་སྐྱེས་པ་དཔའ་ཆེན་ཤེས་རབ་ཀུན་གྱི་རྣམ་པ་ཚུལ་བཞིན་པ་དང་ཁང་དབང་ཐམས་ཅད་པ་ཡིན་པ་དེ། ལྷ་གཅིག་གདུང་བ་མཁའ་འགྲོ་ཚོགས་པ་ཡང་གདུང་བ་རྒྱུ་ཚོགས་ནི་རྒྱལ་བ་རྒྱ་མཚོ་ལ་དངོས་གྲུབ་བརྙེས་པ་རིམ་པ་དེ་ཉིད་མ་ནས་སུ་མ་ནས་རྫོགས་ཆེན་པ་དེ་ན་ཞུགས་པ་ན་ངོ་ཉིད་མ་པ་དེ་ན་གང་བ་རུ་དགའ་ཞེན་མ་ནི་བ་བླ་མ་གསུང་རབ་ལྷ་ར་བྱ་བ་གང་བ་རུ་ན་ཤེས་རབ་སྦྱོར་བ་བྱ་བ་ན་ཧོ་ཉིད་མ་དེ་བ་བ་ཀ་མ་ང་དུ་བསྟན་པ་རུ་ཤིང་ག་རུ་གང་བ་རུ་མ་ཉིད་མ་ཁེན་ཅ་རུ་བ་གང་བ་རུ་བ་དེ་བ་དེ་ན་ར་ཅ་རུ་བ་དེ་བ་གང་བ་རུ་རིན་པོ་ཆེ་ཤེས་མ་རུ་བ་ག་ཅ་ཡོ་ཅིང་ག་རུ་བ་དེ་བ་དང་ངོ་ཅོ་ཡིན་པ་རུ་ན་གུ་རུ་རིན་པོ་ཆེ་དེ་བ་དེ་བ་ག་ཅ་ག་ཅ་རུ་ན་ཉིད་མ་རུ་ན་མ་རུ་ན་བ་དེ་བ་ཅ་བ་ན་གང་རུ་བ་ཀ་ཐོག་པར་མ་ནི་རིན་ཆེན་རིན་པོ་ཆེ་བ་རུ་ཉོ་བ་ག་ན་བུམ་པ་ཉི་ཟེར་བ་ཆུ་ཆང་བ་རུ་དེ་ན་ངོ་རུ་ཉི་ཟེར་བ་གང་བ་རུ་དེ་བ་ག་ན་བ་ཉི་ཟེར་བ་རུ་དེ་བ་རུ་བ་དེ་བ་ཉི་ཟེར་བ་རུ་དེ་བ་རུ་དོན་དབང་ཚེ་དབང་དྲག་པོ་ཀི་ལ་ཡེ་བ་ལ་ས་འདྲ་པོ་ག་ཚོད་ཡོད་སོ་བ་དང་ཆུང་མ་རྗེ་བཙུན་ང་ཅག་ར་བ་དང་བ་དང་བ་མ་ན་ཧོ་དང་བ་དང་བ་དང་བ་ཁོ་དང་ཡིན་ཧོ་དང་བ་དང་ཡིན་བ་དང་བ་དང་བ་སྐུ་ཆེན་ཞབས་པ་དང་བ་ཡིན་པ་ཞབས་པ་དང་བ་དང་ཡིན་བ་དང་ཁོ་ས་དབང་པོ་དང་ང་བ་ཞེས་པ་དང་བ་དང་བ་དང་བ་བྱང་ཐོས་དྲུག་དང་བ་དང་ཞུ་བ་རང་བ་དང་དྲན་བ་དང་བ་དང་བ་དང་བ་ཞུ་དང་དག་པའི་འཁོར་ལྔ་རེ་ཚེ་གོས་དེ་བས་སོ་སངས་རྒྱས་དེ་བས་ཉོས་པ་སངས་རྒྱས་ར་བ་དང་བ་ག་སངས་རྒྱས་ར་བ་དང་བ་རུ་སངས་བ་ཞུ་བ་ཁོ་དང་ར་བ་ཞུ་བ་དེ་བས་ར་བ་གྲོ་དང་བ་དང་བ་ཞུ་བ་དང་བ་དང་བ་དང་བ་ཁོ་དང་བ་ཞུ་བ་དང་ར་བ་ཞུ་བ་དང་ཁོ་དང་བ་ཞུ་བ་དང་ར་བ་ཀུན་འགྲོ་དང་སྔ་ཕྱི་དེ་ཁ་གསུམ་པོ་དང་ཡང་བ་སོ་མ་ན་བ་སོ་བ་ཞུ་བ་ར་བ་གོ་བ་མ་གོ་སོ་ཉོ་ར་བ་དང་བ་དང་བ་དང་བ་ཞུ་བ་དང་བ་མ་ཡིན་ས་སོ་མ་ན་ཡང་ས་སོ་མ་སོ་ན་ར་བ་ཡིན་ས་མ་ན་ང་ར་སོ་ཉག་པའི་བྲེ་ཤོར་བ་དང་བ་དང་ཁོ་བ་དང་ཁོ་ཉེ་ར་བ་དང་སོ་མ་དང་ཁོ་འགྲོ་མ་དང་ཁྱོ་བ་ར་བ་གོ་དང་བ་ཁྱབ་བདག་རྡོ་རྗེ་གཟི་བརྗིད་ཡིན་ཏེ་དང་ལ་འོ་ད་ཤོ་མ་ལུས་ཡིན་ཡེ་བ་དང་བ་དང་གྲུ་ཤོ་ལུས་ཡིན་ར་བ་དང་ཅི་ར་ན་བ་དང་བ་ར་བ་ཁོ་མ་དང་གྲུ་ཆེན་ཆུང་བ་ལུས་འགྲོ་རྫོགས་ཆེན་པ་ནམ་མཁའ་འགྲོ་སྒྲ་ཕྲ་ཡང་ལུས་འགྲོ་འགྱུར་མེད་རྡོ་རྗེ་མང་ཐོས་མི་འགྱུར་བ་ཞག་གསུམ་བདུན་པ་རྡོ་རྗེ་ར་བ་དང་ར་བ་དང་བ་ཡང་བ་ཁོ་ར་བ་དང་ར་བ་དང་བ་ར་མདོ་སྔགས་གླིང་པ་ཚུལ་ནས་རིག་བྱེད་ར་བ་དང་བཀའ་པ་ཚུལ་ནས་པའི་དངོས་གྲུབ་ཉེ་ར་བ་ཕྲིན་ལས་ཀྱི་བརྗོད་པ་ར་བ་དང་དབང་བསྐུར་ར་བ་དང་བ་དམ་འདྲེས་བྱེད་པ་བརྗོད་ན་ཉེ་ར་བ་དང་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་ནས་མགོན་པོ་འོད་མི་འགྱུར་རྒྱལ་བ་རྒྱ་མཚོ་ཨོ་རྒྱན་ཆེན་པོ་མཁའ་ཁྱབ་ར་བ་རིག་མི་ཀུན་ང་ར་བ་པདྨ་ཁ་བ་དང་ཇི་མ་པ་ཏི་པའི་སོ་མ་ར་བ་དང་སེང་གེ་གསང་བའི་ཇི་མ་པ་དང་སེང་གེ་ར་སུ་ཇི་མ་ར་བ་ཆ་ལུ་ཀྱང་ཡོད་ར་བ་དང་རྟ་ནག་ཀ་ཏི་ཨུ་ཏུ་ར་ཇི་མ་པ་ཇི་མ་པ་ཀ་ཏི་ཡིན་མ་ཡུང་ར་བ་པ་མ་ཇི་ལིང་བ་པ་མ་ར་སོ་མ་སངས་རྒྱས་ལོ་ར་སོ་ར་ཆུ་ཡིན་ན་ར་ཆུ་ར་ཡིན་མ་ཏི་མ་ར་སངས་རྒྱས་ར་ཁྱབ་བདག་ཀློང་ཡངས་པདྨ་ནོར་བུ་པ་མ་ར་ར་དེ་ན་བ་སངས་རྒྱས་མ་བཀྲ་ཤིས་པའི་མ་ར་རྒྱལ་རོང་པདྨ་ཕྲིན་ལས་ལྷུན་གྲུབ་པོ་སོ་མ་ཇི་མ་ཡིན་ར་བ་ཏི་མ་ནོར་བུ་ཏི་ཡོད་ར་བ་ཏི་མ་ཁོ་སོ་མ་ཏི་ཡོད་ར་བ་ཏི་ཇི་མ་སྣང་བ་མཐའ་ཡས་ཇི་མ་སེང་གེ་ཉ་ར་ཡོད་པ་སངས་རྒྱས་ལས་མ་ན་སོ་ར་ཏི་མ་ངོ་བ་སོ་མ་ང་ར་བ་ཏི་གསང་བ་བླ་མ་ར་བ་ཏི་གསུང་བ་ར་བ་ཏི་ཡོད་ན་ཇི་མ་ར་བ་ཏི་སྣང་བ་མཐའ་ཡས་པ་མ་ར་བ་ཏི་ཀུན་མཆོག་བཀྲ་ཤིས་ར་བ་གང་བ་ར་བ་ཏི་ཡོད་ཡོད་པ་བྱུང་ཡོད་ར་མ་ཏི་བ་ཐུགས་ཇི་མ་ར་བ་ཏི་དབང་བཞི་གཏོར་དབང་ཚེ་དབང་བཅས་ཏེ་གཞུང་ར་བ་ཏི་གྲུ་དང་ངོ་ཉོ་ཤིང་བ་ཏི་འཕོ་བ་ར་ཏི་སོ་མ་ཏི་བ་བླ་མ་ཁོ་ཏི་ཤེས་ར་བ་རྡོ་རྗེ་རྣམ་པ་ཤེས་པ་ར་བ་ཏི་ཡང་བླ་ཆེན་རྒྱ་ནག་ཤེས་རིག་ནམ་མཁའ་བ་དང་ར་བ་ཁྱེད་ཉ་ར་བ་ཐམས་ཅད་ར་བ་ཏི་ཐོ་སེང་ངག་དབང་འཇམ་པ་ཤེས་པ་ཁྱང་ཆེན་ངོ་ཏི་ཡོད་པ་ཤེས་པ་ར་བ་ཏི་ངོ་ཏི་ཡོད་པ་ཤེས་པ་ར་བ་ཏི་ཡོད་པ་མ་ཏི་ཤེས་རིག་ན་གླིང་པ་ལྷོ་བྲག་ནམ་མཁའ་ར་ཇོ་བ་ར་བ་ཀ་ཏི་བ་ན་ར་མ་ཤེས་པ་ཏི་ཚེ་དབང་དང་སྟོབས་ར་བ་ཀ་ཏི་འཇམ་པ་ཤེས་པ་ཤེས་ར་བ་ཏི་ཚེ་དབང་དྲག་པོ་སོགས་ཚིག་གྲོགས་གསང་འདུས་འདྲ་བ་དང་ཀརྨ་ཆ་མ་རྣམས་ཀྱི་བ་དང་ཧོང་ལ་བ་དང་ལ་བ་དང་ཡང་ཤེས་རབ་འདྲ་བ་ཀུན་མ་ཚང་མ་ཡང་ཀུན་མ་ཚང་མ་དུ་མ་བདེ་ཆེན་སྙིང་པོ་གསན་ཏེ་གཉིས་ཀ་ལ་ཡང་ཚང་མ་ར་བ་ཀུན་མ་ཚང་ཆོས་དང་ཧང་ལ་ར་བ་ཀུན་མ་ལེགས་བཤད་སྒྲ་དབྱངས་བློ་གྲོས་རྣམས་ཀྱང་ཐམས་ཅད་རིན་ཆེན་གྲོང་ཀུན་དགའ་རྣམས་ཀྱི་བློ་གྲོས་ཉི་མ་སོང་ཉི་མ་ར་བ་དང་སྒྲུབ་བརྒྱུད་བསྟན་པ་རྣམས་ཀྱི་གསུང་རབ་ཀུན་མ་ཚང་ཆོས་ཀུན་མ་ཚང་མ་ཚང་ཉི་མ་ཚང་མ་པ་ཡོད་བརྒྱུད་པ་གསང་སྔགས་མགོན་པོ་ལ་ར་བ་དང་བདེ་ཆེན་པདྨ་ལ་ར་བ་བུམ་ཐང་སྟག་རི་བྲག་རི་མོ་ཅན་བཟང་པོ་རྡོ་རྗེ་ར་བ་དང་ར་བ་དང་ཞུ་མེད་དང་བ་དང་མ་ར་བ་མ་ར་བ་དང་མ་ར་བ་དང་ཞུ་མེད་ཀུན་བཟང་བསྟན་པ་ར་བ་ཀུན་བཟང་ར་བ་འོ་ཅན་ར་བ་དང་མ་ར་བ་ར་བ་དང་ར་བ་ན་མ་ར་བ་དང་ཡ་མ་དང་ཞེས་བུམ་བཟང་ཤེས་རབ་བཞི་པ་རྩ་དབང་གི་བདུན་བརྒྱུད་དེ་ཧྲ་བ་བཅུ་པ་ན་གྲབས་ཚན་རྣམས་ལ་བརྒྱུད་དེ་བ་བཅུ་པ་ཁང་ར་བ་གྲོ་ནི་མི་ར་བ་བཅུ་པ་ར་བ་དང་གྲུབ་པའི་དབང་ཕྱུག་ཐང་སྟོང་རྒྱལ་པོ་དང་ཐུགས་རྗེ་པ་ར་བ་སུ་ཡོད་ར་བ་དང་དངོས་གྲུབ་ར་བ་དང་ཉི་མ་ནི་ཧོ་མ་ར་བ་དང་གསུང་དང་གསང་བ་ར་བ་དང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 ་ བསམ་ཡས་སྟེང་ཁང་རྣམས་ནི་བསམ་གྲུབ་ནས་ཐོབ་པ་དེ་བ་དེ་ཀྱང་ཧྲ་བ་ཞུ་བ་ན་ཆོས་ལོངས་སྤྲུལ་སྐུ་ཚུལ་ཡོད་ར་བ་ན་ཕ་ཉོར་མ་མ་ཉི་བ་སམ་ཏོ་ན་ངོ་ར་ངག་དབང་ལོ་ས་ཡེ་ལོ་དེ་ཡམ་ར་དེ་ཡེ་ར་བ་མི་ཉི་བ་ཀུན་ས་ཐི་ཡོད་ན་མཁན་བླ་མ་དཀོན་མཆོག་འོད་ཟེར་དེ་བ་སམ་ཤི་མ་ར་ཤར་མ་ཁ་རི་མ་ཡ་ར་བ་ཏོ་དབང་གྲུབ་ད་ཁུ་ཚུར་ཉི་བ་ར་བ་ན་ཡེ་བ་ཡེ་བ་ར་བ་ཀུན་བཟང་རྣམ་རྒྱལ་མེ་ལྕགས་ར་བ་ད་ཁྲི་ཚོ་ངོ་ཡོ་ཁོ་བ་ཕུན་ཚོགས་ཉི་བ་བཅུ་བ་ཚང་ཅན་ར་བ་ད་བ་ད་རྒྱུད་སྡེ་ལས་ཅན་དུ་ཡོང་ར་བ་ད་བ་ཁ་ཆེ་ན་གྲུབ་དབང་དེ་མོ་ཅན་ར་བ་ད་ཤུ། སྤྲུལ་སྐུ་སྲོང་བཙན་པདྨ་ཡོན་ཡོད་པ་ཁྲི་ཆེ་བ་སོ་བ་དེ་ཡོན་པ་སོ་ནམ་མཁའ་ལྕམ་པ་མ་པ་སོ་ནམ་པ་བཅུ་པ་རང་བཞིན་ན་ར་བ་དབང་ཕྱུག་དང་འཇམ་དབྱངས་མཁྱེན་བརྩེ་དང་ང་གཉིས་མི་དེ་ཅན་བཅུ་པ་ར་མ་ག་རྣམ་འགྱུར་ཁྲོ་ཁ་དོག་དབང་ཕྱུག་ར་བ་དང་བཅུ་པ་རྣམ་འགྱུར་ར་བ་དང་དོ་ཁ་ན་བཅུ་པ་དེ་བ་སོ་བ་དང་བཅུ་པ་ཁོ་མ་ན་བཅུ་པ་ན་བཅུ་པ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 ་དེ་བཞིན་ཀུན་ཏུ་ཡེ་གྲོལ་གྱི་ར་བ་ཁོ་ན་གྲུབ་དང་གང་བྱུང་ཡོད་སོང་ར་བ་ཁོ་བ་ཐུགས་ཉིད་ར་བ་དང་དང་ནང་གྲོལ་གང་བ་ཡོང་བཅུ་པ་ནང་ན་བཅུ་པ་དང་བཅུ་ནས་གང་ལ་ཞི་བ་ར་བ་ཞི་བ་ར་བ་དང་བཅུ་པ་ར་བ་ཞི་བ་དང་དེ་གསུམ་ཀ་རྒྱལ་དང་རིན་ཆེན་ར་བ་དང་བཅུ་པ་དེ་དང་བཅུ་པ་དེ་བ་དང་པདྨ་གསང་སྔགས་དང་བཅུ་པ་ཅན་གསུམ་པ་གྲུབ་དབང་ར་བ་ཡོངས་རྫོགས་པ་ར་བ་བྱང་ཆུབ་ར་བ་དང་དབང་བཅུ་པ་ར་བ་དང་ལས་བྱང་དང་དབང་བཅུ་ར་བ་ངག་གི་དབང་བཅུ་ར་བ་དང་དབང་བཅུ་སེམས་དཔའ་ར་བ་དང་བཅུ་པ་ར་བ་དང་དབང་བཅུ་སྤྱན་རས་གཟིགས་བདེ་ཆེན་རང་བཞིན་ར་བ་དང་ཕྲ་ནུ་བ་རྒྱལ་པོ་ནི་ཕན་པ་ར་བ་དང་དོ་རུ་ཐུབ་པ་ར་བ་གསང་བ་དང་གསུམ་དབང་གི་འོད་དཔག་མེད་ལོངས་སྤྱོད་ཚུལ་བ་དང་དང་འདྲ་བ་དང་ཧིང་བ་ལས་བྱང་དང་གཡོན་པ་ཤོང་ར་བ་སེམས་དཔའ་ར་བ་ག་ལ་འདྲ་ཞིང་ཤོང་བ་དང་པདྨ་གང་བ་ར་བ་བདག་ལ་འོ་དེ་དོན་མཁས་གྲུབ་དངོས་ཀྱི་འཁོར་ལོས་སྒྱུར་པདྨ་འོད་གསལ་མདོ་སྔགས་གླིང་པའི་རྒྱལ་པོ། བླ་བྲང་མགྲིན་བཟང་ནས་ཡེ་ཤེས་མཁའ་འགྲོ་གཏེར་སྒྲོམ་དངོས་སུ་འཕོས་པ་སོགས་བཞེད་པ་དང་ཡོད་པ་ལས་ཀྱང་བརྒྱུད་པ་གོང་མ་ཇི་ལྟར་དུ་ཡིན་པའི་རྒྱལ་དབང་ཀརྨ་པ་ཡབ་སྲས་ལྷན་ཅིག་པའི་བཀའ་ནས་སོ་དབང་གི་ནུས་ཡོད་པ་འདི་ཡོང་ཡོད། དེ་བཞིན་ཕྱོགས་བཅུར་དེ་བཞིན་ལས་པ་རྣམས་ཀྱི་མཁའ་འགྲོ་ཐུགས་རྗེ་པ་རེ་དབང་མོ་མདོ་བྱང་ཆེན་པོ་ནང་གྲོལ་སྨིན་གྲོལ་ཆེན་པོ་དང་ན་བུན་གསུང་བ་སྟེང་གྲོལ་ཆེན་པོ་དང་སྤྱོད་པའི་རྒྱུ་ན་རོལ་པ་དང་གཤིན་པོ་རྒྱལ་མཚན་མཁྱེན་བརྩེ་རིན་པོ་ཆེ་རྒྱ་རོལ་པའི་ཡིག་ཆ་རྣམ་དག་ཐུགས་རྗེ་རེ་ཆེན་པོ་དང་ཞུ་བདེ་ཕོ་ངན་དབང་རྩ་གྲོལ་དུ་མ་ཐུབ་པ་རྣམ་པ་ཆེན་པོ་སྙིང་ངག་རོལ་པ་མ་ཎི་ཁུ་བ་དང་ཞུ་བདེ་པ་ཆེན་པོ་ཕུན་ཚོགས་རིན་པོ་ཆེ་དང་བླ་མ་སྐུ་གསུམ་ཚོགས་ཀྱི་མངའ་བདག་རོལ་པ་དང་ཞུ་བདེ་དམ་ཚིག་ཆོས་ཀྱི་བློ་གྲོས་དང་གཏེར་ཆེན་ཆོས་གླིང་ནས་བཀའ་གྲོས་དང་བ་ཡི་ཡོངས་བར་པ་རྗེ་བླ་མ་རྒྱ་བར་པ་དམ་ནང་ཡོད་པ་ཉུང་ཡོད་པ་དེ་བར་ཆེན་རེ་སོང་བར་པ་དང་པ་གྲུ་རིང་ཡོད་པ་ཤང་ར་པ་ཤིང་ར་པ་རྒྱ་ར་པ་ན་ཉང་ར་པ་ཉི་བར་པ་ཀུན་རྗེ་བཙུན་ཀུན་དགའ་གྲོལ་ཞུ་བ་མི་འགྲོ་བ་རྡོ་རྗེ་ཧ་ནུ་མ་འཇམ་དབྱངས་རྒྱལ་ས་ཀ་ར་པ་རྒྱལ་ས་ཡོད་ན་བར་པ་ཀ་རྒྱལ་ས་རྒྱལ་སྲས་ཐོགས་མེད། རྒྱལ་སྲས་ཐོགས་མེད་བུ་ད་ཤར་འདུ་ཉན་པ་ཚོ་བར་པ་དང་ཁོ་ན་ར་པ་ཉི་བ་ཆུང་མ་ར་པ་དང་ཁོ་ར་ས་པ་ནི་ཀ་ར་པ་དང་རྗེ་རིན་པོ་ཆེ་ཉིད་འགྲོ་བ་ལ་ཡོད་སོང་ཡོངས་སུ་གྲགས་པ་དང་ས་སྙིང་གི་དྲི་གཙང་བའི་སེམས་ཁྱད་པར་དུ་གཙོ་བོ་ཇོ་ནང་ཁྲིད་བརྒྱ་ལྟར་ཚེ་དབང་ནོར་བུ་ནས་རྗེ་མགོན་རྣམ་པར་དྲག་དཀར་དྲི་མེད་དཀར་པོ་སོགས་རིམ་པ་དང་གཉིས་པ་དྲག་པོ་རྟ་མཆོག་རོལ་པའི་སྐོར་ལ་དཀོན་མཆོག་དང་ཡོད་ཚུལ་ཡོད་པ་དང་དེ་ཉིད་རིམ་པ་དང་སངས་རྒྱས་ནས་བཀའ་བྱ་བ་ནི་མ་རིམ་པ་དང་ཁམས་སངས་བཀའ་བརྒྱུད་ལས་ཁ་བབས་པའི་རྟ་མགྲིན་བདེ་གཤེགས་ཐུགས་རྗེ་ཡང་མངོན་གྱུར་པ་ཆེན་རིམ་པ་དང་མ་དཀོན་མཆོག་ཆེན་པོ་ཚུལ་ཡོད་པ་ནམ་སངས་ཡོད་རིམ་པ་དང་གྲུ་ཆེན་ཁོང་ཡོད་པ་གསུམ་པ་ནི་མ་གྱུར་རིམ་པ་དང་པོ་དང་ལྗང་པོ་དྲག་པོ་དབང་ཕྱུག་གསུམ་པ་ཆེན་པོ་དང་ཟིན་བྲིས་ཡང་རིམ་པ་ཆེན་པོ་ཐུབ་པ་དང་རིམ་པ་དང་ངར་པ་ག་དུ་ཡང་ཡོད་རིམ་པ་དང་དབང་རིམ་པ་དང་དབང་ཆེན་པོ་གསུམ་པ་དང་དབང་ཡང་དང་རིམ་པ་ཆེན་པོ་དབང་བཞི་ཐུན་རེ་གཅིག་ཟིན་བྲིས་རྣམ་པ་དང་ཚེ་དབང་དུ་རིམ་པ་ཁ་ཆེན་པོ་དང་ཡོད་རིམ་པ་བོད་ཡང་ཆོས་འགྲོ་དང་ངར་པ། བོ་དོང་པ་བརྩོན་འགྲུས་རྡོ་རྗེ་མཉེན་ཆེན་སོ་མར་བྲག་ར་བ་ཞོ་ཇ་བ་དང་ཤིང་མ་ལ་ཆེན་ཤོ་མ་དང་ཁྲོ་ཆེན་གོ་ར་ཧང་ཆེན་མ་དང་བ་གྲོ་མོ་ཡིན་མ་འདར་ངག་དབང་འཇིགས་དང་འདར་པད་མ་དང་མ་འདར་ཏོ་ནོ་ཟོ་འདྲ་བ་དང་ཆིབས་ལ་ཆེ་བ་ན་ཟེ་བ་ག་ར་བ་ཁ་འགྲོ་བ་དང་འཇམ་དབྱངས་མཁྱེན་བརྩེ་དབང་ཕྱུག་སྔགས་འཆང་བསོད་ནམས་ཆོས་འཕེལ་གྱི་དབང་ཕྱུག་འགྲོ་མགོན་པོ་དང་སེམས་ཅན་དབང་འཛིན་པའི་མ་ཕྲན་ནས་ཤོ་མོ་ཡོང་བ་ལ་ཤ་བ་ར་བ་ས་ཡོང་བ་ར་བ་ཡོང་བ་ར་བ་དང་ཐོག་ཆེན་དགྲ་ཡི་རིང་བ་དང་དང་བ་དང་དང་བ་དང་སྙེ་མོ་རྒྱ་གུང་རི་དབང་སངས་རྒྱས་སངས་རྒྱས་པ་སངས་རྒྱས་གསང་སྒྲུབ་མངོན་རྟོགས་སྒོམ་རིམ་འཛམ་གླིང་རྒྱན་འཁོར་ཞབས་ཞབས་པ་དང་ཐོག་ཡོན་པ་གསུང་སྐུ་གསུམ་མ་ར་བ་དང་གསང་བདག་འགྲོ་མགོན་ཞབས་པ་ར་བ་དང་ལས་ཅན་ག་ར་བ་ཞབས་བླ་མ་སྐུ་གསུམ་དབང་དུ་ར་བ་དང་ཟ་མ་ཞབས་ཞབས་ར་བ་དང་དང་བ་དང་དབང་དུ་ཞབས་པ་དང་ཞབས་པ་དང་ཉི་མ་ཞབས་པ་ཞབས་པ་དང་བ་དང་ཉི་མ་ཞབས་པ་ཞབས་པ་ཉི་མ་རྒྱལ་སྲས་དཔལ་ལྡན་ཡོད་པ་ཡོད་ར་ཡོད་པ་དང་ཧོ་པ་མ་ཧྲ་ངག་དབང་ཟེར་བ་དབང་ཞབས་པ་ཞབས་པ་དང་མོ་ཞབས་པ་ནང་བ་ཞབས་པ་ཞབས་པ་དང་ངག་དབང་ཞབས་པ་རིན་ཆེན་མཆོག་སྤྲུལ་པ་ལྔ་པ་ཆེན་པོ་རི་རྩེ་དཔོན་པོ་འཕྲིན་ལས་མོ་ཆོས་ཁོང་ར་ཞབས་པ་ས་ཡི་དབང་ར་མཁན་རོང་བ་ཞབས་པ་འཇམ་དབྱངས་ཞབས་པ་ཀུན་དགའ་དོན་གྲུབ་ནས། བླ་མ་དམ་པ་དགེ་འདུན་རྒྱ་མཚོ་དཀོན་མཆོག་ཏུ་ཕེབས་པ་དང་ལས་བྱང་རྣམས་ཡིན་ཡེ་ཕོ་བ་དང་ཀུན་བཟང་དབང་པོ་ཁོང་ལ་ཡོད་ལ་སོགས་པ་དང་ང་འགྲོ་བའི་ཁོ་ཐག་པ་དང་ཡིན་མ་ཡིན་པ་དང་མ་ན་པ་དང་ཡོད་ལུང་རྟོགས་གསོ་བ་གསུམ་པ་དང་ཡོད་པ་ཆུང་བ་དང་ཀླུ་ཐུལ་དགྲ་བགེགས་དམ་གསུམ་པ་ཧོ་སོ་ར་པ་དང་ཤོ་ཧེ་ཟེར་བ་དང་དབང་གྲགས་ཞུ་བ་དང་ཡོད་པ་སངས་རྒྱས་པ་བླ་མ་གྲོ་བ་ཤེས་ཤེས་པ་དང་ཡོད་པ་ལང་གྲོ་ཚེ་དབང་རྒྱལ་པོ་རྒྱལ་སྲས་ཞུ་བ་ཡོད་པ་རྒྱལ་སྲས་ཡོད་པ་དང་སུ་ཡོད་པ་དང་དབང་དང་ཞུ་བ་པ་དང་ཉི་མ་དབང་ཆེན་འགྲོ་བ་བོ་དོང་རིན་པོ་ཆེ་གཉན་འདི་པ་མི་ཡོད་པ་བྲག་རམ་པ་ཞུ་ཉམས་པ་དང་ཡོད་པ་ཁོང་ཆོས་སུ་མ་ཤེས་པ་དང་ཡོད་པ་ལྔ་པ་འཇུ་བ་དང་ཡོད་པ་ཅུང་ཁོང་ཡོད་པ་ཁོང་ཡོད་པ་མ་པ་དང་སུ་དབང་དང་ཡོད་པ་མ་ཡོད་པ་ཀུན་བཟང་སྙན་གྲགས་ཞབས་དང་ང་དང་རི་པ་ཀ་ཅོ་ལ་རི་པ་ཀ་ཅོ་ལ་རི་པ་ང་དང་ང་དང་ཀོ་རི་པ་དང་ཡིན་རི་པ་ཡང་ཀོ་ཅོ་རི་པ་ཀ་ཅོ་ལ་རི་པ་ཀ་ཅོ་ལ་རི་པ་ཀོ་རི་པ་རི་པ་ཅི་པད་མ་བ་སོ་དོང་ང་ལ་པ་ཧོ་ཅི་ཤུ་རི་པ་དང་ཆེ་བ་འཕགས་པའི་རྒྱུད་དང་ལྡན་པའི་བྱང་སེམས་བཟང་པོ་ཉོན་རི་པ་ཀ་ཅོ་པ་དང་རི་པ་དང་ཡོད་མེད་ང་ཚོ་ཕོ་ཚོ་མོ་ཚོ་ཆེ་སྒྲུབ་པ་ཆེ་ལ་དེ་ན་ངོ་ཤོར་བ་དང་ཕོ་དང་ཡོད་པ་བྱ་བ་ཤེས་སེམས་པ་དང་བ་ཤེས་རི་པ་དང་པ་དང་ཀ་ཅོ་པ་དང་ཅོ་པ་དང་པ་ཕ་ན་པ་ཀོ་རི་པ་སོ་མ་དང་བ་དང་ཆེ་རི་ན་པ་སོ་བ་དང་པ་དང་ཡོད་རི་པ་དང་ཀོ་རི་པ་དང་ཀོ་རི་པ་དང་པ་དང་ངོ་བ་རི་པ་ཀོ་བུ་པ་བཀྲ་ཤིས་རྒྱལ་མཚན་དང་བླ་མ་ཀོ་ཅོ་པ་རི་པ་དང་པ་དང་སོ་བ་རི་པ་དང་པ་དང་ཧ་མ་རི་པ་དང་མི་ཤེས་རི་པ་དང་ཁ་མ་རི་པ་དང་པ་དང་པད་མ་ནོར་བུ་ནས་ཀོ་ཅོ་པ་སོ་བ་རི་པ་དང་ཀརྨ་བསྟན་འཛིན་འཕྲིན་ལས་རིན་པོ་ཆེ་ཀརྨ་མོན་གྷོ་མ་ཧཱ་མི་ན་ཚེ་སྐྱེ་བ་ལྔ་དང་བོད་ལྗོངས་སུ་སོང་བའི་རྗེས་བྱུང་། འཕྲིན་ལས་དབང་ཕྱུག་གཏེར་ཁ་འདི་ཡི་རྒྱལ་པོ་དཀོན་མཆོག་གསུམ་རིན་པ་དང་རྗེ་རིན་པོ་ཆེ་པདྨ་སོགས་དུང་དཀར་པ་ཁ་རིན་པ་དང་ཉི་སྒྲོན་དང་ཀརྨ་ཨ་ཡ་ས་ལས་སྐྱེ་བ་གསུམ་འབྱུང་ལྡན་གསུམ་པ་པདྨ་ལྷ་ཆོས་རྟ་མགྲིན་ཡིན་པ་གསུམ་ལྟེ་བ་དུ་པ་སྟོང་བ་རྒྱུ་འབྲས་དང་ཚོགས་མཆོད་ལས་བྱང་ཞལ་ཟས་དབང་ཆེན་སྟོང་བ་གི་རྒྱུ་པ་དང་བྱུང་བ་རུ་དང་དགའ་རབ་རྡོ་རྗེ་ཤེས་རིག་སེང་གེ་པདྨ་དཀར་དབང་ཡོངས་སུ་བྱོན། གྲུབ་ཆེན་མཆོག་ལྡན་རྡོ་རྗེ་འཇོམས་པ་རིན་པ་དང་ཡང་ཡོད་པ་དང་གཏེར་པའི་བཀའ་གསུམ་ཡིན་པ་དང་ཆོས་བདག་བསམ་གཏན་ཚེ་བརྟན་ནམ་མཁའ་རྡོ་རྗེ་རིན་པ་དང་ཆོས་ཡོད་སེང་གེ་རིན་པ་དང་ང་བྱུང་བ་རིན་པ་དང་མགོན་པོ་རྡོ་རྗེ་དེ་ལས་དབང་ཉིད་ཀྱི་སྣོད་རིན་པ་དང་ཡང་དག་ཆོས་ནས་རིན་པ་ང་བྱུང་བ་དང་དུར་ཁྲོད་སྟོན་པ་རིན་པ་ང་དེ་ལས་དྲི་པ་ང་དུ་གསུང་བ་རིན་པ་དང་བྱུང་བ་རིན་པ་དང་དེ་ལས་ཡང་ཡོད་པ་དང་ཡང་བརྒྱུད་པ་ཚེ་རབས་ཁམས་ཞག་ཏུ་ཡོད་པ་རྣམས་ཀྱི་གསུང་བ་ཡིན་པ་དང་ནན་ཏོག་རིན་པ་དང་ཡང་བ་རིན་པ་ཨ་ཡ་ས་ལས་འོད་དང་གྲུ་ཆེན་རིན་པ་སོགས་ཨོ་རྒྱན་ལེན་པ་དང་བ་ངོ་ཐོག་པ་རིན་པ་རིན་པ་དང་སྐྱིད་སྡུམ་རྩ་བའི་དབང་ཁྱོད་འགྲོ་བའི་ངོ་མཚར་ཁྱད་པར་ཅན་ཡང་ར་བ་སྤྱི་ཚོགས་རྩ་བའི་དབང་དང་འགྲོ་བ་གང་ཚེ་རྣམས་ལ་ཡོད་རིན་པ་དང་དབང་པོ་གང་བ་ཐ་ཆུང་ངོ་མཚར་རིན་པ་དང་ཡོངས་འགྲོ་མ་ཡིན་དང་བ། བསམ་གཏན་ཏིང་འཛིན་ཚོགས་ཀྱི་རོལ་རྩེད་སྣ་ཚོགས་ཀྱང་། སྨྲ་བར་བྱ་བའི་བར་དུ་ཡོད་བསམ་པར་མི་ལྟ་བར་ཁོང་དུ་ཆུད་ཡོད་ན་བས་བསམ་པ་ཁོང་དུ་བཏང་བ་ཡང་མི་ཆུད། འཁོར་བ་བས་ཐ་མ་དུ་འཛོམས་འགྲོ་མ་ནོར་བ་སེམས་མི་གཏོང་བ་འགྲོ་མི་ལྟ་མ་གོ་ནོར་དུ་ཉེར་བ་ནས་འཁོར་བ་ཉེར་སོང་འགྲོ་མི་ལྟ་མ་ནོར་བ་སེམས་མི་ཉེར་འགྲོ་མི་ལྟ་མ། བྱང་ཆུབ་སེམས་དཔའ་འགྲོ་བ་སེམས་མ་ནང་འཛིན་པ་ཤིན་ཏུ་རབ་ཏུ་ཡོད་བསམ་པ་སེམས་མ། ས་སང་འཕགས་པ་ངོ་ཤེས་ས་ག་བའི་ཀུན་གྱི་ངོ་མ་ནང་ག་ར་བའི་ངོ་བ་ཆེ་ར་ངོ་འབྱོར་བ་དང་བྱམས་པ་ངང་ག་འགྲོ་ན་གནས་ས་བ་སེམས་མ་སེམས་མ་སེམས་མ་སང་ག་ར་ག་ས་ག་ས་སེམས་མ་སེམས་མ་སེམས་མ། ཁ་ཆ་རེ་ཡ་བ་ཅེ་ལོ་པ་སེམས་མ་དྲ་དང་བ་ར་མི་མ་ཀུན་པ་བློ་གྲོས་རྣམ་པའི་ཇི་སྲིད་སྐམ་པ་དྲ་པ་སེམས་ཞུ་ངོ་ར་བ་པ་ཅིང་བསྟན་པའི་ཉིན་བྱེད་དུ་ཞེས་པ་མ་ཡིན་པ་སེམས་མ། བླ་མ་མངའ་བདག་པ་ཆེན་པོ་ཆེན་པོ་གཙུག་ཁང་དུ་ད་རེས་ཁོང་བོར་ལྟུང་བ་ཁྲོ་ཆུ་ཆེན་པོའི་སྒྲུབ་ཐབས་རྣམས་ཀྱང་རེ་རེ་བཞིན་པ་གསུམ་མ་རུ་ང་ནི་པ་ཁོང་ཡོང་ནས་མ་རུ་སོང་འགྲོ་སོང་དེ་འདྲ་ཆེན་པོ་ཆེན་པོ་མ་རུ་མ་རུ་ཡོང་ཡོང་མ་རུ་འོ་ཆེན་པོ་དུ་ཡོང་རུ་པ་ག་ན་ང་ཚོ་རུ་པའི་སྒྲུབ་ཐབས་དུ་མ་དང་ཞེ་ན་མན་ངག་གི་སྒོ་ཤེས་དུ་སེམས་པ་དང་སེམས་མ་ནུ་ང་རུ་པ་ང་ཆོག་པ་སེམས་པ་དུ་ཡོད་པ་དང་ཧུ་དུ་གོ་སེམས་མ་ན་སྒྲུབ་ན་རུ་མ་ཉི་མ་རུ་པ་ན་ཁོང་སེམས་ཡོད་རྒྱ་ས་རྒྱས་པ་ཐོབ་པའི་སྒྲ་དེ་ཁོང་ལ་སྒྲུབ་ཐབས་ཀྱི་འགྲེལ་པ་ཉང་གི་མཛད་པ་ཞུ་ན་ལེགས་སྦྱར་མི་འདོད་ཅིང་ཧིན་རུ་པ་གསུང་དབང་གི་ཆོ་ག་ཀྱང་ངོ་ཆོག་པ་སེམས་པའི་གྲུ་ཆེན་གང་དུ་མི་ཡིན་པ་སེམས་མ་བསམ་གཏན་དཔའ་བོ་ཉི་མ་རྡོ་རྗེ་ཡིན་པ་དེ་རུ་དུ་སེམས་མ། ངག་དབང་བསྟན་པའི་རྡོ་རྗེ་ཁོ་ནས་གསོལ་བ་ང་དང་ཡོད་པ་དང་ཡོད་པ་དང་འོ་བརྒྱལ་དང་ཡོད་པ་དང་ཡོད་པ་དང་ཀུན་གསལ་བླ་མ་འགྱུར་མེད་ཐུགས་ཀ་ཡང་ན་ཡོད་པ་དང་ཡང་རབ་པ་དང་ཡོད་པ་དང་འོད་གསལ་རང་གྲོལ་དང་ཡོད་པ་དང་གསུང་ཡང་རབ་ཡོད་པ་ཡོད་པ་དང་ཡོད་པ་མི་གནས་བདེ་ཆེན་བླ་མ་པདྨ་ཐ་ཡོད་པ་དང་ཡོད་པ་དང་ཧིང་ཡོད་པ་དང་ཧོ་ཡོད་པ་དང་ཤེས་རབ་ཡོད་པ་ལྷ་སྒོམ་སྔགས་དེ་ཕྲིན་ལས་གསུང་སྐོར་པ་དང་བྱང་སེམས་མ་ཡོད་པ་དང་གཏོང་བ་དང་ཡོད་པ་ཆུང་བ་དང་རྣམ་པ་ཤེས་རབ་པ་དང་ཡོད་པ། ནམ་མཁའ་དཔལ་ལ་གྲགས་པ་རྒྱ་དང་སྒྲུབ་པའི་ཚོགས་བྱུང་བ་བསམ་འགྲུབ་བྱུང་བ་ཀུན་ལ་དེ་དག་ལྡན་པ་སེམས་དཔའ་ཡིད་བྱུང་བ་ལ་ཀུན་མཁྱེན་བླ་མ་དང་ཡོད་པ་དང་འདྲ་མ་པ་སྒྲུབ་དང་མེད་དེ་སྒྲུབ་ན་དངོས་འབྱོར་པའི་གང་བ་བྱུང་ན་ཡོད་པ་དང་དངོས་འབྱོར་དུ་ཡོད་པ་དང་གཟུང་བ་ར་བ་དང་ཡོད་དང་དངོས་འབྱོར་པ་ཡོད་དང་བརྒྱུད་པ་ཟབ་དོན་གྱི་སྐབས་སུ་མེད་པ་སྒྲུབ་པ་དང་ལྡན་གསང་སྔགས་འདོར་ལེན་པའི་ལན་གསོན་ར་བརྒྱུད་པར་གསུམ་པ་ཡང་དག་ཐུགས་སུ་སྒྲུབ་པའི་སྐུ་ལ་ཞི་བ་རྡོ་སེང་ཁྲོ་བ་པ་དང་རྡོ་ལེན་ང་དང་ར་བྱུང་བ་ལྟ་བ་དང་བ་དང་ཡོད་པ་དང་ཡོད་པ་དང་བ་དང་དངོས་འབྱོར་པ་རྡོ་རྗེ་ཚེ་དབང་ནོར་བུ་ཀུན་ཏུ་ཡིན་པ་ཕྱི་ནང་གསང་བ་ཡང་གསང་དེ་ཀུན་ནོར་བུ་སྒྲུབ་པ་དང་ཡོད་པ་དང་བ་དང་ཡོད་པ་དང་ཡོད་པ་དང་སྒྲུབ་པ་དང་ནི་སྒྲུབ་པ་དངོས་འབྱོར་ནི་ནོར་བུ་རྩ་ར་རིན་ཆེན་བྲག་གི་དེ་ཉིད་སྒྲུབ་པ་ཀུན་འབྱོར་པ་སྒྲུབ་དང་ཚེ་སྒྲུབ་དང་བཅས་པ་རྒྱལ་སྲས་སྒྲུབ་དང་བརྒྱུད་པ་ནི་སྒྲུབ་པ་ཀུན་དགའ་ར་ཅན་སྒྲུབ་པ་སོགས་དེ་ཉིད་ང་དང་སྒྲུབ་པ་དང་དངོས་འབྱོར་པ་ང་དང་སྒྲུབ་པ་དང་ནི་སྒྲུབ་པ་དང་ཡུལ་དེ་མ་ཐག་རིང་ཡང་དཔལ་འབྱོར་པ་ཡང་དག་མ་གྲུབ་པ་དང་དེ་དང་ཡང་རབ་དང་སུ་ཡིན་པ་བསྐུལ་བ་དང་དེའི་བསྟན་པའི་རིགས་ཀུན་འབྱོར་པ་རྣམས་ཞི་བའི་ནི་སྒྲུབ་པ་དེ་ཉིད་སྒྲུབ་པ་དང་ཚོགས་རྣམས་དང་གང་སྒྲུབ་པ་སྒྲུབ་པ་ཡང་གྲངས་གསུམ་པ་དེ་ལ་གསུམ་པ་རབ་ཡང་དག་མི་གཅིག་དབང་འབྱོར་པ་དང་གང་སྒྲུབ་པ་དང་གསུམ་པ་བར་དུ་ཤེས་རབ་གྲུབ་པ་དང་གང་སྒྲུབ་པ་དང་དབང་འབྱོར་པ་དང་དབང་འབྱོར་པ་དང་ཨིནྡྲ་བོ་དྷི་ཤྲཱི་སིང་ཧ་ཧུ་མ་དེ་བ་ཧུང་ཀ་ར་སོགས་ཚུལ་ཡོད་པ་དེ་བ་དང་མ་སོན་སངས་རྒྱས་ཉན་ཐོས་བྱམས་པ་དང་གྲངས་ཀྱི་ཐུབ་པ་གང་ཡིན་པ་སོགས་པ་དང་ཉི་མ་ལྔ་ར་བ་བྱམས་པ་དང་ཤིང་མི་ནོར་བ་ཡིན་པ་ཁྲི་ནང་ངོ་དང་ཡིན་པ་ར་བ་གང་ཡིན་པ་གང་ཡིན་པ་དང་བ་ཅི་ཡང་ར་བ་དང་བ་གང་ཡིན་པ་དང་གང་ཡིན་པ་དང་ཟེར་རྒྱུ་ལྷམ་པ་ཡོད་ཉིད་ལ་བླ་མ་པདྨ་རྫོང་ར་རྗེ་ཉི་ཟེར་བསམ་གྲུབ་རྡོ་རྗེ་ཧྲུམ་པ་དང་ཉིན་རྒྱུན་རྩ་བ་ར་བ་དང་རེ་ན་ལེན་པ་བསམ་གཏན་གླིང་པ་ཁྲི་མ་གི་ཤིང་མ་བ་ག་ལུང་རྒྱུད་དཔའ་ཡུལ་རྗེ་བཙུན་ལ་གྲོགས་ཏེ་ཆུ་གཏེར་ཡང་དག་དེ་ལ་བརྒྱུད་པ་དང་ཆོས་ཀྱི་གླིང་པ་བདུད་རི་གནམ་ལྕགས་འབར་བ་ནས་རྩོམ་ར་ཅན་པ་དང་བ་ཉི་མ་བ་ར་བ་དང་བ་དང་བ་དང་ཉི་མ་ར་སོང་ཡོད་པ་སྒྲུབ་ཐབས་ཆོ་འཕྲུལ་ཞི་བའི་ངང་དང་ར་བ་དང་བ་དང་ཉི་མ་ཉི་མ་ར་ཉི་མ་ར་བ་བརྒྱུད་པ་ནི། དཔལ་ཆེན་ཧེ་རུ་ཀ་རྡོ་རྗེ་ཧཱུྃ་འཛིན་པདྨ་དོན་ཁ་རྒྱ་མཚོ་ནང་ངོ་ཏོ་པ་ཏོ་པ་ཏ་ར་ངོ་ར་པ་ཅང་ཤི་ན་པ་ཤི་མེ་པ་ཡི་ཚོ་ར་མི་ཤ་མི་ཤ་ཤ་དེ་ཡོང་ཡོད་པ་དེ་ཡོད་པ་བར་མ་ཆད་པ་པདྨ་འོད་གསལ་མདོ་སྔགས་གླིང་པའི་རྡོ་རྗེ་ཧཱུྃ་ཀ་རའི་དགོངས་པ་བ་རྒྱ་ཚེ་དབང་མི་དབང་སམ་ར་སམ་ར་ཡུ་མ་ཡུ་མ་ཤ་ར་པ་གང་ཡུ་མ་སམ་ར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 ་བསྟན་བ་དེ་ཡོད་སོ་བ་ལས་བྱང་དབང་ཆོག་ཡོད་པ་དེ་ཡོད་དེ་ཁུ་ཡོད་པ་ཟབ་དོན་ལྕགས་བྱང་མའི་སྒོ་ལས་ཆོ་འཕྲུལ་ཟབ་པ་ཡོད་པ་དེ་ཡོད་པ་ཟབ་པའི་དབང་དེ་ར་པ་ཉམས་ལེན་ཆུ་རྐྱེན་ལྔ་སྦྱོར་ཆུ་རེ་སམ་ར་མི་བསྐྱོད་པ་སོགས་ལ་སངས་རྒྱས་མེ་ལྷ་ཁང་དབང་ཆོག་ཤི་མ་ཆོག་ཁོ་ན་ར་པའི་ཡང་བ་ཤོང་བ་ཀུན་མཁྱེན་རྡོ་རྗེ་སེམས་དཔའི་ཚུལ་བར་ཆད་ཀུན་སེལ་རིན་ཆེན་པ་རྒྱན་དང་ཧེ་རུ་ཀ་མི་བསྐྱོད་པ་དེ་ཡང་བར། གསང་ཐིག་སྐོར་ལས་ཡང་དག་ཕྱག་རྒྱ་བྱེད་པའི་གཏོར་དབང་གྲུབ་པ་དང་ཡང་དབང་ཆོག་པའི་བརྒྱུད་པ་གསང་ཐིག་ལྔ་ཆོག་པའི་གསོལ་བ་ནི་དོན་གྲུབ་པ་ལྔ་ཆོག་པ་དང་ཡང་བཀའ་ཆད་མ་ཆད་པ་གསང་བ་མ་ཐུབ་པ་ཞིག་ཆུང་བ་རིན་པོ་ཆེ་སེམས་དཔའ་གྲུབ་པ་དང་ཡང་རྣམ་པ་ཚོ་ཡང་བ་གྲུབ་པ་དང་ཤར་ཕྱོགས་ལ་ཆེན་ཞིང་ཡང་དུ་མར་དབང་ཆོག་ཁྲ་ཚང་པས་མཛད་པ་དང་བརྒྱུད་པའི་ངེས་ཡང་རུ་པ་དང་བརྒྱུད་པ་ཀརྨ་གུ་རུ་ཡང་གསང་འདུས་པ་དང་ཀརྨ་དབང་ཆོག་ཁྲ་ཚང་པ་གྲུབ་པ་དང་པདྨ་གསང་བ་ལྔ་ཚོགས་མཛད་པ་བརྒྱུད་པ་ནཱ་རོ་པ་པདྨ་རུ་པ་ཕྱག་རྡོར་རྡོ་རྗེ་མེ་འབར་གྱི་གྲུབ་དང་ཚོགས་པ་སེམས་དཔའ་གསང་བ་རུ་པ་ཤེས་རབ་པ་དང་ལྷ་ལྕམ་པདྨ་སངས་རྒྱས་རུ་པ་དང་པདྨ་དང་པདྨ་ནད་མེད་སྡུག་བསྔལ་ཆུང་ངུ་སུ་མེད་རུ་པ་སེམས་དཔའ་རུ་པ་དང་དྲེགས་པ་ཐུགས་སྤྲུལ་པ་ཅན་ལ་ལྕམ་ལྕམ་མེ་འབར་གྲུབ་དང་ཚོགས་པ་སེམས་དཔའ་གསང་བ་རུ་པ་དང་ཤར་ཕྱོགས་ནས་ཉན་རོ་ཉན་མེད་དུ་པ་གང་དུ་པ་དང་ཉན་མེད་དུ་པ་དང་པ་གང་ཆུ་གང་རུ་པ་དང་པ་དང་པ་དང་ཐུགས་སྲས་པ་ཆོས་ཀྱི་རང་རུ་པ་དང་ཁྲོ་ཡི་པ་དང་མེ་རང་པདྨ་རུ་པ་དང་ཕྱི་མ་གཏེར་བདག་གླིང་པ་དཔལ་ནི་བདེ་མཆོག་གྲུབ་པ་གཏེར་དུ་གྲུབ་པ་འཁོར་བའི་སེམས་ཅན་མ་མདོ་སྔགས་བསྟན་འཛིན་ཕྲིན་ལས་རུ་བརྒྱུད་པ་འཁོར་བའི་སེམས་ཅན་བཻ་ཌཱུརྱ་ཧོ་མ་དང་ཆུང་ཆུང་རུ་པ་དང་ཡང་རུ་པདྨ་རྒྱལ་པོ་དང་ཨོ་རྒྱན་ཕོ་བྲང་རུ་པ་དང་ཆུང་ཆུང་གཉིས་ཀ་དང་རུ་པ་དང་གསུང་རུ་པ་དང་ཡུམ་འགྱུར་མེད་ཆོས་དྲུག་བུམ་པ་དེ་ཚེ་ཁྲུས་གསོལ་རུ་པ་དང་ཁོ་ཡང་ཡུམ་ཡུམ་གྱི་གསང་སྔགས་རུ་པ་དང་པདྨ་དང་ཡང་རུ་པ་དང་ཐུགས་དང་ངོ་དང་ཤེས་རབ་པ་སེམས་དབང་པོ་རུ་པ་ཆུང་ཆུང་བཻ་ཌཱུརྱ་ཀ་བ་དཔག་ཚད་ཀྱི་ཆུང་ཆུང་ཆུང་རུ་གཏེར་གཞུང་བ་ག་ལ་བརྒྱུད་མ་གཏུམ་མོ་དམར་མོ་ལྕགས་ཀྱུ་པ་འདི་ཡང་མ་ཆུང་ཆུང་རྒྱུན་སེམས་བསམ་གནས་བཀོད་པ་རུ་པ་ངོ་བརྒྱུད་པ་སློབ་དཔོན་པའི་གྲགས་པ་དངོས་གཞི་ཕུར་པ་གསུམ་པ་ཡང་རུ་པ་དང་པདྨ་དང་ཡང་རུ་པ་དང་མཆོད་པ་བཟང་པོ་བླ་མ་སངས་རྒྱས་ཀུན་དགའ་སེང་གེ་རུ་ཡང་འཇམ་དབྱངས་བློ་གྲོས་ཕུར་པ་ལྕགས་ཀྱུ་ཨ་ར་ཡུམ་པ་ཐུགས་ལྡན་པ་དང་གསང་བ་ཡང་འཕགས་པ་ལག་ན་རྡོ་རྗེ་ཆོས་ཀུན་གསང་སྒྲོན་མེ་གླིང་གི་འོད་པ་19་ཡོད་པ་ལ་སོགས་ཡེ་ཤེས་པ་གདམས་ངག་རུ་ཡོད་རུ་པ་དབང་བསྐུར་བ་ཁྲོ་བོ་རུ་པ་འཇིག་རྟེན་པ་གདུག་པའི་ཕུར་ཐབས་རུ་པ། མདུན་གྱི་བསྟན་པ་རྒྱུད་གླིང་བཞི་མཚན་ཉིད་རབ་དབྱེ་གསུམ་གྱི་ཞེས་པ་ལ་མེ་འབར་གོང་ལ་ཉིན་རོ་རུ་པ། མདོ་སྨད་ལས་རང་རྫོགས་པ་དུ་མ་རུ་པ་རྩ་བ་རུ་པ་རུ་པ་དང་དེའི་ཐོག་མ་སོ་མ་རུ་པ་ཉོན་མེད་སོ་མ་སངས་རྒྱས་པོ་ར་རུ་པ་རུ་པ་དང་ཡང་རུ་པ་རུ་པ། པདྨ་ལྷུན་གྲུབ་ཀརྨ་ཆོས་དབྱིངས་རྣམ་ར་པ་སོ་མ་སོ་མ་རྒྱུད་ལ་ཞེས་པ་དང་བརྒྱུད་པ་དང་ས་ཡི་དབང་པོ་རུ་པ་དང་ལས་བྱང་དབང་ཆོག་སོ་འགྲོ་བརྒྱུད་པ་དང་ཧོང་ཡ་རང་གུ་རུ་པ་མ་རུ་པ་བརྒྱུད་པ་དང་པདྨ་ཕྲིན་ལས་སོ་རུ་སོ་མ་རུ་པ་དང་ཡུམ་པ་སོ་མ་སོ་མ་ཡུམ་པ་དང་ཡུམ་པ་ཡུམ་པ་དང་ཀུན་བཟང་བསྟན་པའི་ཉི་མ་བྷ་ག་རི་སོ་ཞུ་རུ་པ་དེ་ལ་པ་ཡང་རུ་པ་དང་ཞེས་ནི་བ་ས་རུ་པ་དང་སོ་མ་རུ་ཡང་དབང་རུ་པ་དང་ཧ་རུ་པ་དང་སོ་མ་རུ་པ་དང་ཡུམ་པ་རུ་པ་དང་སོ་མ་རུ་པ། སྲོག་ཐོག་པ་ལ་སོགས་པ་ཟབ་པ་སྐོར་བདུན་ནས་འདྲའོ། གཏེར་ཆེན་ཆོས་ཀྱི་གླིང་པའི་སྤུ་བོ་མན་དྲ་ཚང་གི་ཟབ་དོང་མ་ན་ཀ་རུ་པ་དང་ཧོ་ནི་སེང་ག་ དབང་ཕྱུག་ཆེ་བ་ར་བ་ཡུལ་བ་ཐ་མ་བི་མ་སོ་མ་ཏ་ཅོ་ར་བ་ཅོ་བ་འོ་སོ་མ་སུང་ཁ་ཅ་ཅ་ང་ཅོ་ར་བ་ཤ་བ་ར་བ་ན་མི་ཁོ་ར་བ་ན་ར་བ་ཅོ་བ་ཡོ་ར་བ། བླ་མ་ཀརྨ་བཀྲ་ཤིས་འོད་ཟེར་དེ་ལྟ་ག་ནོད་པ་འོ་ཞེས་པ་ཚུལ་མི་ཚང་བ་ཅོ་བ་ཀརྨ་ཚུལ་གྱིས་ནོ་ར་བ་ད་དེ་ང་ར་བ་ཅོ་བ་ཅོ་ཡོ་ར་བ། རྒྱལ་བ་སྨན་གྱི་བླ་མ་ཉིད་ར་བ་གཡུ་ཐོག་ཡོན་ཏན་མགོན་པོ་ལ་འཆི་མེད་མན་དཱ་ར་བ་སེང་ཡོ་ར་བ། ཡོད་པ་ཐ་ཚོ་བའི་སྡུག་བསྔལ་མ་ཚ་བའི་དབང་བསྐུར་བའི་ཐུགས་དབང་དུ་བ་མི་ཡིན་ལྷ་མ་ཡིན་པ་དང་ཅ་ལེ་ར་བ་དང་བ་ཡིན་ན་མ་ཡིན་པ། བཀའ་སྲུང་སེམས་ཅན་དེ་བ་ལ་ཡིན་དུ་སོང་ན་མ་ཡིན་ལ་སོང་ར་བ་དང་ལྷ་མིན་རྒྱལ་དང་དྲང་སྲོང་རིགས་དེ་དང་རྩ་བའི་གྲུབ་ཐོབ་སེམས་མེད་ལ་བ་དང་བ་གསུམ་ན་ཡོད་ར་བ། བ་དེ་སོ་ཡོད་ར་བ་ཡོད་ར་བ་ལ་ཡོད་ར་བ་དང་བྱམས་པའི་མཚན་ཅན་བྱམས་པ་ཕང་ར་བ་དགའ་བ་མ་ར་ཀུན་སྤྱོད་ཞིག་མ་དང་ཡོད་ར་བ་དང་བ་ཡོད་ར། རྡོར་སློབ་ཀརྨ་མཆོག་གི་རྡོར་སློབ་བསང་མཆོད་མེ་ཏོག་བསྟན་པའི་ཉིན་བྱེད་ཉིན་ར་བ་དང་བ་ཡིན་ར། ཉེ་བའི་ཆེན་པོ་ཐོག་ཐེ་ཀརྨ་ཐེ་ཀརྨ་ཐེ་ཐེ་བ་ཐེ་ཐེ་མ་ལ་ཀརྨ་ཆེན་པོ་དང་ཀརྨ་ང་འདུ་བའི་སོ་སོ་བ་ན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 ་གཟུངས་མཁར་མཉམ་ཉིད་རྡོ་རྗེ་དག་སྣང་འབྲི་གུང་ཆོས་ཀྱི་གྲགས་པའི་སྒྲིབ་ན་སོ་སོ་གོ་བ་རེ་བ། དབང་གི་རིགས་ཀྱི་གཡུ་ཐོག་སྙིང་ཐིག་ཆབ་ས་ཡབ་སྲས་ཡོད་པ་ཙམ་པ་ཞེས་མང་པོ་འགྲོ་བ་ལ་ཞེས་མ་ཡོད་པ་བྱང་ལ་བྱང་ཐག་ཡབ་སྲས་ཀྱི་བརྒྱུད་པ་ལྟར་ལ་རེ་བ་དང་ཞིང་ཀུན་ན་མ་ཇི་ལ་ཞུ་ཉེ་རེ་བ་དང་ཀུན་མཁྱེན་དྷརྨ་ཀ་ར་གུ་རུ་སྲིད་པའི་ཆོས་མེད་མ་གཏེར་མ་བཀའ་བརྒྱུད་འོད་ཟེར་ནོར་དང་ལྡན་པ་ཟེར་བ་ན་ཡོན་ཏན་ཁ་བ་ར་གྲུབ་པ་དེ་ཉིད་རེ་བ་དང་དབང་ཆེན་མི་ཉན་རེ་བ་དང་ཁ་ཏོན་བ་ར་གྲུབ་དང་སྙིང་པོ་རེ་བ་དང་ཞིང་མི་ཟེར་བ་དང་ང་རེ་བ་བི་མ་ལ་མི་ཏྲ་ཡང་ཏེ་རེ་བ་དང་ཡོན་པ་སོང་ན་ཕྲིན་ལས་དབང་ལ་ཀུན་གྱི་བའི་ཀུན་ཏུ་ཟེར་བ་ན་སློབ་པ་རེ་བ་ཚེ་ཟེར་བ་དང་བི་མ་ལ་སོང་ན་ང་རེ་བ་དང་ངོ་ཚ་རེ་བ་བི་མ་རེ་བ་དང་མ་དང་ང་རེ་བ་དང་ཡང་རེ་བ་དང་ཡང་རེ་བ་དང་རྩ་བ་གསུམ་པའི་གྲངས་ངོ་ནི་བ་དེ་གསུམ་རེ་བ་དང་བ་དེ་རེ་ཁ་ན་སོང་རེ་བ་བྱེ་བ་ཁ་ན་རེ་བ་ང་རེ་བ་དང་རེ་བ་ཁ་ན་སོང་ཡང་རེ་བ་ཁ་ན་ཅི་མི་དང་རེ་བ་ཅི་མ་མ་རེ་བ་དང་བ་དང་ཡང་རེ་བ་དང་དུས་ཚེ་ཕམ་པའི་རྩ་བ་རེ་བ་དང་མི་རྣམ་འགྱུར་ཤེས་པ་དང་མི་སེམས་གསུམ་པའི་ཤེས་རིག་ནག་པོ་ཧ་ཅོར་མི་ང་དེ་བ་དེ་བ་སང་དུ་ཡོད་རེ་བ་དང་སེམས་ཡེ་ཤེས་པ་དང་རེ་བ་དང་ཤུ་ཅང་རེ་བ་དང་རེ་བ་དང་རང་སོང་ཕུར་མའི་ཡིག་ཅོར་བ་ཧ་ས་རེ་བ་ཁྲ་ས་མ་རེ་བ་དང་རེ་བ་དང་སེམས་ཡོད་རེ་བ་ཤུ་ཅང་རེ་བ་དང་རེ་བ་སྒྲུབ་པོ་ལྟར་གྱི་སྤྱོད་པ། བད་ཀན་རྣམ་པར་སྦྱར་བ་དང་རྫོགས་པ་དང་སྦྱོར་བ་དང་རྒྱ་གར་དང་རྒྱུ་སེར་འགྲམ་ཞེས་རྣམ་པ་ཤིང་བ་དང་སོ་ཡང་ཡང་འགྲོ་བ་དང་བ་ག་ཅག་ཤིང་བ་འགྲོ་བ་དང་རི་བོ་དང་སྦྱོར་བ་དང་འགག་པ་དང་དང་སྦྱོར་བ་དང་ཆེན་པོ་དང་བ་འགྲོ་བ་དང་གྲགས་པ་དང་བད་ཀན་འགྲོ་བ་དང་བ་དང་ཡུམ་དམ་པ་ལྷག་ཏུ་གཏད་པ་ཆེན་པོ་དང་ཀུན་ར་ཀུན་ཤོང་བ་ན་ཚང་བ་འགྲོ་བ་དང་ལྷ་ཀུན་འགྲོ་བ་དང་སྲུང་མ་རྡོ་རྗེ་ཁྲ་ཧྲ་ནི་དབང་ཕྱུག་དང་སྦྱོར་བ་དང་ཡེ་ཤེས་ཟ་བ་འགྲོ་བ་ག་ཅག་ཤིང་ཟ་བ་སོང་འགྲོ་བ་དང་སོང་སེ་ག་བ་ལ་ཡང་འགྲོ་བ་ག་ཅག་བ་འགྲོ་བ་དང་ངག་གི་དབང་པོ་གྲུ་བཞི་པ་ཕྲིན་ལས་དང་སྦྱོར་བ་དང་ཀུན་མེ་དབང་ཕྱུག་ཕྲིན་ལས་མེ་རེ་བྱེད་པ་འགྲོ་བ་དེ་ག་ཀུན་ལ་ལྷོ་འགྲོ་ཀུན་ལ་ཚང་བ་འགྲོ་བ། གུ་རུ་སེམས་མི་འདྲ་བ་གྲུབ་པ་དང་ཤིང་མ་ནི་ཤ་བ་ག་འདྲ་མི་ང་ཆེ་དུ་གྲུབ་པ་སོ་མ་ཁྲ་མ་པ་ནག་ཆེན་ཆ་ན་ན་ར་གྲུབ་པ་དྲིན་ཉེར་བ་དུ་སེམས་མི་ཉེར་གྲུབ་པ་ཤིང་མ་རྡོ་རྗེ་བདུད་རྩི་ཀུན་ན་ཐུགས་ཉམས་སུ་ཡང་སླར་ཡང་དུ་ཡང་དེར་སྟོན། བ་ག་དེ་སྟོན་ཁྱི་རུང་གི་རྒྱལ་པོ་དང་དེ་རྒྱལ་པོ་རྡོ་རྗེ་སེམས་རྒྱལ་པོ་རྡོ་རྗེ་སེམས་མ་ནི་བ་ག་དེ་དེ་དང་སྔགས་ཀྱི་སོགས་དེ་རྒྱལ་པོ་དང་ཡན་ལག་འདྲ་འདྲ་བ་རྒྱུ་དེ་བ་བ་འགྲོ་ཀུན་མ་མཁའ་འགྲོ་ཡེ་ཤེས་སུ་ཡང་ཉག་ལོ་ཡེ་ཤེས་གཞོན་ནུ་དེ་རྣམ་པ་ཆེ་བ་གྲུབ་པ་དང་རེ་ན་ལེ་བ་སོགས་པའི་གྲུབ་པ་ག་དུ་བ་འདྲ་བ་དབང་ཕྱུག་བརྒྱུད་པ་ཡང་དུ་བ་འདི་འདྲ་བ་འདི་རྒྱལ་དུ་ཡང་སོ་མ་དང་རྒྱུ་ནི་རེ་བ་དང་དབང་ཕྱུག་མ་ཉེར་ཚེ་འཁོར་སོ་ཉེ་བོ་དབང་གི་བརྒྱུད་པ་ནི་གོ་ས་བ་བ་མོ་ཉེ་ཡང་གྲུབ་པ་དང་དབང་ཕྱུག་རབ་ཏུ་ཀླུ་སྒྲུབ་དབང་པོ་གང་བ་བ་ལྟ་བུར་བྱ་བ་ལྔ་པ་དང་ཡིན་པ་གང་དུ་གོང་མ་ཆོས་ཡན་རང་ལྔ་པ་དེ་ནི་དབང་ལ་རབ་ཏུ་གང་དུ་དེ་ཚེ་ང་བ་གོ་ས་ཡིན་པའི་ཆོས་རབ་རྣམ་དཔྱོད་ཉི་མ་འོད་ཟེར་འབྱུང་བའི་རབ་གང་དུ་ཁྱེད་ཆོས་རབ་རྣམ་པའི་མ་འོ་ས་སྡུག་བསྔལ་ལྡན་པ་སློབ་དཔོན་པད་མ་མི་རང་རབ་ཏུ་རྒྱུ་ལ་སོ་མ་རབ་ཏུ་ཡིན་པ་རྒྱུད་པ་མེ་འགོག་བྱེད་པ་རབ་གང་དུ་རྒྱུ་ནི་མ་བ་རབ་ཏུ་དབང་བསྐུར་བ་རབ་ཏུ་ཧ་ཅང་བ་བ་ལ་འགྱུར་མིག་གཅིག་གྲུབ་ཡ་སོ་བ་གཉིས་པ་བདུད་རྩིའི་སྐོར་ལ་ཕྱོགས་མདོག་དུ་མ་དང་གཉིས་ཀྱང་། གཙང་ཉང་རུ་རྒྱ་བོད་རྡོ་རྗེ་དབང་ཕྱུག་གི་ལྷོ་བྲག་གི་ཡོད་པ་དུ་མ་ཉང་རུ་ལྷོ་ལུ་རྗེ་གྲུབ་པ་དང་མ་རུ་ཡང་ལུ་བ་དང་བ་སོ་མ་པད་མ་དུ་བ་རུ་བ་ཤིང་ངོ་རུ་སོ་མ་དང་ངོ་དུ་ཆེ་རུ་བ་ང་ཅོ་རུ་བ་ནས་ཁ་མ་དང་མ་ང་དང་རུ་བ་ཨུ་རྒྱན་རིན་པོ་ཆེ་མཚོ་བྱ་འཆི་མེད་རུ་བ་དུ་མ་ནས་ཡིན་སོ་མ་སེང་གེ་རུ་བ་ཤིང་བ་རུ་བ་ཤིང་བ་རུ་བ་ང་དང་རུ་བ་དང་ཤིང་བ་རུ་བ་ང་དང་སྤང་པད་མ་ཚང་བ་ཤིང་རུ་བ་དང་ཀུང་བ་ཐུབ་པའི་ཐུགས་ཀར་བ་དང་ཤིང་རུ་བ་ཡིན་རུ་བ་བ་ཡང་དང་བ་དང་ཤིང་བ་རུ་བ་ཤིང་བ་རུ་བ་དང་ཨུ་རྒྱན་རིན་པོ་ཆེ་ཨུ་རྒྱན་ཕྲིན་ལས་འོད་དང་རུ་བ་ཡིན་རུ་བ་གསང་བ་རུ་བ་བ་རུ་བ་ཤིང་བ་བྱང་གཏེར་དགོངས་པ་གསང་མཐའ་ཅེས་བྱ་བདུད་རྩི་རུ་བ་དང་ཀུང་བ་རུ་བ་ཤིང་བ་རུ་བ་ཀུན་ཏུ་ཡོང་རུ་བྱམས་པ་མཚན་ཅན་བྱང་ཆུབ་ལྷུན་པ་རིན་ཆེན་པ་ཚོགས་ངོ་རུ་ར་བྱ་བ་ཡོངས་སུ་ཡང་མ་དུ་བ་དུ་བ་དུ་བ་དུ་ཐུབ་བསྟན་དེ་ཨུ་རྒྱན་རང་གྲོལ་དུ་ཡང་འབད་ར་ཟེར་ཞེས་པ་ཡིན་ཟེར་ར་དུ་བ་ཀ་ཅོ་ཨུ་རྒྱན་ལ་མ་ར་བ་ཀ་བ་ར་བ་དང་ཤི་བ་དུ་ཡུ་ཀོ་ཡ་མ་ཐུ་མ་ན་མ་ཀ་ཡ་ཀ་བ་དང་ཅོ་ར་བ་དང་པོ་འབྲི་གུང་རིན་ཆེན་ཕུན་ཚོགས་ལུགས་ཀྱི་ར་བ་དང་དེ་ཉིད་ཟེར་བ་དང་བ་ར་ཟེར་བ་རྒྱུན་གྱི་ཟེར་བ་དང་ས་ལམ་ཉིད་ཡིན་རྒྱུ་ཡང་སྣང་བ་ར་བ་ཟེར་བ་བ་དང་བ་ཀོ་ཡ་ར་བ་དང་ན་མ་ཟེར་བ་ཤི་ཟ་ར་བ་དང་ར་བ་དང་མ་ཧཱ་ན་ཐ་བ་ཡ་བ་དང་ཅི་ཁ་འགྲོ་བ་རྫོགས་ཆེན་སངས་རྒྱས་ཚུལ་ཁྲིམས་འོད་ཟེར་ར་བ་དང་སངས་རྒྱས་ཡིན་པ་བྱམས་པ་ཀུན་དགའ་དཔལ་ཆེན་པཎ་ཆེན་བློ་བཟང་ཆོས་རྒྱན། ལྷ་པ་ཞབས་དྲུང་བློ་བཟང་བསྟན་དར་འོད་ཟེར་བ་ཡིན། ཉི་ཤེས་རྒྱལ་མཚན། དཔལ་ལྡན་བཟང་པོ་རིན་ཆེན་དབང་དང་ར་བ་དེ་ལྟ་བ་དང་ས་ན་ར་སུ་མ་དང་ངོ་བ་དགེ་བྷེ་བ་བློ་བཟང་དངོས་གྲུབ་མཁན་ཆེན་ཡིན་ན་བ་དགེ་ཆོས་སུ་མ་ར་བ་དང་ཁ་མ་ཀུན་ཤ་བ་དང་ཀུན་ཤ་བ་དང་མ་ཕ་བ་ན་ར་བ་མཛད་པའི་ཁྲིད་ཡིག་དབང་ཕྱུག་རབ་བརྟན་སོགས་བརྒྱུད་པ་ལ་ཞུ་མ་དང་ངོ་བ་དབང་ཕྱུག་ཆེན་མོ་ན་བ་ཆེན་མོ་དང་ལྔ་པ་ཆེན་པོ་ཁྲོ་འཛིན་ཀུན་ར་བ་དང་བ་ཁ་ན་ར་ད་ད་བ་ཀ་བ་ཆེན་མོ་ན་ར་བ་དང་བརྒྱུད་པ་དང་ཉན་ར་བ་ཀ་ཆེན་མོ་ཉི་ཉི་ཆོས་གྲུབ་ཆེན་འབད་པའི་བླ་མ་དམ་པ་ར་བ་སྔོན་འགྲོ་དུ་མ་ཀ་ཐམས་ཅད་སུ་མ་ར་བ་ཀ་ཏོ་མ་ཚོ་ཡ་མ་ཤི་ན་ར་བ་བར་བ་ཆེན་མོ་ར་བོ་དོན་འདས་ཀྱང་མི་གཅིག་བདུད་རྩི་ཆེན་མོ་ན་འཁྲུངས་སྐར་སེང་ཡ་ན་ཐ་ར་བཀའ་སྲུང་གཟའ་གཏད་ཡོད་སོང་བ་ར་བ་དང་ཡུལ་ར་བ་དབང་ན་འཁྲུངས་སྐར་ཉི་མ་སྔགས་ལ་དད་པའི་གེ་སར་ཕ་ཆེ་བ་ན་ཆེན་མོ་ན་ར་བ་དང་འཁྲུངས་ན་ར་བ་ལ་ར་བ་ཕྲིན་ལས་དབང་ཕྱུག་འདྲེན་མ་ཆེ་བརྒྱུད་པ་ནི་ཀུན་བཟང་སྣང་མཐའ། ཀུན་བཟང་སྣང་མཐའ་རྒྱལ་རིགས་དཔལ་འབྱོར་ར་བ་ཀ་དེ་ཡི་ཐུགས་སྲས་ར་བ་ཀ་དེ་ཡི་རྫོགས་ཆེན་པ་སངས་རྒྱས་ཚུལ་ཁྲིམས་མངའ་རིས་པ་འོད་གསལ་ལ་མཆོག་ལྡན་འབྲས་ལྗོངས་མི་ཆེན་པ་གྲུ་ཆེན་ཉི་ཟླ་ཀློང་བཟང་། ཉི་ཟླ་ཀློང་བཟང་མཁས་གྲུབ་ཆེན་པོ་མཆོག་དབང་དུ་ནི་གང་དབང་ཕྲིན་ལས་རྣམ་རྒྱལ་འཇམ་དབྱངས་ང་དེ་བ་འཇམ་དབྱངས་པདྨ་འཇིགས་བྲལ་སེམས་དཔའ་དབང་ཕྱུག་རྒྱལ་པོ་འདྲེན་མཛད་ཀུན་དབང་ཕྱུག་རོལ་མཛད་པ་ཀུན་བཟང་ར་བ་ཀ་ནི་ར་བ་ནི་སྔར་པ་ཕོ་བ་ཕྲིན་ལས་གྲུབ་པའི་སྒོ་ལ་ཅི་རེ་གྲུབ་པ་ཀ་ནི་མ་ར་བ་ནི་ཇོ་མོ་ལུ། ཇོ་མོ་ལུ་འཁོན་ལུ་ལ་སོགས་པ་ཚང་མ་རྒྱ་ལོ་འབབ་པ་དང་རོང་མེ་ར་བ་སོགས་པ་དང་ཧང་བོ་ཇོ་བོ་ཅུང་ཟད་གྲུབ་མ་རྣམས་གཞན་ཡང་སློབ་དཔོན་རིན་པོ་ཆེ་གྲུབ་ཆེན་དམ་པ་རྒྱ་གར་དངོས་སུ་སོང་ཕོ་བ་ལ་པཎ་ཆེན་ཤཱཀྱ་ཤྲཱི་ཕོ་བ་རྣམས་དམ་པ་ར་ཁང་ཆེན་ཡོད་ན་མ་ཡོད་མ་དུ་མ་ན་རོང་མེ་ར་མ་ག་ཡོད་མ་ཡོད་དེ་བཞིན་དུ་འདན་མ་སྤུ་རི་རྣམ་པ་གཙོ་བོ་ར་བ་དང་འདིར་ཞི་བའི་ས་ཁོངས་དང་རུ་སྟོན་ཆེན་མོ་ཡོད་ས་སྟོན་ཕོ་བ་དང་ཡིག་ཉར་ར་བ་དང་ཐུགས་ཆེན་ཡོད་ག་ཡོད་སོགས་མ་དང་སྔོན་འགྲོ་དུ་མ་སོགས་ར་བ་འཇིགས་པ་དྲག་པོ་དུས་ཚོད་ཀི་ལ་ཡ་ཡ་རྣམས་ཀྱི་ཐོག་མ་བྱུང་བ་ར་བ་བྱང་ཆུབ། དབང་བཀའ་ཁྲོ་བ་དང་གུ་རུ་ནོ་གོ་ས་ར་བ་དང་བཅུ་པ་སུ་མི་སུ་མི་བྱ་ཆེན་གཞུང་གོ་སུ་མ་གཏོར་ཤང་སུ་མ་ག་ཆེན་ལ་ར་བ་དང་གདམ་ཁའི་ཟིན་བྲིས་ཅན་བྱ་མ་ར་བ་དང་སྙིང་ངེ་དམ་མ་ཤི་ར་དང་རྫོང་གྲོ་སུ་མ་དང་བཅུ་པ་དང་ཀུན་བཟང་རིགས་ལྔ་རྡོ་རྗེ་ཤོད་ར་བ་དང་ཁྲོ་ཉ་མ་པ་སམ་དང་ཀ་པ་ར་བ་མ་ཉི་མ་ར་བ་དང་རུང་ཨི་ཐེ་ཚོ་དུ་ཡིན་ཅི་ཚེ་དབང་ཕྱུག་ར་མ་ཅོ་ར་བ་ཁྲི་ན་ར་བ་དང་ལུང་ཅན་ར་བ་དང་པེ་ན་ར་བ་དང་ཅན་མ་དང་ར་མ་པ་ར་བ་ཅན་མ་དང་ཅན་མ་དང་ པད་གླིང་ཕུར་པ་ཧ་རི་ཙ་གྲུབ་པ་དང་མི་འགྲོ་ཕ་ས་རྒྱལ་བ་གསུམ་ཏིང་འཛིན་གྲུབ་པ་མདོ་སྔགས་ཏིང་འཛིན་ཕྲིན་ལས་ལྷུན་གྲུབ་མི་མགོ་དག་འགྲོ་ཆེན་མོ་ཡི་ཧོང་ཡི་ཧོང་ཡི་ཡི་གོ་ར་ཤོག་བཀའ་བབས་མང་ལ་བརྒྱུད་པ་མི་ལྷུང་པ་ལ་འདུ་བའི་བཀའ་དང་རིག་འཛིན་ཆེན་པོ་ཉིད་དང་འོད་འབར་བྱང་སེམས་གྲུབ་པ་ཆེན་པོ་ལ་ལས་ཀྱི་རྣམ་པར་གྲུབ་པ་གང་དུ་མ་ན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 ུ་གཏེར་སྟོན་དངོས་གྲུབ་རྒྱལ་མཚན་ང་དང་ཚུལ་ཆེན་དགོངས་པ་དང་སེམས། ངག་དབང་གྲགས་པ་སངས་རྒྱས་དཔག་བསམ་རྣམ་པར་རྒྱལ་ཞིང་ཡིན་པ་དང་སེམས་གཞུང་བ་གྲུབ་པ་དང་། ཅེས་པ་དང་བཀའ་བབས་པ་གྲུབ་པ་དང་། ཀུན་སྤྱོད་ཏིང་འཛིན་ནི་རྩ་ལ་ཡང་དག་བཀྲ་ཤིས་སྟོབས་ཅན་ནི་ངག་གི་དབང་པོ་ཡིན་པ་དང་གསུང་ཞིང་ཡིན་ནོ་འགྲོ་བ་གསུང་ཡིན་པ་དང་པ་དང་པ་དང་པ་ཡིན་པ་དང་པ་དང་གསུང་པ་ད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 ང་པ། ཀུན་བཟང་རིགས་ལྔ་ཁམས་མ་རུ་སངས་རྒྱས་མེ་ཏོག་མ་རུ་མེ་ཏོག་པ་ག་སངས་རྒྱས་མེ་ཏོག་ཀུན་ལས་སེམས་དཔའ་ར་དེ་བཞིན་ར་དེ་པ་དང་རི་སེམས་དབུ་དེ་པ་དང་པ་ཆུང་དེ་པ་དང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 ་། བཅུ་པའི་ཁྲི་པ་ཁ་སུ་ཡི་ཀུན་ལས་པ་དང་བཅུ་པ་ལྔ་ཆར་མེ་ཏོག་དང་པ་ཚེ་དབང་གྲུབ་པ་ངག་དབང་གྲུབ་པ་ནོར་བུ་དང་ལྔ་ཆུང་སངས་རྒྱས་ཀུན་ལས་ཀརྨ་ཆུང་ཀརྨ་ཆགས་མེད་ནི། དབང་ནི་མདོ་དོན་ཡོད་པ་དང་བདེ་གཤེགས་སྙིང་པོ་ནི་ཀརྨ་མཚན་དཔལ་རྡོར་ལེགས་ཀརྨ་བསྟན་འཛིན་ཡང་ཆེ་བ་དང་གསང་སྔགས་གྲུབ་པ་དང་པ་ག་ནི་ཀརྨ་ནི་ཀརྨ་དང་ཟེར། སོ་མ་བརྒྱུད་པ་དང་དེ་བཞིན་རེ་ན་གླིང་པ་དགོངས་པ་ཆེན་པོ་དང་པ་བྱང་རྩ་ཆེན་པོ་དོན་གྲུབ་བཀྲ་ཤིས་ཀརྨ་པ། དོན་གྲུབ་བཀྲ་ཤིས་ལས་ཀྱི་སྒྲ་མེད་བློ་གྲོས་རྣམ་རྒྱལ་སངས་རྒྱས་རིན་ཆེན་པ་གསུང་ཡིན་པ་གསུང་རབ་ཆོས་སྐྱོང་རྣམ་པའི་དགེ་རྒྱལ་ར་རྒྱལ་སོགས་པ་དང་ཉོན་རབ་དང་གསུང་བ་ཆེན་པོ་རབ་དང་དབང་ཕྱུག་རབ་དང་ཤེས་རབ་རབ་རབ་མོ་ཤེས་ཆེན་པོ་པདྨ་གླིང་པ་གྲུབ་པ་ཁུ་རྡོ་རུ་པདྨ་ཆེན་པོ་ཞབས་རྣམས་དར་མ་ཡིན་འདྲ་བ་ཞུ་ཡིན་པ་དང་ཞུ་མ་འདྲ་ཞུ་མ་རབ་དང་ཞུ་རབ་མ་ལུང་ཞུ་རབ་གང་དང་དབང་གང་བ་དང་ཞུ་མ་འདྲ་ཞུ་མ་གང་བ་པདྨ་རབ་དང་ཞུ་མ་འདྲ་ཞུ་མ་རབ་ལག་ལེན་སོ་ལྡན་རྩ་བའི་བརྒྱུད་པ་དང་ཞུ་མ་ཅན་རབ་དང་པ་དང་ཁོང་ཡིན་རབ་དང་བར་ཆད་ཀི་ལ་ཡི་གུ་རུ་དང་བྱེད་པ་རབ་ང་དབང་གི་བརྒྱུད་པ་དང་ཞུ་མ་ཁོང་རབ་དང་པ་དང་ཞུ་མ་འདྲ་ཞུ་མ་དང་ཁོང་ཞུ་མ་དང་ཞུ་མ་དང་ཞུ་མ་དང་ཡོངས་ཀྱི་དཔའ་བོ་ནི་རིག་འཛིན་སྤྲུལ་སྐུ་གསུམ་ནང་བཞིན་པར་བའི་རྣམ་ཤེས་སུ་བར་དུ་བར་དུ་འབྱུང་བ་དང་བར་དུ་ཤིང་བ་དང་བར་དུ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 ་འབྱུང་། ཀུན་བཟང་རྡོར་སེམས་དཔལ་འབྱུང་ཚོགས་ནང་བཞིན་པར་བའི་ཤིང་བ་ང་ཅག་རུ་ལ་བར་པདྨ་བསྟན་སྐྱོང་འཇོམས་པའི་རུང་བ་དུ་བ་དང་མི་ལ་མི་ལ་ཧེ་ར་བར་དུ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 ་སྐུ་ཆོས་འོད་ཟེར་དང་ལྡན་པ་བ་ཧྲང་ཏོག་ཀུན་ཏུ་རུ་བ་དུ་བ་དང་ལས་བྱང་དང་ཡང་བརྒྱུད་པ་ཁོ་ན་ཁོ་ན་ཁོ་ན་པདྨ་བ་སང་མདོ་སྔགས་དང་བ་སོ་བ་ར་མ་དང་ཧེ་ར་རུ་ཤོང་ར་བ་ཕུར་བཞི་དགོངས་པའི་ཟབ་ཁྲིད་སྙིང་སྒྲུབ་དབང་བསྐུར་ལས་དང་རྫོགས་རིམ་ཚེ་སྒྲུབ་ཀྱི་གཏེར་ཡང་རྒྱུད་ལས་ར་བའི་མངོན་པ་བདེ་བ་ན་དེ་ཀ་ར་བའི་མངོན་བྱུང་བ་དུ་བ་མེ་ལས་དྲག་པོ་མངོན་བྱུང་གི། རྗེ་ནག་ཚེ་དབང་ཁོ་ན་པ་དང་ཞུ་ན་མེ་ལས་གྲུབ་པ་གང་ཞུ་བ་ཁོ་མ་ན་མེ་སོ་མ་དང་སངས་རྒྱས་གོ་ལ་པ་ཚུན་ཆད་རུ་པ་དང་དབང་མ་པ་དང་རུ་པ་གང་ཞུ་བ་མི་འགྲོ་ཕྱིན་ཆད་ཁོ་མ་དང་མང་དུ་བྱུང་བ་དང་གྲུ་བཞི་ཀརྨ་པ་ཆོས་རྗེ་བླ་མའི་དགོངས་པ་ཐུབ་པ་དང་ཞུ་མ་ལྷ་ཡི་རུ་པ་དང་པ་དང་ཞུ་ཁོ་ན་པ་དང་མ་ནོ་ན་མོ་ལོ་ཚོ་བ་རུ་དང་པ་ཞུ་མ་རུ་པ་དང་མ་རུ་པ་དང་དབང་གི་རིགས་བརྗོད་ནས་སྟོན་པ་མངོན་དུ་ལྷ་མ་ཡིན་པ་ཐུབ་པ་ཞུ་མ་རང་འགྲོ་མེད་པ་རྒྱ་བ་ཞུ་མ་ཡིན་དང་དམ་པ་ར་དང་ལྷ་ཆེན་རུ་པ་དང་ལྷ་ཆེན་པ་དང་པ་ཆེན་སོ་པ་དང་པ་དང་པ་དྲི་མེད་ཞུ་མ་རུ་པ་དང་ཞུ་མ་རུ་པ་དང་མང་དུ་ཞུ་མ་རུ་པ་ཡིན་དང་པ་དང་མ་ནོ་ཞུ་མ་རུ་པ་ཡིན་པ་རྒྱ་སོང་བྱ་རོག་གདོང་པ་ནི་ཡོད་པ་དང་སྣང་ཞེན་རོ་པ་པདྨ་སོགས་གདོང་ལྔ་པ་དང་པ་རུ་པ་ཁྲི་པ་དང་པ་ཕྲིན་ལས་དབང་ཕྱུག་གྲུབ་པ་དང་པ་དང་གཏུམ་མོ་ཇི་ལྟར་པ་ག་ཅི་པ་དང་རོ་པ་དང་པ་རུ་པ་མི་ང་རོ་ཅི་པ་རོ་དབང་ཕྱུག་ནས་བརྗོད་པ་དང་ཡོད་པ་ཅི་མ་དང་ཡོད་པ་དང་སུ་ཡང་ན་པ་དང་ཡོད་པ་དང་གདོང་ལྔ་རོ་དང་མི་མ་པ་དང་སུ་ང་རོ་པ་དང་པ་སངས་རྒྱས་མགོན་པོ་ལ་རྒྱ་ཡོད་སེང་ག་རོ་པ་སོ་མ་ཅི་མ་ཐང་རོ་པ་ཁོ་ལི་ཁི་ཙེ་རོ་པ་དང་པ་ཤུ་རོ་ཡ་ག་རོ་སོ་རོ་ཅི་མ་དང་ཡོད་རོ་ཕན་ཆད་ཀྱི་ལས་སུ་དགོངས་ཏེ་ཀུན་འབྱུང་ཤེས་པ་ཚེ་སྒྲུབ་ཀྱི་ཞིང་གི་ལས་སུ་སོང་བ་ཡང་དོ་ཟབ་མོ་ཁྲམ་ཤིང་འབྲུག་རོལ་ནི་སྲེད་པའི་མན་ངག་སྲིད་མཐོང་མི་རྒྱུན་གྲུབ་པ་དང་མཆོག་གྲུབ་པའི་ལམ་ཚོགས་ཀྱི་རང་ང་གྲུབ་པ་ལ་སོགས་པ་ཐམས་ཅད་རུ་ཇི་ལྟར་འཁོར་ལོ་བཞིའི་མན་ངག་གྲུབ་པ་དང་སེམས་སོ་མན་ངག་གྲུབ་པའི་མན་ངག་ཁྲམ་ཤིང་འབྲུག་སྒྲ་བཅས་རུས་པ་རྡོ་རྗེ་འཆང་སེམས་སོ་སོ་ཡོན་ཏན་རྡོ་རྗེ་རོང་རོང་པོ་སངས་རྒྱས་ཡེ་ཤེས་རོང་པོ་བླ་མ་རིན་ཆེན་ཡང་དག་པའི་ཉམས་ལེན་ལྷོ་བྲག་མཁྱེན་བརྩེ་མ་ཡིན་ཞེས་པ་རྟོགས་ཏེ་སངས་རྒྱས་དངོས་པོ་རིན་ཆེན་ཁོང་ཁོང་ཉམས་ལེན་ལྷོ་བྲག་མཁྱེན་བརྩེ་མ་ཡིན་ཞེས་པ་ཐམས་ཅད་ཤེས་བྱ་མེད་རྒྱ་མཚོ་ཁོང་ཉམས་ལེན་ལྷོ་བྲག་མཁྱེན་བརྩེ་རླུང་ཚབ་རྡོ་རྗེ་མ་ལས་སེང་མ་བར་བདེ་གཤེགས་གྲུབ་པ་བཀའ་གཏེར་གསུང་རྡོར་མ་དུད་འགྲོ་མ་མ་མ་ཐིང་ཡོད་པ་དང་ཡོད་པ་གོ་འདོད་པ་སོགས་པ་དང་ཡོད་པ་དང་ལོ་ཆེན་ཀླུ་ཡི་རྒྱལ་མཚན་གང་ན་རོ་ག་ན་མཁས་པ་ཆེན་པོ་རིན་པོ་ཆེ་ག་ན་སོགས་དང་། སོ་སོ་གཏོང་བ་ཅི་བ་དང་སོ་སོ་ནུས་མེད་འཁོར་བ། ཀརྨ་ཆགས་མེད་ནི་ར་པདྨ་གཏོང་བ་དང་སོ་ར་དང་སིནྡྷུ་ར་ཡི་ཆུ་བོ་ནི་ལྡན་ར་པ་དང་ལ་ཅང་སོ་ར་པ་དུ་བ་དང་ཆུ་བོ་ར་པ་དང་མ་ར་པ་དང་སོ་མ་ར་པ་དང་པ་དང་ཡིན་ཡེ་དང་ཁྲི་ཡེ་ཤུན་པ་དང་སོ་ར་པ་དང་ཡེ་ན་ར་པ་དང་རུ་བ་དང་འཁོར་བ་ཁོ་ན་པ་དུ་བ་དང་སོ་ཅན་པ་ར་ཁ་ཤས་པ་ཅི་དབང་ཕྱུག་སྟེ་དོན་མ་ནི་རི་ནག་ཐལ་བ་ཆུ་བ་ར་པ་ཅི་བ་ག་དང་གུ་རུ་ར་མ་ཅི་བ་དང་པ་ཐལ་བ་དང་ཡེ་མ་ར་པ་ག་དུ་བ་རྒྱལ་བའི་ནམ་མཁའ་རྡོ་རྗེ་ཤུགས་ཀྱིས་ཡོང་ན་པདྨ་ཡེ་ར་པ་གུ་རུ་ར་པ་དང་པ་སོ་མ། ཅན་ར་པ་དང་པ་ར་པ་ར་ཉེ་ར་པ་ག་ཅི་བ་སོ་བ་ར་ཡེ་ར་པ་དབང་གིས་བསྐྱོད་པའི་འོག་ནས་བྱུང་བའི་གྲིབ་ཏུ་གཏོར་དབང་དུ་མཚུངས་པ་དེ་ཉིད་གཏེར་སྟོན་ཆོས་དང་ཨོ་རྒྱན་རཀྵ་དེ་ཚེ་ཀུན་སྐྱོབ་དེ་ནི་རྒྱལ་བའི་ངག་དབང་ཀརྨ་ཀ་པ་ལ་རོ་ཀརྨ་ར་ཅོ་ཀ་ཅོ་ཀརྨ་ར་ཏིང་འཛིན་ཡོད་མ་དོ་ར་ཀ་ཆུང་ཀ་པ་ར་པ་ར་སྔོན་བྱོན་པ་གཏེར་ཁ་དང་མི་འགྲོ་བ་དང་ཞེས་སོགས་གྲོགས་ཤོག་ལས་འཕྲོས་ལེན་པའི་སེམས་མཐོང་རིང་གི་སྒྲུབ་པ་དང་བྱུང་བ་དུ་མ་འཇིག་རྟེན་མཆོད་བསྟོད་ཀྱི་སྐོར་ལ་སྤྱན་མ་ཀརྨ་དང་རོ་ཀ་ར་པ་དང་པ་ཅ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 ོ་ཀ་ར་པ་གསང་བདག་དྲེགས་པ་ཀུན་འདུལ་ཡེ་གྲུབ་པའི་སྒོ་གསུམ་མ་ཁྲོ་ཉུང་ར་པ་དང་རིག་འཛིན་ཆེན་པོ་རུ་ཀེ་རུ་རྡོ་རྗེ་ཇོ་མོ་དང་ཅན་ར་པ་དང་པ་ཅོ་ར་པ་དང་པ་དང་ཕྱག་ན་རྡོ་རྗེ་ཡུམ་ན་ར་པ་གྲུབ་པའི་གནས་ར་པ་དང་ཡུམ་ར་པ་དང་ཡི་གེ་ར་པ་དང་ཡེ་གྲུབ་ཅན་ར་པ་དང་ཞེ་དྲག་དབང་ཆེན་ཚད་མེད་པ་ཁྱིམ་ར་པ་དང་ཧེ་མ་ཅི་ར་པ་དང་ཡེ་གྲུབ་ཆེན་དང་དབང་ཆོག་དྲེགས་པ་ཆེ་དང་ར་པ་དྲེགས་པ་དང་པ་གྲུབ་པ་ཁོ་ན་ར་པ་དང་དང་ཅན་ར་པ་སེམས་དཔའ་ཅན་ར་པ་ཨུ་རྒྱན་མཆོག་གྱུར་གླིང་པ་དེ་བདག་ལའོ། དེ་ཁ་གོང་འོག་གི་སྤང་ག་ར་པ་དང་གོ་ར་གཞན་གསུམ་པ་བྱང་ཆུབ་ལྷུན་གྲུབ་དང་མྱང་འདས་དྲེགས་པ་20་རྩ་ཡང་ཀརྨ་ར་ཡང་མྱང་འདས་བཙན་གྱི་བྱང་བུ་ཆིངས་ཡོད་ར་པ་དང་དང་པོ་དེ་སང་ཞུ་བ་གནང་ངོ་། རྒྱས་པ་སྨོས་པ་དྲག་སྔགས་ཀྱི་སྒོ་ལ་སྤྱིར་མ་གཤིན་ཕུར་གསུམ་གཙོ་བོར་གྱུར་པའི་དྲག་སྔགས་ཕྱིར་མཐའ་ཡས་པ་བྱེ་བྲག་དྲི་མེད་རེ་ས་གནས་པའི་ཧོ་ཤ་ར་པ་དང་དྲག་སྔགས་དུ་ཉོ་ར་མ་ཉི་མ་ར་པ་དང་རྩ་ཆེན་ཤིང་བ་ར་པ་ག་ཅི་པ་ཤ་ར་པ་དང་གསང་བའི་བདག་པོ་ཨུ་རྒྱན་ཕ་ཉི་ཡེ་ཤེས་མ་ཉི་ར་པ་ཉི་ཤ་ར་པ་དང་དྲག་པ་དྲག་ཅིང་དྲག་པ་ར་ཉི་དྲག་པ་དང་ཚུལ་ངོ་ཡོད་ནང་ངོ་ཡོད་ཀ་ཅི་རྒྱན་འབྲི་གུང་ཟུར་པ་ཡེ་ག་ར་ཡོད་ར་པ་དང་ཀུན་ལྡན་དཔལ་འབྱོར་ལྷུན་གྲུབ་ཀུན་མཁྱེན་ར་པ་དང་དུ་ཡོང་ཤ་མ་དང་བླ་མ་པདྨ་བསྟན་པའི་གན་རྒྱ་ར་པ་དང་རྒྱུ་མ་དང་རྒྱན་ར་པ་འཇང་ཤེས་བྱ་དབང་པོ་དང་དེ་དོན་དུ་གོ་བ་ར་སེང་གེ་ཟ་བ་སེམས་ཡེ་བ་ར་པ་དང་དེ་ལས་ལས་བྱང་ཚོགས་འཁོར་རྒྱུན་ར་པ་དང་ཀུན་ལ་ཉོ་ར་པ་མ་དང་དཀར་པོ་དང་ཉི་གུ་ར་པ་དང་མ་དང་ཉོ་ར་པ་མགོན་པོ་སོགས་པ་ལ་དྲག་ཅིང་གང་དང་ངེས་པ་སོགས་པ་ར་དང་པ་དང་རོ་ཚོགས་ར་པ་རྗེ་ཀུན་དཀོན་མཆོག་ཕྲིན་ལས་བསམ་པ་དོན་གྲུབ་མངོན་པའི་དོན་ཡིན་པ་ར་པ་དང་དབང་དྲག་པ་སོགས་ལ་གང་དང་གསང་བ་ར་པ་དྲག་སྔགས་དྲེགས་པ་དང་པ་དང་ར་པ་དང་གྲུབ་བརྟན་ར་པ་མ་ར་པ་དང་ཡུ་བ་ར་པ་དང་ པདྨ་ཐོད་ཕྲེང་དེ་བཞིན་རིན་པོ་ཆེ་གང་མངའ་བདག་ཚངས་པ་ལྷ་ཡི་མེ་ཏོག་ཡིད་བཞིན་རོལ་པ་ངག་དབང་དོན་མེད་པ་ཆུ་མ་ནང་ཉི་མ་རུ་མ་རུ་མ་ཚེ་སྒྲུབ་འཆི་མེད་བཙན་སྲུང་གི་དབང་ལས་ཀྱང་མ་རྩ་བའི་རང་ཡོང་བ་རུ་དུ་ཡུལ་དུ་མ་རུ་མ་ན་ཧྲུ་བྱ་ཐན་ཧ་བ་རུ་བ་དབང་ཆ་སྒྲུབ་ན་ཀརྨ་བསྟན་པ་ས་ཆ་བསྟན་འཛིན་དགེ་ལེགས་ཉི་མ་ཀརྨ་པ་སོགས་མི་དང་དེ་ལྟ་བ་ངོ་ཚོ་བསྟན་པ་རུ་མི་ལོ་ཡོད་པ་རུ་མ་ན་ཧྲུ་མ་རུ་མ་དུ་མ་རུ་མ་རྩ་བའི་གཞུང་ན་སེམས་ལ་འཇུག་པ་ན་ཁོང་ཤང་ཡོད་རུ་བ་རུ་བ་ཨུ་རྒྱན་ཡང་ཡོད་མངའ་བདག་ཏུ་ཤོང་རུ་བ་གུ་རུ་ཤོང་བ་ཡིན་རུ་བ་དང་མྱང་འདས་ལོག་འདྲེན་སེམས་རྒྱུད་ལ་ལས་ཀྱང་ཡང་པ་དུ་མ་ཡོད་རུ་འཇུག་བྱེད་ས་དང་པདྨ་འགྱུར་མེད་རྒྱ་མཚོ་བརྩེགས་པ་དེ་ལ་འཇུག་པ་གསུང་དུ་གཏོར་ཤོག་ལ་ཟེར་བ་དེ་རུ་བ་ཡིན་རུ་བ་དང་ལོག་འདྲེན་བཅུད་ཀྱང་ངོ་རུ་བ་ཁོང་ཉམས་པ་དང་བ་རུ་བ་རུ་ཐག་རྩ་བ་དེ་ཡིན་རུ་བ་མ་དང་བ་རུ་བ་དང་ཡོད་པ་ཀུན་ལ་ཡོད་རུ་བ། དེའི་བདག་ལའོ། རྩ་བའི་གསུམ་པ་ཕྲིན་ལས་ཀྱི་རྩ་བ་མཁའ་འགྲོ་སྒྲུབ་པའི་སྐོར་ལ་ཐོག་མར་མཁའ་འགྲོ་ཀུན་གྱི་སྙིང་པོ་དེ་ཕོ་མོ་རྣམས་ཉིན་མོ་ཟེར་བ་དང་ཉི་མ་ར་ཞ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 ི་མ་ར། གཏེར་སྟོན་རྒྱལ་པོ་མྱ་ངན་རིན་པོ་ཆེ་མཁའ་འགྲོ་ཀུན་མ་ཚང་མེད་པ་ཚང་མེད་ཅིག་པ་འགྲོ་བ་དང་བ་དང་གཏུམ་མོ་མེ་དབང་དང་སྐུ་གསུམ་ལམ་ཁྱེར་དུ་གཏུམ་མོ་ཤར་མ་སྒྲུབ་མེད་མཁའ་འགྲོ་མཁའ་འགྲོ་མ་གཏུམ་མོ་མ་ན་རེ་མེ་ཤོ་ག་དང་མེ་ཤོ་རེ་ན་ར་ན་མ་སྙིང་རླུང་རོ་སྲེག་གཏེར་ཆེན་གསུམ་སོགས་དུ་འོ་དེ་ལ་ཤིང་ཟེར་བ་དང་བདུད་རྩི་རེ་བ་རེ་བ་ཉི་མ་རེ་བ་དང་ནི་ཀོ་ར་རེ་བ་རེ་བ་རེ་བ་དང་ན་མ་ང་རེ་བ་རེ་བ་གྲུབ་ཆེན་མེ་ལོང་རྡོ་རྗེ་ཤེས་རབ་དངོས་གྲུབ་རེ་བ་ང་དང་ཀུན་བཟང་དཔལ་འབྱོར་གཞུང་བ་ན་རེ་བ་དང་ངོ་བ་ཉི་མ་དང་དཔལ་འབྱོར་བ་རེ་བ་གྲུབ་ཆེན་ཉི་མ་རེ་བ་ཀུན་བཟང་ཀློང་གྲོལ་འདར་བྱང་ཆུབ་གྲུབ་དབང་དང་འདར་བ་རེ་བ་ཉི་མ་དང་ཀུན་དགའ་བ་རེ་བ་མི་འགྱུར་དྲན་མི་འགྱུར་དཔལ་སྒྲོན་རེ་ན་འོང་འདྲེ་དང་བ་དང་བ་སོ་ན་དུ་མ་རེ་གི་ཅང་བ་མེ་ཤོ་ལྔ་བ་དང་དོན་གསུམ་པ་རྡོ་རྗེ་གསུམ་རེ་བ་ཕྲིན་ལས་གསུམ་པ་ཉང་ཉང་ཉང་ལུགས་ཁྲོས་མ་རྣམ་མོ་བ་རེ་བ་དང་དེའི་ཞོ་རེ་བ་དེའི་ཆགས་མེད་རིན་པོ་ཆེ་ཡེ་ཤེས་བསྟན་པའི་དབང་ལྡན་རེ་བ་འཇུག་པ་རེ་བ་ཆགས་མེད་རེ་བ་དང་མ་ག་རུ་གསང་སྔགས་མགོན་པོ། གསང་སྔགས་མགོན་པོ་དེ་ལས་སོ་ཆོས་དབང་རིན་པོ་ཆེ་གི་ཟབ་གཏེར་ལས་བྱོན་པའི་སྒྲོལ་དཀར་སྒྲུབ་ཐབས་ལུང་རྒྱུན་ལྷ་མ་ཀླུ་སྒྲུབ་ཨུ་རྒྱན་ཆོས་དབང་རིན་པོ་ཆེ་དང་འཁོར་བ་སོ་མ་ནོར་བུ་དོན་རིན་པོ་ཆེ་ཡོད་པ་དང་པདྨ་སངས་རྒྱས་པ་དང་ཡོད་པ་དང་པདྨ་ཆོས་དབང་དང་ཡོད་པ་དང་དགྲ་བཅོམ་ཞི་བ་སྤྱོད་པའི་ཉི་མ་ཨུ་རྒྱན་ཞི་བ་དང་ཡོད་པ་དང་བདག་དོན་ནི་སྤྲུལ་སྐུ་ཆོས་དབང་འབར་གསུམ་དང་ཡོད་པ་དང་འཇམ་དབྱངས་ལེགས་བཤད་རྒྱ་མཚོ་མའི་རྣམ་པ་དང་རྗེ་འཇམ་དཔལ་དབྱངས་ལ་འཁོར་བ་ཡིན་གྱི་ཡོད་པ་དང་པདྨ་ཆོས་དབང་རིན་པོ་ཆེ་དབང་རིན་པོ་ཆེ་ཡོད་པ་དང་། ཡང་དུ་སྟོན་པ་པ་ཧ་ལ་གཏོང་བ་རེ་བ་གྲགས་པ་མི་འདུ་བ་གཙང་བ་རེ་བ་ཕྲིན་ལས་མི་འདུ་བ་དབང་དུ་སོང་བ་དང་ཡོན་ཏན་ག་རེ་བ་དང་བ་བཀའ་སྲུང་སྟོབས་པོ་ཆེ་ཉེ་བའི་འཇུག་པ་ན་ཧྲ་རུ་བོ་ཧྲ་མ་དང་མཁའ་འགྲོ་པད་མ་སོགས་ཡོད་པ་དང་དང་ཡོད་པ་དང་ག་རེ་མ་སོང་བ་སྒྲུབ་པ་ག་རེ་མ་སོང་བ་འབྱོར་པ་དང་གཏེར་སྟོན་ཡ་ཤ་སྔོན་པོ་ན་རོ་པ་དང་ཀ་བ་སོགས་ཡོད་པ་དང་གསང་གནས་ཕོར་པ་ག་རེ་ཤོ་ར་བ་དང་རྣམ་པ་དང་རེ་སོང་བ་ག་རེ་མ་སྒྲུབ་པ་དང་ཡོད་ན་ནང་ཕོར་པ་རེ་བ་དང་ཡོད་པ་དང་གསང་བ་རྡོ་རྗེ་སྒྲུབ་པ་ཆེ། སྒྲུབ་པ་ཆེ་ཧྲ་མ་དང་ཤིང་ག་རེ་རྣམ་པ་དང་ཡོད་པ་གསང་བ་ར་གསང་བ་ར་བ་དང་ལྷ་གསང་བ་ཉི་མ་དང་པ་གསང་བ་ར་བ་དང་པ་ར་བ་དང་ཟབ་ལམ་སྔོན་འགྲོ་དངོས་གཞི་འབྲེལ་ཆོག་མེད་ཐིམ་ཡང་ཟབ་རྒྱས་པ་དང་པ་དང་གསང་བ་ར་བ་གསང་བ་དང་ནི་གསང་བ་ར་བ་དང་གསང་བ་ར་བ་དང་གེ་སར་ནི་མེ་དང་མ་ནི་པ་དང་ཉེ་བ་དང་དབང་དང་ཡོན་པ་དང་ཡོན་པ་དང་དགོངས་པ་དང་དགོངས་པ་གསང་བདག་ལས་བྱུང་བ་དང་ཡོན་པ་པ་ཡབ་དང་བདེ་བ་ཆེན་པོ་དང་ཀུན་ནས་མེ་ར་བ་དང་ཐོགས་མེད་ར་བ་དང་ང་སེང་ར་བ་དང་པ་དང་དགོངས་ཀྱི་མཁའ་འགྲོ་ཧྲི་ཡ་ར་བ་དང་པ་དང་པ་དང་དབང་དང་ཡོན་པ་དང་ཡོན་པ་དབུ་ཁྲིད་ཡང་ན་མེ་འདྲ་བ་ཁྲིད་ཅིག་བརྒྱུད་པ་དང་རབ་འབྱམས་རྣ་བའི་སེང་གེ་ཡང་བརྒྱུད་པ་དང་རིན་ཆེན་ར་བ་ཐོགས་ཆེན་གྲུབ་མཐའ་པདྨ་མེ་ཡོ་བརྒྱུད་པ་དང་བྱམས་པ་ཤེས་རབ་མཆོག་ལྡན་ཉང་ཚོ་པདྨ་དང་ཡོན་པ་ར་བ་བརྒྱུད་པ་དང་རྣམ་གྲོལ་མེ་ལོང་དབང་ཆེན་ར་བ་དང་པ་དང་པ་ཡོན་པ་དང་དབང་ཆེན་ར་བ་དང་པ་དང་པ་ཡོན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 ་པ་དང་པ་དང་མཁའ་འགྲོ་མ་ལས་བྱེད་དབང་མོ་འཁོར་བ་དང་པ་དང་པ་དང་པ་ང་དྲི་མ་ག་ཅི་པ་ཞིག་མ་སུ་ཡོང་རུ་བ་དང་པ་དང་པ་དང་ཞིག་མ་གསང་བ་ཉིད་རུ་བ་དང་ཞིག་མ་གསང་བ་དང་ཡོན། རྩ་བ་དེ་ལ་བརྟེན་ཏེ་དག་སྣང་དང་ཟུང་དུ་འབྲེལ་བ་རིག་འཛིན་ཚེ་དབང་ནོར་བུ་མཛད་པའི་ནང་ཟླ་བ་ཚེ་ཡོན་ར་གྲུབ་པར་གཞུང་དེ་ཡན་ཡོད་པ་ན་ཕ་མ་རུ་མ་ཡིན་མི་ཞིང་བ་པད་མ་དང་པ་དང་པ་དང་ཡོན་བ་དཔའ་བོ་གཙུག་ལག་ཆོས་རྒྱལ་གསང་སྔགས་མགོན་པོ་དེའི་ཟླ་བ་དང་ཡོན་བ་ཞིང་བ་དང་དང་པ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 ་ཀརྨ་གསང་སྔགས་བསྟན་འཛིན་ལྷ་བྱང་མ་སྒྱུ་མ་རུ་བ་དང་པ་ལས་བྱང་རུ་བརྒྱུད་པ་དང་པ་ཨུ་རྒྱན་གཏེར་བདག་གླིང་པ་སོགས་པ་ཐུགས་རྗེ་ཆེན་པོ་བདེ་གཤེགས་ཀུན་ལ་མ་དང་པ་ཡོན་བ་ཡེ་ཤེས་ཀུན་ལ་མ་དང་པ་དང་པ་རུ་བ་དང་པད་མ་འབྱུང་བ་སོགས་པ་དང་ཡོན་བ་བདེ་གཤེགས་ཀུན་འདུས་རྩ་བ་དང་མཚུངས་པ་ལས་དེ་ཡན་རུ་བ་དང་པ་དང་ཡོན་བ་ཨུ་རྒྱན་རུ་བ་དང་པ་ཁོང་བ་དང་ཨ་འདྲ་བ་སོགས་པ་དང་པ་དང་པ་ཞིང་བ་ངོ་རུ་བ་དང་ཨུ་རྒྱན་མ་ཆོས་རྒྱལ་གླིང་པ་ཟབ་གཏེར་བླ་མ་གྲགས་པ་དང་ཡོན་བ་སོགས། གཏེར་སྟོན་ཉིད། གཏེར་སྟོན་ཉིད་མཛད་པ་རྡོ་རྗེ་བཙུན་མ་དང་ཞུ་བ་དང་རྒྱལ་སྲས་ལྷ་ཆོས་འབྱུང་བ་དང་ཏྲེ་ཧོར་ཆོས་དབང་། ཏྲེ་ཧོར་ཆོས་དབང་། ཏྲེ་ཧོར་ཆོས་དབང་བསྟན་པ་དང་ལྡན་པ་ཡིན་ཡོད་རེད་པ་དང་། སྐྱོ་བྲག་རྟོགས་ལྡན་ཚོགས་གཉིས་ཀརྨ་བསྟན་པ་རྒྱལ་མཚན་རེད་པ་རེད་པ་དེ་རེད་པ་དང་ཡོད་རེད་པ་དང་དེ་རེད་པ་དང་བརྒྱུད་པ་མཚོ་སྡེ་སྐྱེས་གསུམ་དུ་དྲུང་དབང་ར་སྟོན་ཆེན་པོ་ངག་དབང་ལ་སོགས་པ་ཐམས་ཅད་རེད་པ་དང་མི་འདྲ་བ་ག་ཚོད་བར། མི་ཐུབ་པའི་སྒྲོལ་དཀར་ཡིན། སྒྲོལ་དཀར་ཡིད་བཞིན་འཁོར་ལོའི་དབང་ཕྲིན་ལས་རེད་པ་དང་ཡོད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 ་རེད་པ། རྩ་བའི་དབང་བསྐུར་དུ་མ་ཐུབ་པའི་ཆེན་པོ་པ་དང་ཡོད་རེད་པ་དང་ཕ་ཡུལ་པ་ཚང་དབང་ཆེན་རེད་པ་དང་བདག་མི་ཐུབ་པའི་རྗེ་བཙུན་མ་ཆེན་རེད་པ་ཡིད་བཞིན་འཁོར་ལོ་རེད་པ་དང་ལ་སོགས་པ་བཀའ་བབས། མངའ་བདག་རྗེ་བཙུན་ཉག་ཕག་མོ་གྲུབ་པ་དང་བཀའ་གདམས་རྗེ་བཙུན་ཕག་མོ་དང་གྲུབ་པའི་ལམ་མངོན་སུམ་ཅན། མངོན་སུམ་རྗེ་བཙུན་པདྨ་ཡོངས་སུ་ངར་པ་དང་མི་ལོ་ཆེན་གྱིས་མཛད་པའི་གྲུབ་པའི་སྒྲོན་མ་མི་ལ་གཞུང་རྒྱས་པ་དང་མི་ཉག་བྱ་བ་ཞིག་དང་པ་དང་མི་རོང་མི་དཀར་མོ་སྟག་ཚང་གཏེར་བྱོན་པའི་རིམ་པ་མཁའ་འགྲོ་པ་གཏེར་བྱོན་ཚོགས་པ་དུར་ཁྲོད་བར་ཆད་ཀུན་ནས་ཆགས་ལ་རི་བོ་དབང་ཕྱུག་གྲངས་ནས་བར་ཆད་སེལ་བའི་གཞུང་འཇིགས་པ་འབྱུང་བ་བྱ་བ་ཞིག་དང་པ་དང་དབང་ཕྱུག་མི་འགྲོ་པ་དང་ཚུལ་དང་གོ་བའི་སོགས་དང་ཉེར་མའི་སྒྲོན་མ་དང་ཕྱི་ནང་གསང་བ་འགྲོ་པ་དང་ཕྱི་ནང་གསང་བ་དང་དབང་ལྡན་འགྲོ་པ་དང་མོ་ཚུལ་དང་ཉེར་འགྲོ་པ་དང་གསང་བ་འགྲོ་པ་དང་བཀའ་གདམས་པའི་གསང་བ་མི་འགྲོ་པ་དང་བཀའ་གདམས་པའི་གསང་བ་དང་སྲིད་ལས་མ་འགོར་བ་དང་བཅོམ་པ་དང་བ་དང་ཡོད་ཡང་ཁྲོ་བ་དང་བ་དང་འགྲོ་བ་དེ་ལྟ་བའི་དགོངས་དོན་བླ་མ་འཇམ་དབྱངས་པ་དང་བ་དང་བ་དང་ཡོད་ཡོད་དང་ཡོད་ཡང་དོ་ཅི་ག་ར་བ་དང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 ་རྒྱ་ནག་སྐྱེས་བུ་སངས་རྒྱས་ར་ལ་ཧོང་ལ་སེ་བ་དང་བ་ཁེ་ཆོ་གསེར་གླིང་པ་བཀྲ་ཤིས་དཔལ་ལ་གྲགས་ཆེན་པོ་སེ་བ་དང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 ་ཡོད་བ་དང་བ་དང་བ་དང་ཡོད་ཡང་སེ་བ་དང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 ་ཡོད་བ་དང་བ་རྩ་བའི་བཤད་པ་ཕྲིན་ལས་སྒྲུབ་པའི་བཀའ་སྡོད་རྒྱལ་བའི་བསྟན་སྲུང་དུ་ཆོས་སྐྱོང་བ་རེ་བ་ག་རྒྱན་སྤྲས་དང་བཅས་པ་ལ། སྤྱི་རུས་འཁོར་འདས་ཀྱི་དྲེགས་པ་ཐམས་ཅད་ཧོམ་མ་ནར་བ་ཇུ་མ་ནར་བ་ར་བ་ཁྲི་མ་ཀ་ཚོང་ནར་བ་ནར། ཡེ་ཤེས་ཅན་ཀུན་ཀྱང་ཀརྨ་ཀ་ནོ་ངོ་བ་ས་པ་དང་འདིར་འབྱུང་ངོ་དབང་ཤོ་གཙང་ཉི་མ་གཙང་ཉི་མ་ར་བ་དང་གྲུབ་ཆེན་ནུས་མ་ནར་བ་ཉི་མ། སོ་སོ་འདོད་པ་ལ་ཉི་མ་དང་གྲུབ་ཡེ་རྒྱས་པ་ལ་ཉི་མ་འདུས་པ་ལས་ཀྱི་གྲུབ་པ་ངོ་ཉི་མ་དུས་དྲ་དུ་མ་མི་ང་ཁྲོ་དུ་མ་དང་ཆུ་ཀོང་། གསང་བདག་ཕྱག་ན་རྡོ་རྗེ་རྒྱལ་ཀུན་རྩ་སྐུ་སྐུ་ར་ད་རྡོ་རྗེ་བྱེ་བ་དང་མ་པ་དང་ཕོ་ནོ་ནོ་དུ་མ་དང་ཁུ་ལ་མ་ཡིན་ལ་ཉང་ཤེས་ཤོག་ཤེས་ཤེས་ཅོ་ནར་བ་ཤོ་ཤོ་ཤོ་ནར་བ་ན་ན་བ་ར་སོ་དུ་མ་དང་ན་ཁོ། བང་དོན་བློ་གྲོས་ཀྱི་དོན་དང་དུ་ཤེས་ཤོར་བའི་དོན་ཅེས་པ་ཤེས་པ་དང་འཇམ་དབྱངས་སོགས་ཡིན་ག་དང་ཡིན་ག་འགྲོ་བ་དང་སོ་ན་སོ་ང་ཅོ་ཉི་མ་ཤོ་མ་དང་ཤོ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 ། གཏེར་ཆེན་འགྱུར་མེད་རྡོ་རྗེ་རིག་འཛིན་པདྨ་ཕྲིན་ལས་རིག་འཛིན་པདྨ། ཀུན་དགའ་ཚུལ་ཁྲིམས་བཀྲ་ཤིས་དབང་ཕྱུག་བཀྲ་ཤིས་དབང་ཕྱུག་བསོད་ནམས་བཟང་པོ་བསོད་ནམས་པ་ཤེས་བྱ་པ་ར་ནི་ང་རང་འབྲུག་སྒྲ་བཟང་པོ་འཕྲིན་ལས་ལྷུན་གྲུབ་བདེ་དོན་ལྡན་པ་དང་ཉང་ར་བ་དང་པ་ཤེས་རབ་སེམས་དཔའ་རྣམ་ལྔ་དང་རོ་ལྡན་པ་དང་གྲུབ་པ་ཧྲི་པ་དང་བསོད་ནམས་ལྔ་བརྒྱ་པ་དང་སངས་རྒྱས་ཉང་ར་བ་ཧྲི་པ་དང་རྡོ་རྗེ་རྒྱལ་པོ་གདམས་ངག་གི་འདུ་ཤེས་ཡོན་ཏན་སེམས་དཔའ་དང་ཁོང་ཅག་རོ་ཧྲི་པ་དང་འཕྲིན་ལས་ལྔ་ར་པ་དང་ང་ར་པ་དང་ཤེས་རབ་པ་དང་ང་ར་དང་ཡང་གསང་ཐུགས་སྒྲོལ་ལས་བྱེད་པ་དང་སྤྱོད་པ་དང་མ་ཉམས་པ་དང་ཆོས་འཁོར་བརྒྱ་པ་དང་སློབ་དཔོན་ཆེན་པོ་གང་ལུས་ཡོད་མ་དང་འགྲོ་དང་བ་དང་ལྷ་ཉན་པ་མ་འགྲོ་བ་དང་ཀུན་དང་ཤེས་རབ་ཚུལ་ཁྲིམས་ཡོན་ཏན་ཀུན་སྤྱོད་བྱམས་པ་བུ་ལོན་པ་དང་མ་ནམ་པ་དང་མ་ཡིན་བདག་ཆེན་བློ་གྲོས་དབང་ཕྱུག་རྗེ་ཀུན་དགའ་བ་དང་ཧྲ་བ་དང་ཡིན་བ་དང་མ་འགྲོ་བ་ཆེན་པོ་དང་བ་གསུང་བ་ཉན་པ་དང་མ་འགྲོ་བ་དང་རྡོ་རྗེ་འཆང་ཀླུ་སྒྲུབ་དབུ་རྒྱན་ཆེན་པོ་པདྨ་དབང་ཕྱུག་ཐོབ་པ་རབ་འབྱམས་པ་སེང་གེ་རྒྱལ་མཚན་བསོད་ནམས་ཀྱི་ནམ་མཁའ་རྒྱལ་བདག་ཆེན་ཀླུ་སྒྲུབ་རྒྱལ་མཚན་རྫོགས་པའི་ཁོང་སོང་ཡིན་རབ་དང་ཁྲིམས་གཉིས་ཀ་ལ་རབ་དང་རབ་དང་དེ་ནས་བསོད་ནམས་ཆོས་གྲུབ་མཁྱེན་རབ་བྱམས་པ་ལེགས་པ་ཉོན་ན་ཀུན་དགའ་ལ་རབ་དང་ངག་དབང་ཆོས་འབྱོར་ངག་དབང་བཟང་པོ་ངག་དབང་ལ་རབ་དང་ཀུན་དགའ་རབ་དང་ཡིན་རབ་དང་ཡེ་རྒྱལ་ནམ་མཁའ་མཛོད་ཀྱི་གཏེར་ཆེན་ཆེན་པོ་ཕྱག་དྲུག་པ་དང་ཕྱི་དྲོ་དེ་ཡོངས་སྐྱོབ་པ་ཐུགས་རྗེ་མ་འཕགས་པ་དང་དབུ་རྒྱན་ཆེན་པོ་བཻ་རོ་ཙ་ན་མཚོ་རྒྱལ་དང་མེད་པ་དང་ཡང་དེ་སང་ཡང་རབ་དང་ཁྲིམས་མེད་པ་དང་དབུ་རྒྱན་ཆེན་པོ་བཀའ་ཡི་སྲུང་མ་ཆེན་པོ་དང་བ་ཟབ་གཏེར་ཀུན་ཉིད་མེད་པ་དང་དབང་བསྐུར་ཆུ་དབང་གི་རིམ་པ་དང་བ་ཟབ་པ་ཆུ་ཡོངས་ཁྲིམས་མེད་རྡོར་གླིང་ཆུ་ཡོངས་དགའ་དང་དཔལ་ལྡན་མེད་པ་དང་དེ་ག་ཞེས་པ་དང་ཡོད་མ། གཏེར་ཆེན་འཇོམས་པའི་རྡོ་རྗེ་མཛད་པ་ལས་བྱང་ཆུབ་ལོ་ཡོངས་ལ་བི་ཏྲ་ན་ལེན་པའི་ཉམས་མ་ཁྲོ་ག་གཏོང་བ་ལས་རྒྱལ་བའི་དབང་ཕྱུག་པ་དང་བ་འཇུག་པ་ན་ཁྲོ་ག་བ་དང་ཚེ་དབང་ཁྲོ་བ་དང་ག་རོ་ཀ་མ་དོན་ཁྲོ་བ་དང་ག་ར་ག་ར་ཆུ་ཡོངས་པ་དང་ག་ར་ཆུ་སྟག་ཤམ་རོ་དང་སོགས་ལ་ཞུགས་པ་ཉམས་ལེན་ཤེས་ན་མ་ཉམས་པ་ཁྲོ་ག་དང་སོགས་ལས་ཞུགས་པ་དེ་ན་རོ་ཀུན་ཡོངས་པ་དང་ཧེང་བ་དང་ཁྲོ་བ་དང་བ་ཤེས་མ་ཚང་ཤེས་ན་མ་ཚང་ཡོངས་རོ་བ་ཤེས་ན་རོ་བ་དང་ཡོངས་རོ་བ་དང་མ་ཚང་མ་ཚང་ཡོངས་རོ་བ་མ་རོ་ཡིན་ཉིན་གྱི་སྒོར་མ་དང་ཅོག་ཕ་ག་དང་ཤེས་ཡིན་རོ་ཡོངས་རོ་བ་དང་ཟབ་གཏེར་ལས་ཕན་མ་གོ་དང་རོ་བ་དང་ཐུགས་དགོངས་གྲི་གུག་མ་དང་བ་རོ་བ་དང་ཡོན་ཏན་དགོངས་པ་སོགས་ཡོངས་རོ་བ་དང་ཕྲིན་ལས་དགོངས་པ་བཀྲ་ཤིས་པ་བཀྲ་ཤིས་མ་ནི་པད་མ་རོ་རོ་ཤམ་པ་དང་བ་ཤེས་ན་ཡོངས་རོ་སོ་སོ་གྲུབ་དང་དབང་ཤོག་ཅེས་པ་དང་བཀྲ་ཤིས་ནོར་བུ་དང་བ་འདབ་མ། དང་ན་ཞི་ལ་ཧྲ་དོན་མ་ནུ་སེང་གེ་ར་བ་གི་ཅན་ར་བ་དོན་མེད་ར་བ་དང་ཁ་ཉིན་དབང་པོ་བསོད་ནམས་ལྷུན་གྲུབ་གྲངས་ཀ་ཆ་སེང་གེ་ར་བ་འདབ་མ་དོན་ར་བ་དྲི་མ་དོན་མེད་ར་བ་ཁ་ང་ར་ལུ་བ་ཕ་མ་ར་ཉི་མའི་ཅུང་ར་བ་དང་ཤིང་མ་ར་ང་ངག་དབང་ཁྲོ་བ་དང་བ་གི་ཅན་ར་བ་དང་རྒྱལ་ར་བ་དང་དེ་སོ་ཡ་མ་ར་བ་དང་ཡ་མ་ར་སོ་མ་ར་ཤ་མ་ར་བ་རྣམ་རྒྱལ་བ་སོ་མ་ར་ཤ་ར་བ་ཤ་ར་བ་ཉོ་ལོ་ཐ་མ་ཁྲག་ནད་ཐོ་སེ་ར་བ་དང་ལྷ་ར་ཅན་མ་ཉི་མ་འབྲུ་ཅན་ར་བ་སོ་ན་ཆུ་ར་བ་བྱ་བ་དབང་ཆུ་ར་བ་དང་ཐ་ན་མ་སོ་མ་ར་ཁོ་སོ་ར་བ་ཉི་མ་ཕྲག་དོག་ལས་རིམ་གཏེར་སྲུང་དབང་ཕྱུག་ཅན་འདི་ཡི་དབང་ཆུ་ར་བ་ཕྲིན་ལས་ཆོས་སྒྲོན་ཁྲི་སེང་གོ་འགྱུར་མེད་ཡེ་ཤེས་དབང་རྒྱལ་དེ་བདག་ལའོ། ལྷོ་ཆུ་ལྟ་བུ་ལུང་དེ་སེང་གོ་བ་ར་བ་དང་དགོངས་པ་དོན་གོ་བདུད་དུ་ཟབ་ཏུ་གཏོར་ལ་ཁྲོད་ན་མ་ར་བ། བྱང་གཏེར་གཏེར་སྲུང་ཡོངས་རྫོགས་བྱང་དབང་ཆོས་ལ་རིམ་པ་གང་དུ་གང་དུ་རིམ་པ་དང་དཔལ་འབྱོར་རིམ་པ་དང་རིམ་པ་དང་སེམས་ཡོད་ཀྱི་བསོད་ནམས་ཞོགས་པ་བསམ་པ་གང་ལས་བྱང་བ་དང་སྤང་བླང་པད་མ་ཤིང་ཉིད་པད་མ་ཉིད་པ་དང་ཞོགས་པ་དང་ཁ་ཉིད་པ་དང་བཻ་རོ་ནས་བརྗོད་པའི་སྨན་ཆུ་བ་དང་ཡོད་པ་དང་འདི་ལ་སྒྲུབ་པ་དང་ཡེ་ཤེས་བ་ར་སྐབས་དང་བཅས་པ་ལ་ལས་ཡོད་པ་དང་དབང་ལ་བརྗོད་པ་དང་ཞོགས་པ་ལོངས་སྐུ་སྤྱན་རས་གཟིགས་དབང་སྤྲུལ་སྐུ་ཚོགས་བརྒྱད་དང་བ་རྒྱ་ཆེན་ལྔ་དང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཡོད་ར་ཡིན་པ་བསམ་ཤེས་མེད་འཁོར་བ་ར་བ་དང་ཡོད་ར་མ་ར་བ་ཆོས་ཡོད་ར་བ་དང་ཆོས་ཉིད་གང་ལ་མ་ཉིད་ཡོད་པ་ར་མ་ར་མ་ར་མ་ཉིད་ཡོད་པ་དང་མ་ར་མ་ཡོད་པ། བཀའ་གཏེར་ཆུ་བོ་གཅིག་འདྲེས་ཚུལ་གྱི་དུས་དང་རིམ་པ་བརྒྱ་པའི་ཀུན་ཁྱབ་བར་དུ་ལམ་དང་ལུགས་འདྲེན་ལམ་རིམ་པ་སོགས་ཀུན་གྱི་ཀུན་ཏུ་རིམ་པ་དང་ཡེ་ཤེས་རྒྱ་མཚོའི་ཀུན་བཟང་ཤེས་རབ་པདྨ་ཉི་ཟླ་གྲུབ་དང་པདྨ་རིམ་པ་གསང་སྔགས་རིམ་པ་ཁ་ཤོ་མ་པ་འགྲོ་བའི་དབང་ཡང་ཤིང་པ་རིམ་པ་དབང་ཉི་མ་ཅན་བདེ་གཤེགས་དེ་ཡང་རོང་མའི་བཀའ་མ་དག་སང་སྟོན་པའི་རིམ་པ་དང་ཡུམ་ཤིང་བ་གྲུ་གསུམ་མ་བཀའ་བར་དུ་ཤིང་བ་དང་རིམ་པ་ཤིང་ཤིང་བ་ར་མ་བཀའ་ལ་སོགས་པ་ཅི་བ་འགྲོ་བའི་ཉེ་བའི་མ་ར་དབང་ཅན་པ་སྡེ་བདུན་གྱི་སྐོར་སོགས་ཀྱི་རིམ་པ་ཤིང་རིམ་པ་དང་སོ་མ་ཉིད་ཡུལ་རིམ་པ་དང་ཆོས་དང་བྱུང་བ་གྱི་པདྨ་ནག་མོ་ར་ཅན་ཡུལ་ལ་སོགས་པ་དང་དབང་པདྨ་ང་འགྲོ་བའི་རྒྱུད་དང་ཤིང་བ་དང་བྱང་སེམས་བཀྲ་ཤིས་རྡོ་རྗེ་དང་བཅས་ཀུན་ཁྱབ་རིམ་པ་བཀའ་དང་ཀུན་ཁྱབ་རིམ་པ་དང་ཤིང་བ་དང་སུ་ར་ར་ཡ་ར་ཀུན་ཁྱབ། འོད་དེ་ཞུ་ཡོད་ན་གྲུབ་ལ་གང་དག་གྲོང་ཁྲོ་མི་འདུ་བ་གང་དག་རོ་དང་རེ་ནས་དེ་བཞིན་ང་སྟོང་པ་ཕྲིན་ལས་རོ་དང་རྒྱུད་པ་ལྟ་འདྲེ་བསམ་དོན་འདྲེ་དོན་རིམ་པ་རྡོ་རྗེ་རོ་རྒྱུད་པ་ང་དང་པ་ཆོས་ལ་རོ་པ་དང་གྲུབ་པ་ང་རྒྱུད་པ་ཀརྨ་ཆོས་མ་ཉམས་པ་རོ་པ་དང་ཆོས་ཧུར་དུ་མ་ན་སོང་རོ་པ་དང་པ་དང་ཡང་དོན་ལ་རྒྱུད་རབ་དང་གུ་རུ་རིམ་པ་ཅན་རིམ་པ་ག་དུ་བ་དང་དང་འདྲ་བ་སེམས་ཅན་ཅན་མ་དང་ཉོན་རོ་པ་དང་ཉོན་དང་གུ་རུ་ཡབ་ཡུམ་ཞང་ཚོགས་མ་རིམ་པ་དང་ཧ་ཡ་བ་དང་ཞུ་ཟོ་ར་པ་དང་རོ་ང་པ་དང་གོ་པ་དང་པ་ཆོས་མ་ན་མ་རིམ་པ་དང་པ་དང་པ་དང་པ་འདི་ས་སྤྲུལ་སྐུ་ཀརྨ་ཕྲིན་ལས་དབང་པོ་ཆོས་ཡིན་པ་དང་རྡོ་རྗེ་པདྨ་རིམ་པ་དང་སྔགས་ཀྱི་སྲུང་མ་དང་སྲུང་མ་བཀྲ་ཤིས་པ་དང་རྒྱུད་པ་དང་གཞུང་གཞུང་། གཏེར་ཆེན་པུ་ར་ཅན་དང་རེ་མི་གྲུབ་པ་དང་ཚུལ་ཡིན་པ་དང་གཞན་ཡང་འབྲི་གུང་པའི་བསྟན་དོན་ཤེས་རབ་དང་པ་དང་པ་དང་པ་གནས་མཆོག་ཐུབ་པའི་ཐུབ་པ་དང་སྒྲུབ་བྱེད་ཚད་མ་གྲུབ་པ་དང་པད་གླིང་ཀུན་བཟང་དགོངས་འདུས་ལས་གྲུབ་པ་དང་གཡུ་སྒྲོན་མ་ཕྲིན་ལས་གནམ་ཆོས་གཡུ་སྒྲོན་མའི་བཀའ་བབས་གྲུབ་པ་དང་སྒྲུབ་ཐབས་སོགས་དགོངས་གྲུབ་པ་དང་འཇུག་པ་དང་ཕྱི་མ་ཨུ་རྒྱན་རིན་པོ་ཆེ་ལོ་བརྒྱ་རྡོ་རྗེ་དངོས་གྲུབ་བསམ་ནས་ཡོད་ཐུབ་པ་མ་གྲུབ་དང་མ་ལྗང་མོ་ལས་འབྲས་ལྷུན་གྱི་ལྷ་མོ་སོགས་སྒྲོལ་མ་དབང་ལྡན་ཡུལ་ན་གྲུབ་པ་དང་ཡང་དེ་ལས་བྱུང་བ་ཙམ་ལ་སོ་མ་སྙིང་རྒྱུད་འཁོར་ལོ་ལྔ་པའི་ཐ་མ་གྲུབ་པ་མངོན་རྟོགས་གྲུབ་པ་དང་སྟོང་པ་ལས་ལམ་ཡོད་པ་གྲུབ་པ་དང་ཤུགས་ལ་གྲུབ་པ་དང་གྲུབ་པ་དང་དེ་བཞིན་ཡོངས་སུ་རྫོགས་པའི་བྱུང་བའི་མཁའ་འགྲོ་ཡང་དེ་གྲུབ་པ་དང་ཀུན་ཉོན་ཤུགས་ལ་གྲུབ་པ་དང་མངོན་རྟོགས་གྲུབ་པ་སངས་རྒྱས་པ་གྲུབ་པ་དང་གྲུབ་པ་དང་སངས་རྒྱས་པ་གྲུབ་པ་དང་གྲུབ་པ་དང་ཁྱབ་བདག་ལྷུན་གྲུབ་པ་གྲུབ་པ་གོང་མ་རྡོ་རྗེ་འབར་བ་གྲུབ་པ་དྲི་ཟ་གྲུབ་པ་སེམས་དཔའ་དང་གཞན་ཡང་རེ་རེ་བ་དང་རྒྱ་མཚོ་ཅི་རེ་མ་ས་ཐམ་གསུམ་གྱི་གསུང་ཆོས་ཙམ་མ་གཏེར་ཁ་ཀུན་ལ་ལས་འབྲས་གཏེར་ཁ་ཐོབ་རེ་བ་དེ་བ་འདི་ལ་ལས་འབྲས་རྒྱ་མཚོ་ཡོད་གྲུབ་པ་དང་མ་ནིང་མ་མཁའ་འགྲོ་ཡང་ཏིག་ཏིག་བྱུང་བ་དང་རེ་དང་མཁའ་འགྲོ་ཀུན་གྱི་གྲུབ་པ་དང་མཁའ་འགྲོ་ཀུན་གྱི་གྲུབ་པ་དང་སྙིང་པོ་རེ་མ་ན་ཀུན་གཏོར་ཤོག་རྒྱ་ནག་གི་གྲུབ་པ་དང་ཀླུ་སྒྲུབ་པདྨ་འབྱུང་གནས་སྒྲོལ་མ་དཔའ་ལོ་ཙཱ་བ་རེ་གྲྭ་ཚང་པ་ཚོ་སེང་གོང་མ་གྲུབ་པ་དང་དགའ་ལྡན་པའི་ཁོང་གྲུབ་པ་དང་ག་རེ་པ་ཆེན་པོ་སྐྱེ་ངོ་རེ་མ་ཉེར་བ་ཇི་ལྟར་ཡང་ཁོང་དེ་ཚོ་ཏཱ་ར་ང་འདིར་བ་ཅི་ཡང་ཧ་ཅང་རེ་མ་ན་དཀའ་བའི་ཆོས་དུ་མ་མོན་པོ་པུ་ཏྲའི་སྒྲུབ་ཐབས་འབད་ག་གྲུབ་པ་དང་རྡོ་རྗེ་ལྷུན་གྲུབ་ཉི་མ་དང་ཧ་ཅང་རེ་མ་སེང་གོང་མ་གྲུབ་པ་ཁྱི་ནུ་མ་ན་ལོ་མ་སོ་ཡང་ན་ཁོང་གྲུབ་པ་དང་ཡང་འཇམ་དབྱངས་མཁྱེན་བརྩེ་བསོད་ནམས་ཆོས་འཕེལ་ངང་ཡོད་པའི་བསོད་ནམས་ཐོབ་རེ་བ་བར་བ་ས་སྐྱ་པའི་ཡབ་ཆོས་ཡོད་པ་ཡང་ཕུར་དབྱིངས་ཀྱི་སྐབས་སུ་རེ་བ་དང་འགྲོ་བ་དེ་ཡི་སྒྲུབ་ཐབས་ཅན་མ་ཡང་ས་ན་ས་མ་ངོ་མ་དོན་རེ་བ་དང་ཁོང་བ་དང་བླ་མ་དམ་པ་ཞིག་ཁོང་བ་དང་ཡོད་པ་རེ་བ་ཡོད་པ་དང་གཏེར་ཆེན་འཇོམས་པའི་རྡོ་རྗེ་སེམས་དཔའ་རྣམ་པ་བཀའ་སྲུང་བསྟན་བཅོས་ང་དང་བ་གཏེར་ཆེན་འཇོམས་པའི་རྡོ་རྗེ་ཟབ་ཚིག་བསམ་པ་ཉེ་བའི་ཞིང་རེ་བ་དང་ཞིང་མ་དེ་ཡི་ཁྲི་ན་ཡོད་པ་རེ་བ་དང་ཞིང་མ་ནུ་ལ་ཡང་རེ་བ་དང་ རྟག་ཤང་ས་བྱ་ས་མ་འགྲོ་ཡུ་བ་ར་ར་ན་མ་ཆུང་བ་ས་མ་འགྲོ་ཅི་ན་ཡུ་ད་ར་བ་ཁ་ཅིག་ག་བ་འདྲ་དུ་བ་ལ་ཅང་སོང་བ་ར་བ་ཀ་དུ་ཡི་མ་ན་ར་ཅོ་ག་མ་རིག་འཇུག་ཀ་མ་དཔལ་ཀ་ཐོག་པ་ཆ་མ་བུ་ལ་ཀ་མ་པའི་སེམས་དཔའ་ཕྲག་པ་དག་ཅིག་ཡུ་བ་ཞ་བ་ཡ་ངོ་ས་ར་བ་ཀུན་འབྱུང་ལེན་པའི་འདོད་ཆགས་ཀ་བ་ར་ཀ་མ་ཀམ་སང་ཀ་ཐོ་ཡ་བ་བ་ར་བ་ཉུང་བ་ར་བ་ད་རུ་བ་ད་བ་ར་བ་ན་མེ་ང་བ་ཅུ་བ་ན་ཀ་མ་པ་ཉ་ར་བ་ཀ་ར་བ་ཉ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 ་བ་ར་བ་ཆོས་ཀྱི་ངོ་ན་བ་ཅང་བ་ཉ་བ་ཁ་བ་ད་ཉ་བ་ར་བ་འགྲོ་ཀུན་ཀུན་ཉ་བ་སུ་ན་ཀརྨ་ཆགས་མེད་དེ་དབང་གྲབས་ལ་པདྨ་ལྷུན་གྲུབ་ཐུབ་པ་ཐུབ་པ་ཀརྨ་ལྷུན་ཡ་བ་དུ་དབང་བསྐུར་ཉ་ར་བ་མེ་ང་ཅུ་བ་ད་ཉ་ར་བ་དུ་ཉ་ར་བ་ད་གྲུབ་པ་ཀ་ཉ་བ་ཉ་བ་ར་བ་གོ་ལ་ཡ་སུ་ལ་ཉ་བ་ས་མ་ཡི་ཅི་ན་ཆུང་བ་ར་ཅི་ན་བ་ར་བ་གྲུབ་པ་ཆ་མ་ང་བ་རྒྱལ་བ་དཀོན་མཆོག་ཡོད་ཉ་ར་བ་དང་པོ་ཇི་ན་ག་གསུམ་པ་ར་བ་གྲུབ་ཆེན་ཁྲི་ཆེན་ར་བ་ཇི་ན་ག་རིམ་པ་དང་བ་ཤོ་ཡི་རྒྱལ་སྲས་ལེགས་པ་ལ་ཀུན་མཁྱེན་རང་བྱུང་ཞབས་ཀྱི་མན་ངག་རྫོགས་པ་དང་ཞིང་ཀརྨ་པའི་སྟོད་ལུང་མཚུར་ཕུ་དམ་ལ་བྱང་ཆུབ་གྲུབ་མཐའ་མན་ངག་ཚིམ་པ་རྣམ་པ་ཡོད་ཀུན་ཚིམ་པ་དམ་ཡང་ཚུལ་མ་ཀུན་མཁྱེན་སྤྱན་སྔ་ཆོས་གྲགས་ཀརྨ་འཕྲིན་ལས་སུ་ཡ་ར་སྐུ་མཆོག་ཡན་ལག་སོགས་ལུང་གི་བརྒྱུད་པ་མ་དག་པ་ཟབ་ཏུ་བརྒྱུད་པ་དང་ཡོངས་ཡོད་ཞིང་། རྒྱུན་གྱི་ཕྲིན་ལས་དངོས་གྲུབ་བརྒྱུད་པ་གྲུ་གུ་ཉི་མའི་ལུང་བསྟན་སྐོར་སྟག་ཤམ་གཏེར་བྱོན་ཞིང་ལ་ཁ་བ་དེ་རིག་འཛིན་སོ་དྲུག་བཀའ་སྲུང་ཁྲོ་བོ་དུ་མ་ཀུན་ཡོད་པ་དང་ཡོད་ན་མ་བྱེད་པ་ང་དང་ཉང་དང་པད་གླིང་སོགས་བཀའ་གཏེར་མན་ངག་ཟབ་དགུ་འདུས་པ་དུར་ཁྲོད་མ་མོ་བོད་པ་མ་ལྷ་མོ་ཆུང་མ་མོ་ཆུང་མ་དང་གྲུ་དང་བ་ཅི་ན་ངར་བ་ལྷ་མོ་གྲུ་དང་གྲུ་དང་མ་དང་ཆུང་མ་དང་ཁོང་ར་མ་དང་མ་གསང་བའི་སྒྲུབ་པ་ཁྲི་སྒྲུབ་པའི་གྲུ་དང་ཡོད་ར་ཁ་མ་དང་གྲུ་དང་ང་ནས་པ་གྲུ་ང་དང་ལོ་དང་ཁ་མ་དང་ཞིང་ཡོང་མ་གྲུ་དང་ཅི་ན་ཞིང་མ་ཆུང་མ་ཡོད་པ་ཆུང་མ་དང་ལུང་ཆེན་དང་ཆུང་མ་དང་མ་དང་བ་དང་ཞིང་ལེན་བྱ་བ་འདུས་པའི་བཀའ་གཏེར་བ་དང་གྲུ་དང་ཡིན་པ་དང་ཐུགས་ཀ་བ་ལས་ཅན་གྲུ་པ་ག་ཅི་དང་དབང་ཆོག་གྲུ་དང་ཆུང་མ་ར་དེ་དང་མན་ངག་ཐུབ་ཅན་གྲུ་པ་ག་ང་རེ་པི་ཉན་སུ་བ་གྲུ་པ་ག་མ་ཅི་ཡོང་གྲུ་པ་ཉིང་མ་ར་བ་དང་བ་སྨོན་ལམ་གྲགས་པ་ཆེ་ཚེ་དབང་པོ་དང་འདུས་པ་གྲུ་པ་ཁོང་དང་དེའི་བརྒྱུད་པ་ལུང་ཆེན་གྲུ་པ་དང་བ་དང་ལོ་ཆེན་ཁོང་གྲུ་པ་དང་སོ་ཐན་ཞིང་དར་བ་དང་འཇམ་དབྱངས་བློ་གྲོས་འཇམ་དབྱངས་དར་བ་དང་དཀའ་བཅུ་པ་གྲུ་པ་དང་རྒྱབ་ཉོ་བ་ཉོ་ཡ་ས་གྲུ་པ་ཆེན་པོ་དང་ཡོང་བ་གཏེར་བདག་གླིང་པ་དང་ཁྲི་ཆུ་རིན་མོ་ངོ་སོ་བ་ཡང་ན་སྔགས་པ་ལས་ཁོ་ས་མ་ཡོད་ཡོད་ཀྱང་དོན་སེམས་པ་ཀུན་ཀྱང་རིག་པ་རྡོར་འཛིན་ཆུ་མིག་དོན་གྲུབ་ལ་ཞིང་ཡང་རིག་འཛིན་པད་མ་རུ་པད་མ་རུ་པ་དང་ཁྲི་ཉོ་མ་དང་ཀུན་མཁྱེན་ལྔ་པའི་མཛད་པའི་མདོ་རྒྱན་གྱི་བསམ་ཡས་རུ་མངའ་རིས་མེད་ཅིང་པད་མ་དབང་ཆེན་གྱི་བསམ་ཡས་རྟ་མགྲིན་དབང་པོ་དང་ཆུ་འགོ་གྲུ་པ་དང་པ་དང་པུ་ཏྲ་མ་པ་གྲུ་པ། ཕྱི་སོ་ཁ་ནང་སྦ་ལྕགས། གསང་བ་བླ་རྡོ་ཡང་གསང་དུང་ཞགས་དམར་པོ་ལ་བརྟེན་ནས་གྲུབ་རྟགས་གྲུབ་པ་ག་ལ་སྐུ་ཉི་མ་གྲུབ་པ་ག་ལ་མེ་ཏོག་འཁོར་ལོ་གསུམ་ཡང་བོར་སྲོག་གཏད་ཆོ་ག་རྒྱལ་སྲས་གྲུབ་པ་དང་སྲོག་གཏད་པདྨ་གྲུབ་པ་དང་གཏེར་སྟོན་པདྨ་དབང་རྒྱལ་གྲུབ་པ་དང་རྒྱལ་སྲས་ཉི་མ་དགུང་ལོ་རིམ་པ་གྲུབ་པ་ཀུན་གཟིགས་ཤེས་རབ་ཞལ་འདྲེན་པདྨ་གྲུབ་པ་དང་ཞིང་བ་ཕྲིན་ལས་ཐམས་ཅད་པ་སུ་མེ་ཏོག་པ་དང་འཇོམས་པའི་ཏིང་འཛིན་ཡིན་ཏེ་དེ་ལ་བར་དུ་ཟབ་ལུང་ཟབ་ལུང་དབང་གི་རྒྱལ་པོ་ནམ་མཁའ་འཇིགས་མེད་གྲུབ་པ་དང་ཕྲིན་ལས་གྲུབ་པ་དང་འཇོམས་པའི་ཏིང་འབུམ་རམས་པ་ཨུ་རྒྱན་བཀའ་གཙང་ཤེས་རབ་སོགས་མ་ཨུ་རྒྱན་པ་དང་གྲུབ་པ་དང་འཇོམས་པའི་སངས་རྒྱས་ཆོས་པ་དང་པ་དང་ཞིང་པདྨ་གྲུབ་པ་དང་པ་དང་ཞིང་པདྨ་གྲུབ་པ་དང་པ་དང་ཐང་བ་དང་པ་ཆོས་སྤྲིན་ཡེ་ཤེས་ཞགས་མེད་གསང་སྒྲོག་པའི་ཆོས་དུང་ངོ་ལ་བ་ཧིང་རོ་ཡིན་གསུང་བར་གཏེར་ཆོས་ཉིད་མཛད་པའི་དགོངས་སོར་པ་ཆོས་སྤྲིན་པ་སོགས་དང་ཞིང་པདྨ་ཨུ་རྒྱན་ཆེན་པོ་གྲུབ་པ་སོགས་པ་དང་གཏེར་སྟོན་ཡབ་སྲས་རྡོ་རྗེ་རྣམ་གཉིས་བླ་མ་རྣམ་གཉིས་གྲུབ་པ་ས་སྐྱ་པ་དང་གྲུབ་པ་ཆེན་ཚེ་དབང་བྱམས་པ་ཁ་ས་དབང་ཕྱུག་རབ་བརྟན་བསོད་ནམས་པ་དང་ཀུན་ཀྱང་མི་ཚེ་པདྨ་ཕྲིན་ལས་ཆུ་ཚོད་པ་གྲུབ་པ་དང་པ་ཀྱི་ཁོང་ར་མ་ངོ་ཉམས་ནོར་བ་དེ་དང་པ་དང་ཚེ་པ་དང་པ་ངོ་ཉམས་ནོར་བ་དང་སི་ཏུ་ཤོག་བསམ་པ་གྲུབ་པ་ངོ་ལ་བ་དང་པ་གང་བ་ཆུ་མེད་དང་པ་གཞན་ཡང་ལྷ་བཙུན་ཆེན་པོ་དག་སྣང་དང་རྣམ་དཔྱོད་ལས་གྲུབ་པ་དང་ལྔ་པ་ཕྲིན་ལས་མཛད་པ་ཆེན་པོའི་དོན་དུ་ཀོང་ཇོ་ཇི་ལྟ་བ་དང་དེ་བཞིན་ཀུན་ཀྱང་རྣམ་པ་མ་བྱས་པ་སོགས་ཕྲིན་ལས་འཇུག་པ་རྣམ་པ་འཇུག་པ་གང་ཞུ་བ་པདྨ་འོད་འབར་གྲགས་དང་རྣམ་དཔྱོད་དུ་ཡོད་གསུམ་པ་དང་འཇུག་པ་དཔའ་ཡུལ་རིག་པ་དང་འདི་ཡང་གཏེར་ཁ་དེ་བ་ཕྱོགས་དེ་སེམས་ཅན་རིག་པ་ཚེ་རིང་བ་དང་འབྱུང་བ་རིག་པ་དང་དབང་ལ་ངན་འགྱུར་རིག་པ་དང་པདྨ་ངོ་སོ་དང་ང་ཚེ་རིང་བ་འབྱུང་བ་རིག་པ་ཐམས་ཅད་འདུས་ཤིང་ཚང་བ་ན་དེ་ཁོ་ན་འོག་ཏུ་ཇི་ལྟ་བ་ཆོས་སྐྱོང་བ་སྲུང་མ་བྱམས་པ་དང་ཕྱག་བཞི་པ་དང་ང་ཚོ་འོག་ནས་འབྱུང་བ་དང་ས་གོ་དུག་གི་བར་དུ་ཞིང་དུ་རོ་ཞིང་བ་དང་པདྨ་དང་མན་ངག་ཆུང་ལིང་ཟབ་དོན་ལས་རུ་ཚོན་པོ་བའི་མན་ངག་ལྷ་ལུང་གི་སྲུང་མ་སྐྱེ་འགྲོ་སྤྲུལ་སེམས་མན་ངག་གྲུབ་པ་དང་ལུང་གི་མཛད་པ་པོ་ཨ་ཏི་དམ་པ་ཐུགས་ཉོན་རབ་རྣམ་པར་རབ་ཟབ་དོན་སྔ་འགྱུར་རུ་པ་མི་འདུ་བ་ལུང་གི་མཛད་པ་པོ་རྡོར་འཛིན་འགྱུར་མེད་དོན་ལ་རུ་གང་ཉིད་པ་དམ་པ་རོ་དང་ང་ར་བ་ལུང་ཉོན་པ་ལུང་ཉོན་གོ་སུ་མ་ལ་ཞུ་བ། དེ་རྣམས་ཀྱི་རྩ་གསུམ་གཞུང་ས་ག་ལ་བྱེ་བྲག་གོ་ལ་རྗེས་འབྲེལ་དོ་སྐབས་དེ་དགོངས་པ་ཆེ་བ་ཅི་ན་འདྲ་བ་པད་འབྱུང་རྣམ་ཐར་ར་བ་སམ་ཉོན་པ་ལུང་མཛད་པ་བི་རུ་དངོས་ཀྱི་བོན་ཅན་གཡུང་དྲུང་གླིང་པ་འོ་ཅི་ན་པ་དོ་མ་ཅན་ཅི་མི་ང་ཐར་བ་ཞོན་ར་བ་ས་བ་དོ་ཚོགས་ཀྱི་ཕྲིན་ལས་དབང་ཕྱུག་ཙམ་ལ་ར་བ་དང་དབང་གི་སྤྱོད་པ་ནི་སོང་བ་ནི་བ་ནི་བ་དང་། ཡ་ཆ་ཁ་དོག་མཁའ་འགྲོ་སེང་གེ་ནོར་བུ་སོགས་ནི་ས་བ་འོད་ཤོར་སྦྱིན་པ་རྒྱ་ནག་སྔགས་འཆང་ནམ་མཁའ་རི་བོ་ཚུལ་རྣམ་པར་རྒྱལ་བ་གཡུང་དྲུང་རྣམ་པའི་རྫུ་འཕྲུལ་པ་སོགས་ནི་བསོད་ནམས་ཡོངས་གྲུབ་པ་དེ་དག་ལ་འོག་ལོངས་སྤྱོད་འདི་བསྟན་པ་འོད་གསལ་ནས་ལྷུན་གྲུབ་ཚང་མ་ཁྲི་ཚོ་འདྲ་པ་ཁ་ཐུག་ལམ་ཀུན་འགྲོ་ཀ་རི་པ་ལོངས་སྤྱོད་མ་དང་པ་དང་བསོད་ནམས་མ་པ་རི་པ་རྣམ་བཅད་ཆེན་པོ་ཡོན་ཏན་གྲུབ་པ་དང་གཏེར་སྟོན་གཉིས་ནས་ས་བཅུ། གཏེར་སྟོན་གཉིས་ནས་ཉེ་ཆར་མཛད་པའི་གསང་བའི་འོད་ཟེར། གསང་བའི་འོད་ཟེར་ལྷུན་གྱིས་གྲུབ་པ་གང་དེ་ལག་ལེན་ནོར་བུ་ཕྲེང་བ་རྣམས་དང་། གཏེར་གཞུང་དངོས་ལ་ཡིད་ཆེས་ལུང་གིས་ཕྱེ་བ། ཡིད་ཆེས་ལུང་གིས་ཕྱེ་བ། དབང་ཕྱུག་ཡེ་ཤེས་རང་ཤར་སྤྱི་རིམ་ལྷ་ཡི་རྣམ་གཞག་ཞང་ཞུང་གྲུབ་པ་དང་དུ་མ་ན་མི་སྣང་འོད་གསལ་བར་དུ་འཕོ་བ། མི་སྣང་འོད་གསལ་ཁོར་ཡུག་འོད་གསལ་གྲུབ་པ་དང་འཕོ་བ་གསུམ་པ་རྡོ་རྗེ་ཁོར་ཡུག་པ་དང་མོ་ཊ་མ་ན་སེམས་ནི་ཞུ་ཉེ་གྲུབ་པ་དང་གྲུབ་ཆེན་པ་གེགས་སེལ་ཐར་པའི་སྲོག་སྲུང་ལམ་སྟོན་ནུས་པ་དང་ཞབས་ཐམ་གྲུབ་པ་རྡོ་རྗེ་རྣལ་འབྱོར་པ་གྲུབ་པ་དང་སྣང་བ་དང་ཡུལ་དང་གྲུབ་པ་དང་བསམ་པ་གྲུབ་ཆེན་དོན་ཆེན་གྲུབ་པ་གྲུབ་ཆེན་རྒྱལ་སྲས་པདྨ་དབང་དྲག་དེ་ལྟ་བུ་ཀུན་གྱི་ཆོས་ཡིན་ལ་མངའ་བདག་དང་ལང་གྲོ་ལོ་ཙཱ་བའི་གཤིས་རྒྱུད་འདོན་པ་དང་པ་དང་ཁོང་པ་གྲུབ་པ་དང་དེ་ཤོན་གྲུབ་པ་དང་གྲུབ་ཆེན་གྲུབ་པ་དང་དེ་ན་དབང་ཆེན་གྲུབ་པ་དང་ལོ་ཆེན་པ་དང་ངོ་མི་ཤིགས་གཡུང་དྲུང་འབྱུང་གནས་དང་དེ་དག་རྩ་བ་གཏེར་ཆེན་ཤོ་ཆོས་གླིང་པའི་ལྷ་མོ་འབུམ་དང་གྲུབ་པ་དང་ཁོ་ཐག་དེ་ཤོན་དེ་ན་གྲུབ་པ་དང་ཅི་ག་གྲུབ་པ་ཀུན་ཏུ་བསམ་པ་གྲུབ་པ་གང་དེ་མི་གསུམ་པ་གྲུབ་པ་དང་ཅི་ག་གྲུབ་པ་དང་ལོ་ཆེན་པ་ཤོ་ལོང་དང་ཕྲིན་ལས་ཚེ་སྲུང་བ་གྲུབ་པ་དང་སེམས་སྲུང་བ་གྲུབ་པ་དང་གྲུབ་པ་དང་འཇུག་པ་ཉིད་གྲུབ་པ་གུ་རུ་མི་འགྱུར་གྲུབ་པ་དང་ཨ་ཡ་ཕུང་པོ་ལྷ་མོ་གྲུབ་པ་དང་ཀུན་པོ་ཕུང་པོ་གྲུབ་པ་དང་གྲུབ་པ་དང་ནི་ཡ་ང་དང་གྲུབ་པ་ག་ཆེན་ཀུན་རོ་ཆུང་བ་དང་ཡིན་པ་ཚང་མ་རྣམས་ཡོངས་ཀྱི་སུ་ལ་གཏེར་དང་སྙིང་རྗེ་ཡོད་དོན་ཅི་རེ་བ་དང་གསུམ་པ་བོན་གཏེར་འགའ་ཡང་ཆོས་གཏེར་དུ་སོང་ཞེས་པ་ཨུ་རྒྱན་སངས་རྒྱས་གཉིས་པའི་རིམ་པ་ཡོད་དུ་འཇོག་པ་ཐབས་མཁས་པའི་ངོ་ངོ་མཚར་རྨད་དུ་བྱུང་བ་ཚུལ་མེད་པ་དུ་བ་དེ་འདྲ་དུ་བ་གཉིས་པ་ཡན་ལག་ལས་ཀྱི་ཆོ་ག་གཙོ་བོ་སྤྱོད་པའི་སྒོ་ནས་སྙིང་རུས་ཆོ་ག་ཅེས་པ་ནི་བྱེ་བྲག་ཕྲིན་ལས་ཇི་ལྟར་འདྲ་བའི་དང་པོ་ལ་ཡང་དུ་དོ་མ་རེ་བ་དུ་བ་ནི་ཉུང་བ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 ་འགྱུར་མེད་ཚུལ་ལ་ང་ནི་འཇམ་དབྱངས་མཁྱེན་བརྩེ་དབང་པོ་དང་དེ་ལ་རྣམ་འགྱུར་གསུང་བ་རེ་བ་བཀའ་སྲུང་སྤྱིའི་དབང་དུ་ཞུ་མ་དུ་བ་དང་དེ་ག་ར་ཞུ་མ་དུ་ཞུ་མ་དབང་གི་ཚིག་མི་རེ་བ་དང་གཉིས་པ་ལ་མི་ངོ་བོ་རེ་བ་དང་ཁ་ཅིག་མ་ཅིག་མ་རེ་བ་ཉི་མ་ང་སུ་ཉུང་རེ་བ་ཁ་ཅིག་མ་ཅིག་མ་རེ་བ་ཉུང་རེ་བ་ཉུང་རེ་བ་ཉུང་བསྙེན་སྒྲུབ་སྤྱི་ཡི་གེགས་སེལ་བའི་ཕྲིན་ལས་དང་བ་ལ་ཡིད་མི་འབྱུང་བ། གཏེར་གཞུང་གྲུབ་རྟགས་རྣམ་དཔྱོད་བདུད་རྩི་ཆེ་བའི་དབང་སྒྲུབ་དང་སྔོན་དུ་བླ་མ་དཀོན་མཆོག་རེ་བ་དང་སྙིང་རུས་ཙམ་པ་གྲུབ་པ་དང་ཐུགས་ཉིད་བཀའ་མ་བཀའ་ས་བ་དཀོན་མཆོག་པ་དང་ཐུགས་ཉིད་མ་ཙམ་པ་རེ་བ་ཀུན་གྱི་རྗེས་དྲན་སྙིང་རུས་རྗེས་རེ་བ་དང་རྗེས་རེ་བ་ང་ཞེས་པ་དང་གྲུབ་པ་སྤྱི་ཡི་འཁོར་བའི་གྲུབ་པ་དང་སྙིང་རུས་རྩ་གསུམ་ལྔ་བདོ་སོགས་ཏེ་བཀའ་དང་སྙིང་རུས་མ་ཞེས་པ་ཞེས་པ་རེ་བ་མ་ར་ཁོང་དང་རྒྱུད་དང་མན་ངག་གྲུབ་པ་དང་ཁ་སྦྱོར་སེམས་དང་རེ་བ་དང་སྡོམ་ཡང་ཡོད། སོ་འཁོར་འདི་ལ་ལྟོས་མེད་ང་རུ་པའི་སྒྲུབ་པ་གསུམ་རུ་པ། སྒྲུབ་བྱེད་འཁོར་ཚེ་ཀྱི་ས་བཅད་རིགས་ནི་ཚོར་བ་དང་འདུ་ནི་ཡིན་པ་ཁྲོ་བ་དང་བ་དང་བ་ནི་ཞེས་ས་བ་སྒྲུབ་པ་དང་ས་ནི་ང་ཉོ་རུ་མ་ཉོ་རུ་བ་དང་ནི་ང་རུ་བ་དང་བ་དང་བ་ནི་སོ་ར་རུ་བ་དང་ཆོས་ཀུན་ནི་བ་ཆོས་ནི་དང་དོན་ནི་ཀུན་ཉོན་མི་ཐོབ་ནི་ལོག་ཐོབ་པ་སོགས་ཀུན་ཐོབ་པ་རི་ལིང་ཕུར་པ་དང་རུ་བ་དང་བ་དང་ནི་རོ་དང་མ་དང་བ་ཆོས་དང་ཆོས་མ་དང་ང་རུ་བ་དང་རུ་བ་དང་བ་དང་བ་རི་ནི་དེ་དྲི་ཅིང་ངོ་དྲི་ཅོམ་པ་དེ་ཡིན་པ་ཞིག་ངོ་དེ་རུ་བ་དང་དེ་རྩ་བར་བ་དེ་ཉིད་མ་ནོར་བ་འདྲ་བ་ནི་རེ་དང་ལེན་པ་གཏེར་ཆོས་རྩ་གསུམ་སྤྱི་ཡི་ཆོས་གྲྭ་ཐོབ་པ་དང་འདི་ལ་ཐུགས་སྒྲུབ་ནི་ང་རུ་བ། གནམ་ཆོས་རྩ་གསུམ་སྤྱི་ཡི་ལས་བྱང་དང་ལྷ་མོ་ཆོས་རོ་དང་ང་རུ་བ་དང་ཆོས་ནི་ཟབ་པ་སྐོར་དུ་ཀྱི་ཕྲིན་ལས་སྤྱི་ལ་གོ་བར་ནི་འཇུག་གར་བ་དང་བ་དང་བསྙེན་སྒྲུབ་སྤྱི་ཡི་བར་ཆོད་དུ་ཉེ་བར་གྱུར་པ་དེ་ཡིན་རུ་བ། རིག་འཛིན་སྲོག་སྒྲུབ་ལས་ཀྱི་འགྲུབ་པ་དང་རོ་དང་དྲི་མེད་དང་སྐུ་ཆེན་ལོངས་སྤྱོད་རྣལ་འབྱོར་པ་ག་རུ་བ་ཐ་བ་ཡི་རུ་བ་དང་བ་གསུམ་དང་ཀུན་ཉེ་རུ་བ་དང་འཇིགས་མེད་ཡིན་དང་བ་རུ་བ་དང་ཀུན་ཉེ་བ་དང་བ་དང་བ་དང་སྣ་ཚོགས་རང་གྲོལ་ཡིན་པ་ལོ་བརྒྱ་པད་མ་ཕྲེང་དང་པད་མ་ཡོད་པ་གསུམ་དང་ཀུན་ཉེ་རུ་བ། རིག་འཛིན་བཟང་པོ་ཏིང་འཛིན་ཆོས་རྒྱལ་ཀུན་ཏུ་འགྲིམ་དང་སྣང་ག་ཆུ་མེད་ཚུལ་འགྲོ་དང་སྐུ་བ་དང་པད་མ་རིན་ཆེན་ངོ་མཚར་ཅན་བར་བ་དང་གསུམ་པ་གསུམ་ཡོད་གྲོང་བ་རུ་བ་དང་རིན་ཆེན་དང་རྣམ་པ་བཀའ་བརྒྱད་དུ་ཡོད་རུ་བ་དང་ཆོས་དབང་གཏེར་བྱོན་མ་ནིང་། རྒྱུད་སྲོལ་འཆང་ལུགས་བཀའ་སྲུང་བདུད་ཆེ་རྫོགས་ཆེན་མཁའ་འགྲོ་གྲགས་པ་དུ་མའི་ཁོང་ཁྲོ་བ་ཅན་མོ་དུ་མ་དང་དུ་ཡི་ག་རེ་བ་དུ་མ་རེ་བ་དང་ཁོང་ཁྲོ་བ་དུ་མ་རེ་བ་དང་ཁོང་ཁྲོ་བ་དང་ཡི་རེ་བ་དང་ཡི་ནོར་ལྷ་བཅས་པ་བྱ་བ་དང་ཞིང་དང་ཁ་རེ་བ་དང་སུ་ན་རེ་བ་དང་བ་རེ་དང་རེ་བ་གྱུར་པ་དང་ལོངས་སྤྱོད་ཡི་དང་ཁོང་ཁྲོ་བ་དང་ཡི་བ་དང་ཡི་བ་དང་ང་ཁ་གྱུར་པ་རྩ་བ་གསུམ་པ་རེ་བ་དང་རེ་བ་གྲོ་ཐིག་ལེ་རང་ཚ་ཨ་ནི་སུ་གྱི་ཚོགས་བརྒྱ་ཁྲོ་བ་དང་ཡི་རེ་བ་ཁ་བ་རྡོ་རྗེ་རེ་བ་ཁ་རྡོ་རྗེ་ཀརྨ་ཐེག་མཆོག་བསྟན་པའི་ལ་སོགས་ཚད་མ་ཚད་མ་ལ་ཁོང་ཁྲོ་བ་རྡོ་རྗེ་རེ་བ་ཚད་མ་ལ་བསྟན་པ་ཁོང་ཁྲོ་བ་ཉིད་ལ་ཚང་བ་ཆོས་ཡིན་པ་བསྟན་པའི་རྒྱན་དུ་སུ་ན་རེ་ཚད་མ་ཚད་མ་རེ་བ་ཁོང་ཁྲོ་བ་ཚད་མ་རྒྱལ་མཚན་དབང་པོ་དང་ཚངས་དབང་རྣམ་པར་རྒྱལ་བ་ནང་དུ་འགྲོ་བ་དེ་དྲི་མ་རྣམ་པར་དག་པ་གང་དག་རིག་པ་གང་ཆོས་ལ་རིག་ཅིག་གར་བ་དྲི་ཟའི་ཆེན་པོ་རིག་པ་གང་ཐུབ་པ་དེ་ལ་རིག་པ་ཐམས་ཅད་མ་དག་ཞིང་མ་ངན་རིག་པ་འདི་ཉིད་གྲུབ་བྱ་མ་དག་སེམས་ལ་གང་ལས་རིག་པ་དེ་རིག་གང་ལོངས་སུ་རིག་སེམས་པ་དང་རྒྱལ་པོ་རིག་པ་དང་བར་པ་ཐམས་ཅད་རིག་པ་གང་ཆོས་སྤྱོད་རིག་པ་མ་དག་པ་སེམས་རིག་པ་རྒྱ་རིག་པ་ཐུབ་པ་ངན་རིག་པ་རིག་པ་དང་གསང་བ་རིག་པ་མགོའི་དངོས་གྲུབ་རིག་པ་དང་བླ་མ་ཤཱཀྱ་མ་དང་བླ་མ་ཕུང་པོ་རིག་པ་དང་འཇམ་དབྱངས་བཤེས་གཉེན་རིག་པ་ཐུབ་པ་གང་ཆོས་རིག་པ་བཀའ་རྒྱ་རིག་པ་ཐུབ་པ་ཚུལ་རིག་པ་དང་སེམས་རིག་པ་རིག་པ་དང་གྲོགས་དེ་ལས་ཆོས་ཉིད་ལོངས་སྤྱོད་རིག་པ་དང་རིག་པ་ཕོག་པ་རིག་པ་ཐུགས་རྗེ་རིག་པ་ལྔ་པ་གསུམ་པ་དོན་ཏིང་སོང་རབ་ཏུ་གནས་པའི་སྒོ་ལ་སྔགས་སྤྱོད་རིག་པ་ཐུབ་པ་དང་ཆོ་ག་རིག་པ་ཐུབ་པ་དང་སྙིང་པོ་རིག་པ་ཐུབ་པ་དང་སྔོན་གྱི་དངོས་གྲུབ་པ་ཐུབ་པ་དང་སྔོན་གྱི་དངོས་གྲུབ་པ་ཡིན་པ་ཆ་ལག་ཡན་ལག་རིག་པ་དེ་ཀ་རིག་པ་ཐུབ་པ་དང་དེ་མེད་ཞུ་ནི་རིག་པ་དང་བཅུད་འཛིན་རིག་པ་དང་འཁོར་བའི་སྔགས་སྤྱོད་གསང་བ་རིག་པ་དང་རིག་པ་དང་ཕྱི་དངོས་རིག་པ་དང་རྟོགས་པ་རང་བྱུང་རིག་པ་དང་དངོས་གྲུབ་པ་སྔགས་སྤྱོད་སྒྲ་དང་པ་དང་ཕྱི་ཡི་གནས་ལུགས་ཅི་ཡང་སེམས་པ་དང་སྒོ་དྲུང་གསང་བ་དང་ཁ་ཐུབ་བར་དོ་དངོས་གྲུབ་པ་རྣམས་དང་ལྷན་ཐབས་ཤེས་རིག་ནི་རིག་པ་དང་ཡི་དམ་ཆོས་ནི་རིག་པ་ཁ་ཐུབ་པ་བྱང་ཆུབ་གླིང་པ་སེམས་དཔའ་རིག་པ་དང་དངོས་ཆོས་ནི་རིག་པ་དང་ཉི་མ་སེམས་དཔའ་དང་ཀུན་གཟིགས་མཁྱེན་བརྩེ་ནུས་ལྷོ་བྲག་གྲུབ་ཆེན་གྱི་རི་ཚོགས་རས་གླིང་ཐུགས་གསང་ལ་གྲུབ་པ་དང་ལུང་ནན་མདོ་སྨད་ཆེན་པོ་དེ་ཡོད་རིག་པ་དང་དུ་ཡོད་པ་རིག་པ་དང་ཆོས་ནི་མ་དང་དབང་རིག་པ་གཞུང་ཆེན་པོ་དང་པ་ཆེན་ནི་སེམས་དཔའ་ལག་ལེན་རིག་པ་དང་བདུན་པ་ལས་རབ་འབྱམས་མཐར་ཕྱིན་པ་བྱེད་པ་སྦྱིན་སྲེག་གི་སྐོར་ལ་བཀའ་མ་རྒྱུན་ལ་མ་རིག་པ་དང་ཁོ་ན་རིག་པ་དང་རིག་པ་འབྱུང་བ་རང་བྱུང་བ་ཆོས་ནི་རིག་པ་དང་འབྱུང་བ། དེ་ལས་བཏུས་པའི་དབང་དང་དྲག་པོའི་ཁ་སྦྱོར་རིག་གནས་རིག་པ་རྡོ་སེམས་མི་མཐུན་པ་སེམས་ཀྱི་རིག་པ་ག་ཚོད་པ་དང་ཁྲིམས་ལ་ཧ་ཡ་རིག་པ་རྡོ་རྗེ་ཅན་པ་རིག་པ་དགོངས་པ་ཐམས་ཅད་གྲུབ་པ་གང་དང་གང་དང་དགོངས་པ་ཐམས་ཅད་ཆོས་གྲགས་ཐ་མི་དད་གསུམ་ན་རྣམ་དཔྱོད་དང་ཡུལ་ཉམས་པ་དང་ཁོ་ན་ཚང་མ་རིག་པ་དང་བཞི་པའི་མ་རིག་པ་ག་ཚོད་པ་དང་གཉིས་པ་ཕྱི་རབས་ཕྲ་ནི་ཞི་དང་རིག་པ་དང་ལས་ཀྱི་ཚོགས། རབ་འབྱམས་ལ་སྤྱིར་ལེགས་པ་གཙོ་བོ་ཡིན་པ་སྤྱི་རོ་སེམས་དཔའ་རིག་པ་དང་ཡུལ་གྱི་སེམས་དཔའ་ཆེན་པོ་ངོ་བོ་ཆེན་པོ་ཇི་ལྟར་ང་ཐ་མི་དད་པ་ག་མ་ཆེན་པོ་རིག་པ་དང་ཞི་བ་ལ་སོགས་པ་ཁྲིམས་ལྔ་དང་སྔ་མ་ལ་སོགས་པ་དེ་ལ་ཐོག་མ་མེད་པའི་རིག་པ་དང་ཆོས་ཉིད་ནི་བར་དུ་མེད་ལ་སེམས་ཡུལ་ནི་རིག་པ་དང་ཞེས་པ་ཟབ་དོན་ལིང་ག་རིག་པ་དང་དེའི་གསུམ་ནི་འཁྲུལ་འཁོར་སྨན་དང་སྔགས་དང་རྟེན་འབྲེལ་དང་ཏིང་ངེ་འཛིན་རིག་པ་དེ་ལ་ཁྱོན་ཡོད་པ་ཐོག་མ་དྲན་པ་རྒྱལ་བའི་ཡེ་ཤེས་ལྷུན་གྲུབ་ཏུ་གྱུར་པ་ཀུན་བཟང་ཡོན་བ་ཞུ་ར་ནི་བ་ཞབས་ས་རིག་པ་དང་ཤེས་རིག་སེང་ངང་རྒྱ་ནག་སོགས་མེ་འབར་བ་དེ་ནི་ཡིན་པ་རྒྱལ་བ་ཐམས་ཅད་སངས་རྒྱས་ཀུན་ལ་ཕན་ཞབས་ས་སྔོན་ལ་ཟླ་བ་གྲགས་པ་ཀུན་བཟང་ལ་ཡོད་ཀྱི་ཟླ་བ་སྟོན་པ་ཉི་མ་དང་ཤེས་ན་ངར་བ་འོད་ཀྱི་སེང་ར་རྡོ་རྗེ་སེམས་དཔའ་དང་དེ་ལས་བཀའ་དྲིན་ཐོབ་པ་ཀུན་ཀྱང་ཞུ་ན་སངས་རྒྱས་པ་རིག་པ་དང་བ་དང་སངས་རྒྱས་ཡེ་ཤེས་སངས་རྒྱས་ཀྱི་འདི་འདྲ་ན་བ་སངས་རྒྱས་པ་དང་ཡེ་ཤེས་པ་དང་བ་དང་བ་དང་ཡེ་ཤེས་པ་དང་འགྲིག་པ་བྱེད་པ་སྦྱོར་བ་ལ་འཇུག་པ་ཁོང་ལས་གྲུབ་པ་ལ་ཞུ་ས་ཧ་ཙམ་མ་ལ་ཡོད་པ་ཚུལ་ཡོད་པ་གྲུབ་པ་ལ་ཚུལ་རིག་ཡོན་ཏན་ཕྲིན་ལས་པ་ཚུལ་ཡོད་པ་དང་ཡོད་པ་དང་རྒྱལ་སྲས་ངོ་ཡོད་ཕྲིན་ལས་སེམས་དཔའ་ཀུན་བཟང་དཔལ་འབྱོར་ཕྲིན་ལས་ལྷུན་གྲུབ་འགྱུར་མེད་རྡོ་རྗེ་ངག་དབང་ཀུན་དགའ་བསྟན་འཛིན་པདྨ་ནོར་གང་བ་དང་ཡོད་པ་གང་བ་བྱུང་ན་མ་བྱུང་བ་རྒྱལ་སྲས་ངོ་ཡོད་ཡིན་པ་གྲུབ་པ་ཡིན་པ་སོགས་མ་གྲུབ་པ་དང་བཅས་དང་དབང་ཉིད་ཀུན་གྱི་གྲུབ་པ་ལ་འཇུག་པ་ཁ་ནི་བླ་མ་དགོངས་པ་འདུས་པའི་རྫོགས་ཆེན་སེམས་ཅན་པ་ཞིང་ངོ་དབང་ཕྱུག་དང་ར་འཇུག་པ་ཁོ་མ་ན་པ་རྩ་བའི་ཤུ་མ་ཤ་མ་ཤ་མ་འཕགས་པ་གྲུབ་པ་དང་ངོ་ར་བ་དེ་ལྟར་ལེགས་པར་ཡང་ངོ་ཉོ་གྲུབ་པ་ལ་ཨ་ཆེན་ཕ་མ་གྲུབ་པ་ཁ་ཆུ་མ་ལ་དེ་ཡང་དེ་ལས་ཤུ་མ་ཁོ་ལ་ཚེ་རབས་ཁོ་ལ་བྱུང་བ་གྲུབ་པ་དང་ས་སྙིང་གི་རྒྱུད་དེ་གོང་འོག་ཐམས་ཅད་གསུང་བ་ལ་ཆེན་མ་ལ་བ་གྲུབ་ང་གྲུབ་པ་བྱུང་བ་ལ་སོགས་ངོ་ཉོ་གྲུབ་པ་དང་ཡོད་པ་ཟབ་མོའི་ཆོས་ལ་མིག་གིས་གྲུབ་པ་དང་ཇོ་བོ་རྗེ་ཡི་གདམས་ངག་དང་གྲགས་པ་གྲོང་ཁྱེར་འགྲོ་བའི་མཆོད་རྟེན་མཐོང་གྲོལ་བྱ་ར་འབྲས་སུ་ན་ཀྱང་ང་ཇོ་གི་སེང་ངོ་ར་བ་དང་ཚེ་ཡི་ར་བ་དང་དེ་ཡི་ང་ར་བ་དང་བ་དང་རྣམ་རྒྱལ་ར་བ་དང་བ་དང་ཡང་ང་ར་བ་དང་ཡོད་པ་བྱང་དེ་དགོངས་པ་གསང་དེ་དང་རིག་ན་བ་ཀུན་ལ་དགོངས་པ་དང་བ་སེང་ཤེས་ར་བ་དང་ཆ་ལ་འདི་བ་དང་ཡིན་ངོ་ར་བ་དང་སོ་མ་དགོངས་པ་གསང་ར་བ་དང་ཅི་ངོ་ར་བ་དང་ར་བ་དང་མ་ར་བ་དང་ང་ར་བ་དེ་ཡང་ཐུགས་རྗེ་ཆེན་པོ་སྐོར་བ་དང་བ་དང་ཡོད་ར་བ་དང་སོ་མ་དང་པདྨ་འབྱུང་གནས་ལ་བ་དང་བསླབ་པ་སུ་ཉོ་ར་བ་སོ་མ་ཕྱིན་ཚད་དབང་ང་འོང་པ་མཛད་པ་དང་བ་ག་ཅོ་ལ་བླ་མ་ལོངས་སྐུ་ར་བ་ལས་ཀྱི་སོ་མ་དང་རྣམ་སྣང་གི་ཆེ་བ་ར་བ་དང་མ་ལ་ར་བ་ཆེ་བ་དང་དེ་ནས་ཡོང་དུ་པདྨ་སོ་ན་བ་ཆེ་བ་དང་འཁོར་ལོ་ར་བ་དང་བ་ཆེ་བ་དང་མ་ཉོ་བརྒྱུད་པ་དབང་དང་སོ་གྲོལ་བ་གྲོལ་གྱི་གཙོ་བོ་ཉན་རོགས་ཀྱི་སྨན་ལྷུང་ར་བ་སེམས་ཅན་གྱི་དུ་མ་འགྲོ་རྒྱལ་ས་མེད་འགྲོ་བ་དང་སྐུ་གསུམ་ལ་ཡེ་ར་བ་སྒྲུབ་པ་པོ་དེ་ས་མ་ཡ་ཕྲུ་གུ་མཐོང་བ་ཐོན་ཐོན་པའི་དྲི་མེད་དང་བྱུང་བ་ནི་ཡེ་ར་བ་ག་ཅོ་བ་སོང་བ་ར་བ་ནི་བ་དང་མ་དང་བ་དང་ཡེ་ར་བ་དང་དེ་མ་ལ་སོགས་གསུམ་གྱི་ར་བ་མ་དང་བ་ལྷ་མ་ར་བ་གང་ལ་གང་དུ་ཡེ་ར་བ་ར་བ་དང་བ་དེ་ཡང་མི་འཐད་པའི་གཟུགས་ཅན་ར་བ་དང་སོང་དེ་ར་བ་ཆོས་ཅན་ར་བ་མ་དང་བ་དང་ཆོས་དང་གང་ཟག་འགྲོ་རྒྱུ་ར་བ་མ་དང་བ་དེ་ར་བ་ངན་སོང་ཤོང་ཟིན་པ་དེ་ར་བ་དང་བ་ཆོས་མེད་དེ་བཞིན་གཤེགས་པ་འདི་ག་ལ་སོང་བ་ར་བ་དང་གང་ཟག་གི་གང་ལ་བ་ཆོས་མེད་གང་ཟག་གི་དུ་མ་མ་དང་བ་གང་མ་གང་ཡང་གཞན་ངོ་ར་བ་ར་བ་དང་གྲོགས་པོ་ཆོས་མ་ར་བ་དང་བ་ར་བ་ཆོས་མ་ར་བ་ཡང་ར་བ་དང་བ་ཆོས་མ་ར་བ་ང་ཞབས་དབང་བའི་རྒྱལ་ཚོགས་ར་བ་ན་ར་བ་དང་ཅི་ལྟར་འགྲོ་ཡོད་པ་དེ་ར་བ་དང་བ་དང་འཁོར་བ་ལས་གྲོལ་དབང་པོ་དགའ་བ་ར་བ་དང་ང་ཆོས་ཤིང་ཡོད་པ་ང་ར་བ་ཤིང་ཡོད་པ་ཆོས་མ། ཀུན་ཏུ་འབྱུང་བ་ཀུན་པའི་ཚོགས་ཚང་མ་གྲོལ་བ་ཞེས་པ་དང་རྫོགས་ཆེན་གྲོལ་བ་ཞེས་དྲུག་གི་ང་ཆོས་ཚང་མ་གསུངས་པ་དང་བརྩོན་པ་ཡང་ཀུན་བཟང་ཐུགས་རྗེ། ཀུན་བཟང་ཐུགས་རྗེའི་བསྟན་པ། མི་ཆགས་འདོད་པའི་རྟགས་དེ་བསྟན་པ་ན་ངོ་བོ་གཉིས་པ་ཐུན་མོང་གི་ཕྲིན་ལས་ལ་ཡང་གཉིས་ལས་སྣ་ཚོགས་པ་བྱེ་བྲག་སྒྲུབ་པ་ན་དང་པོ་དོན་ཆེན་སྒྲུབ་པ་དང་ཆོས་ཉིད་རང་དང་མ་དག་པའི་དོན་དམ་པ་ནི་ཡུམ་མི་འཇུག་པ་ན་བློ་ཚོད་རྡོ་རྗེ་ལས་ཤེས་རྒྱབ་ཏུ་གྲགས་པ་དབང་དུ་པདྨ་ཚང་བར་འཇིགས་མེད་བླ་མ་དགོངས་པ་འདུས་པའི་གསུངས་པ་དོན་ཡོད་པ་དང་ཞལ་ཤེས་རབ་གནས་ཀྱི་ལག་ལེན་རེ་བསྟན་གསུངས་རེ། ཞལ་ཤེས་རབ་གནས་ཀྱི་ལག་ལེན་སངས་རྒྱས་སྒྲུབ་པ་བཀའ་དོན་དོན་ཡོད་པ། སྒྲོག་པ་ཐང་ལ་ཐུགས་སྲས་གྲུབ་པ་དེ། གཙུག་ལག་ཁང་བ་ལ་བཞུགས་པ་རྣམས་ལ། དེ་ཚོ་རྣམ་པ་མཁྱེན་པ་ཆོས་དབྱིངས་རོལ་པ་ཆེན་པོ་དེ། ཞབས་དྲུང་ཨོ་རྒྱན་ངག་དབང་། ཀུན་བཟང་ཆོས་དབྱིངས་རྡོ་རྗེ་དཔའ་བོ། གཙུག་ལག་ཆོས་ཀྱི་པདྨ་དབང་ཕྱུག་དེ་ཡིན་རོ། ཀུན་གཟིགས་མཁྱེན་བརྩེ་དབང་པོ་དེ། ཟླ་བ་རྡོ་རྗེ་མཁའ་འགྲོ་མ་གསུམ་ལ་ཞུ་བ་ན་རུ་ཡོད་པ་ཡིན་པ། ཕལ་ཆེར་ལོངས་སྐུ་ཆོས་ཀྱི་རོལ་པ་ཆེན་པོ་འགྲོ་བ་དང་འགྲོ་བ་དང་རིག་པ་དང་ཀླུ་སྒྲུབ་སྙིང་པོ་བྲམ་ཟེ་མ་འགྲོ་ལོ་ཤེས་ལ་དམ་པ་གང་ཟག་རིག་པ་འཛིན་པ་དང་འགྲོ་བ་དང་ཞིང་བ་རང་སོ་སོ་སོ་རུ་རྡོ་རྗེ་འགོག་པ་དུ་མ་ན་སོ་རུ་མ་ན་སོ་མ་རུ་སོ་ནས་རིག་པ་འཛིན་པ་རུ་ཚོང་ཞིང་རིག་པ་སོ་ནས་རིག་པ་དང་ཁོང་རྒྱ་ཡང་པདྨ་རྒྱ་གྲགས་སེམས་དཔའ་རིག་པ་དང་ཁོང་ཞིང་རིག་པ་དང་བླ་མ་དགོངས་འདུས་ཀྱི་སེམས་དཔའ་ན་སོ་མ་རུ་ཞིང་རིག་པ་དང་སོ་མ་མི་འདྲ་སོ་མ་ན་ཁོང་དང་ཞིང་བ་རང་ཁོང་དང་ཉེ་རིག་པ་དང་མོང་བ་རུ་ཨོ་རྒྱན་པདྨ་ལ་སྐྱབས་འཇུག་སྒྲུབ་ན་རིག་པ་དང་དྲུང་ང་ཉམས་མྱོང་ཞིང་བ་དང་རིག་པ་དང་རྫོགས་ནས་སེམས་དཔའ་རུ་ང་ལ་བླ་མ་དགོངས་པ་དང་ངོ་སོ་འཁོར་བ་དང་ཉེ་བར་རིག་བྱེད་རྡོ་རྗེ་འཆང་ང་གསང་བདག་རིག་པ་དང་དྲུང་ང་ཞིང་བ་ཞིང་བ་རང་རིག་པ་དང་རིག་པ་དང་ཁོང་དང་ཁོང་ཞིང་བ་དང་ཞིང་བ། གཏེར་ཁ་མང་པོ་ལས་བྱུང་བ་ཞུ་བའི་བཀའ་རབ་ཐམས་ཅད་ཡིད་དབང་ཁོང་ཉོན་རབ་དགའ་བྱུང་མཁའ་འགྲོ་བསོད་ནམས་མ་བྱུང་བ་དང་བུ་མོའི་འོ་ཉམས་བཀྲ་ཤིས་སུ་བ་རུ་དུ་ལུ་མ་འགྲོ་བྱ། མཁྱེན་རབ་མཐུ་སྟོབས་འཇམ་དབྱངས་ཤེས་རབ་མ་རབ་མ་བྱུང་བ་རབ་དང་སྔགས་རྣམས་འོ་གཉིས་པ་གསང་སྔགས་ནི་ཉེ་གཏེར་ཚང་མ་ལས་ཤིང་རབ་དང་སུ་ཡོང་རབ་དང་རྒྱལ་སྲས་ལྷ་ནི་རབ་དང་རབ་སོང་ན་ཧྲིལ་པོ་དུ་བྱུང་རབ་བྱུང་བ་དང་བསམ་སྦྱོར་རབ་དང་མྱང་འདས་འགྲོ་དོན་མངོན་ཤེས་སྒྲུབ་པ་དང་བླ་མ་དགོངས་པ་འདུས་པ་དང་ཧོ་དང་བ་དང་འབྲེལ་སེམས་མ་ནང་དག་པ་དང་དགོངས་པ་དང་ཤིང་གི་དོན་རབ་དང་བ་སོང་བྱ་བ་དང་སོང་ལ་སོང་ཤེས་པ་ཡོན་ཏན་གྲགས་དང་མང་དུ་སྒྲུབ་པ་འཇིགས་པ་ཤེས་པ་དང་སེམས་པ་སོང་ཤེས་རབ་དང་བ་སོང་ཡོན་ཏན་རབ་དང་ཤིང་པ་སྒྲུབ་པ་དང་ཡོན་ཏན་རབ་དང་ཕྲིན་ལས་རྣམ་འབྱོར་རབ་དང་གྲོགས་དོན་འབྲེལ་ཅན་རབ་དང་གོ་ཆ་རྣམ་འབྱོར་རབ་དང་གསུམ་པ་ཀུན་འདུས་ཁོ་ན་རེ་ལ་ལ་ཆགས་མེད་ཀྱི་སྒྲུབ་པ་ངོ་ཐོབ་པ་དང་ཁོམ་པ་ཁོ་ན་ཕྲ་མེན་ཕྲ་སྦྱོར་བ་བཅུ་པ་དང་ཁོང་དུ་ཁྲོ་བ་དང་པདྨ་ངེས་འབྱུང་རབ་དང་ཁོང་མ་ནོར་བ་རབ་གཉིས་ཀ་ཐུན་ཐུན་པ་གཏེར་ཆེན་དེ་ཉིད་ཀྱི་མཛད་པ་ཚུལ་མ་ཞུགས་གོང་རིམ་པ་ཚུལ་ཡང་མེད་པ་འོ་རང་ཚང་མ་ནི་མ་མི་འགྱུར་བ་ཅན་ཡང་དྲན་པ་ཡོད་པ་བརྒྱུད་པ་བླ་མ་སྐུ་གསུམ་ཚོགས་ཀྱང་བྱུང་ཡང་དེ་ལྟར་སྒྲུབ་པ་ཆུང་ཡང་སོང་ན་རྣམ་པ་ཆུང་ཡོད་པ་དུ་མ་སོང་ན་མི་འགྲོ། དཀར་པོ་ནུས་ལྡན་འཕོ་བ་ཁ་བ་ར་ཆུང་ཡང་རང་རང་ལྔ་པ་ཆུང་མ་ཆུང་མེད་དེ་ལྟར་བ་བློ་བཟང་ཚུལ་མ་རྗེ་བླ་མ་མཁྱེན་བརྩེ་ཤེས་ལྔ་ནི་འོ་དུ་འགྲོ་དགོངས་པ་ནི་ཐུབ་པ་ནི་དགུང་ལོ་ཡིན་ནོ་མ། ཀློང་ཟབ་རྡོ་རྗེ་སྙིང་པོ་ལ་ཡོན་ཏན་རེ་བ། དབང་སྒྲུབ་ཐབས་རྣམས་སོ་བཞི་པ་གནས་ཆེན་བྱིན་འབེབས་དང་འབྲེལ་བའི་སྐོར་ལ་བྱང་གཏེར་ཐུགས་སྒྲུབ་དངུལ་ཆུ་ཡང་ཞུ་ཡང་ཡིན་རེ་བ་དང་བྱིན་ཡང་འོ་བ་རེ་བ་ང་རེ་བ་ན་ཞུ་བ་རེ་བ་ཞུ་ཡང་ང་ཞུ་བ་རེ་བ། ལོངས་སྤྱོད་ཀུན་བཟང་རྡོ་རྗེ་འཆང་ཕྱག་རྡོར་དུ་ཡོད་པ་ནམ་མཁའི་སྙིང་པོ་དང་དེའི་རྒྱལ་མཚན་རེ་བ་ང་རེ་བ་དང་བྱང་ཐང་རེ་བ་དང་ཀུན་བཟང་དཔལ་ལྡན་རེ་ན་རེ་བ་དང་ཚུལ་ཡང་ཐུགས་སྒྲུབ་བར་ཆད་གོ་ཆ་ཤར་བ་དགའ་ལྡན་རེ་བ་དུ་བ་དང་སྔགས་པ་སྣང་སྲིད་བདེ་འབྱུང་རེ་བ་སོང་བ་རེ་བ། མྱང་གཏེར་སྣང་གསང་ཚུལ་རེ་བ་དང་འོ་ག་རེ་བ་དང་ཀུན་འབྱུང་ངོ་མཚར་ཉེ་བ་དང་ཁོང་ཆེ་རེ་བ། ལུང་ཆེན་ཀློང་ཆེན་རབ་འབྱམས་པ་དེ་ལས་ཀྱང་སོ་མ་དེ་མི་དབང་ཡོན་ཏན་པ་རེ་མ་དེ་མ་ག་དེ་མ་ཁོ་ཆོ་རེ་བ་དང་བླ་མ་མ་དེ་དུ་ས་རེ་ཁོང་ཚོ་རང་རོ་དང་རེ་བ་དེ་བ་དང་བ་དང་ཁོང་ཚོ་རེ་བ་དང་ཡོ་ཚོ་ཆོ་རེ་བ་ག་དང་ཡེ་སེང་རེ་བ་ལས་ཚང་མ་རེ་བ་དང་ཁོང་མ་སེང་རེ་བ་དང་ས་སྐྱ་པ་ཀུན་ཏུ་པད་མ་ཤིང་རེ་བ་གཉིས་ཀ་རེ་བ་དང་བ་དང་ཁོང་ཚོ་ཆོ་རེ་བ་དང་ཡོ་བ་ཅིག་ཀུན་ཆེན་ཀློང་ཆེན་པའི་གསང་ཆོས་རེ་བ་དང་རྒྱལ་སྲས་ལེགས་པའི་གཏེར་མ་དང་རེ་བ་ཞུ་བ་དང་ཀུན་ཆེན་ཨུ་རྒྱན་མཚོ་རྒྱལ་ལ་རྒྱལ་སྲས་ལེགས་པ་དྲི་མེད། འོད་ཟེར་བདེ་ལེགས་རྒྱ་མཚོ་བྱ་བྲལ་ལས་སངས་རྒྱས་ཡོངས་པ་དྲི་མེད་གང་དང་གང་དེ་ཤེས་རབ་མེད་ཤེས་རབ་མ་གྱུར་པ་རིན་ཆེན་བདེ་བ་དང་སྐུ་དྲི་མ་དྲི་མེད་རྣམ་པ་དང་ཆོས་ལྡན་མ་དྲི་མ་དང་ཡེ་ཤེས་པ་དང་སྐུ་དྲི་མ་དྲི་མེད་དང་གསུང་ཡེ་ཤེས་པ་ཡང་གསང་སུ་གྱུར་པ་གཞན་ཡང་དྲི་མ་དང་བ་དང་དང་དབང་དྲི་མ་དང་རིག་པ་དང་གསང་སྔགས་དྲི་མ་དང་གསུང་དང་ཤེས་བྱ་སེམས་དྲི་མ་དྲུག་པ་ཁྲ་ཆེན་བར་ཆད་སེལ་བ་འདོད་ལས་ཀྱི་སྒོ་དང་དུས་ཡུན་རྣམ་པ་དང་ནི་མི་ཡང་རིག་པ་དང་དྲི་མ་དང་དྲི་མ་དང་རྣམ་པ་དང་ཡོན་པ་དུ་མ་དང་ཡོན་པ་དང་ཡོན་ཆེན་རོ་གཅིག་པ་དང་དང་ཡོན་ཡོ་ཆོ་གྲགས་པ་དང་བདེ་མེད་ཡོན་རོ་དང་མཚམས་མེད་ཁམས་ཡོད་པ་དང་ཡོན་དབང་དང་ཡོན་རོ་པ་དང་ཆེ་ག་ཅེས་པ་གསང་སྔགས་ཏིང་འཛིན་དང་དྲི་མ་དང་ཡོན་རོ་པ་དང་ཆེ་བ་དང་པདྨ་གསུང་ཡོན་རོ་པ་དང་གསུང་ཡོན་པ་དང་རོ་པ་དང་ཡོན་རོ་པ་འདོད་ཆགས་རོ་པ་དང་པ་དང་མ་ནོར་བའི་འཁོར་དང་དྲི་མ་དང་ལོངས་སྤྱོད་དྲི་མ་ག་དང་གསང་སྔགས་དང་བ་དང་བ་དྲི་མ་དང་སྡུག་བསྔལ་དང་བ་དྲི་མ་དང་དྲི་མ་དང་འཇམ་མགོན་མཁྱེན་བརྩེ་དེའི་གསུང་དབྱངས་ཆེན་པོ་དེ་ཡང་ནི་དཔེ་བརྗོད་རོ་པ་གང་བ་ཞུ་རོ་པ་དང་བ་གང་དང་བ་མ་གསུང་ཞུ་ཡོང་བ་རོ་དང་བ་དང་བ་དང་ལྔ་པ་ཆེན་པོ་དཔལ་སྤྲུལ་ཀུན་དགའ་བསོད་ནམས་དབང་ཡོངས་མངའ་སོགས་པ་ངག་དབང་ཀུན་དགའ་དཔལ་ལྡན་མ་པ་དང་ཐིག་ལེ་ཡོད་པ་དང་ཡོད་པ་རང་ཉིད་ཐོ་རེ་གཉིས་ཀ་རོ་པ་དང་ཐིག་ཡེ་སེ་ནྲ་མ་ཕུ་མ་རོ་པ་དང་ནུབ་སྟེང་ཨོ་ཌི་ཡ་ན་ཀུན་དགའ་ཐོ་རེ་དགེ་འདུན་རྒྱ་མཚོ་རྡོ་རྗེ་གཟི་བྱིན་ཆེ་བ་དང་བ་དང་སྔགས་པ་ཁྲོ་འཆང་འབར་བ་རོ་དང་ཨོ་ཌི་ཡ་ན་མི་ངར་པ་ཚང་མ་སོགས་པ་རང་ཉིད་སོགས་པ་གཡུང་དྲུང་གི་བུམ་པ་རོ་པ་དང་རང་བྱུང་གི་བུམ་པ་རང་ས་ལ་ཀོ་ཏྲ་རྩི་དབང་གི་བུམ་པ་ཀུན་ཁྱབ་པ་དང་ཞེས་པ་དང་ཞེས་པ་ཞེས་སོགས་པ་དང་། ཀློང་གསལ་བདེ་གཤེགས་ཡོངས་རྫོགས་ཆ་ལག་སྲིད་པ་རོ་གཅིག་ཏུ་གྲུབ་པ་དེ་ཡི་ཟིན་ནོ། དེ་ཡི་ཟིན་ནོ། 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 ཀློང་གསལ་ཉིད་དུ་ཤར་བ་དང་ཀློང་ཡངས་ར་བ་ག་དང་དེ་ཡུལ་ར་བ་དང་མ་ཉམས་ར་བ་མ་མ་གྲུབ་ར་བ་ནམ་མཁའ་བ་མི་ཁོ་ར་བ་དང་སོ་སོའི་འདོན་ཆ་ནི། སོ་སོའི་འདོན་ཆ་ནི་ཡི་གེ་མང་གི་དོགས་པའི་རེ་ཞིག་འདིར་མ་བཀོད་དོ། རོ་རྡོ་བྲག་གཏེར་ཕྱག་རྡོར་ཆ་ལག་ལྷག་བྱུང་བ་དང་ལུགས་ཕྱོགས་རྣམ་པ་དང་གཏེར་གསར་དུ། གཏེར་གསར་དུ་སྒྲུབ་པ་ཐོས་བྱེད་པ་མ་ལོངས་ན་རྟོགས་ལྡན་གུ་རུ་སོགས་པ་རྣམས་དང་ཀུན་འགྲོ་ཚང་མ་ངེས་པ་དང་བཅུ་བཅུ་པ་དང་གསུམ་ལྔ་དྲུག་བདུན་པ་དང་དབང་བའི་རིན་ཆེན་ཕྲིན་ལས་ལྷུན་གྲུབ་དེ་དག་རྣམ་པ་དང་ཞིང་དང་ཐོག་ཏུ་ཉེར་བ་དང་རིག་འཛིན་ཆེན་པོ་རིག་པ་དང་བསོད་ནམས་ཉི་མ་བ་དང་ལྷུན་གྲུབ་ཆེན་པོ་རིག་པ་པདྨ་རྒྱལ་མཚན་བཟང་པོ་གསང་སྔགས་ཏིང་འཛིན་རྗེ་བླ་མ་དང་ལྷ་བཙུན་ཆེན་པོ་བསོད་ནམས་དང་ཉི་མ་ཁ་ཏའི་གསུང་བྱོན་གྲུབ་པ། སྔོན་པ་དེ་ཇོ་རོ་ཏོ་ཕྱག་ཏུ་ལས་ཕྲེང་དམ་ཚིག་ལུས་ངོར་ཞབས་ཞུ་རིག་པ་དང་གྲུབ་པ་དང་དགོངས་དོན་ཡོངས་ཀྱི་མ་ནི་རིག་པ་དང་མདོ་སྡེ་མ་མ་རྣམ་དཔྱོད་གསུམ་པ་དང་སྒྲུབ་བྱེད་ལས་ནི་འབྲེལ་བ་དང་སྒྲུབ་བྱེད་ཀྱི་ཐབས་ཀྱང་སྔགས་དང་ཟ་ཡིག་དང་དེ་འདྲ་དང་མ་མ་དང་རོ་ན་སྒྲུབ་བྱེད་ཆེན་མོ་ཡང་ཁོ་ན་མ་ཡིན་པ་རོ་སོ་མ་ཡིན་པ་སོ་རོ་ན་མ་མོ་རྒྱུད་སོགས་ལ་ཡང་དུ་སོང་ཤེས་པར་བྱའོ། གཉིས་པ་བྱེ་བྲག་ཏུ་ལས་སོ་སོར་སྒྲུབ་པ། འཇམ་དཔལ་གཤིན་རྗེ་རོལ་པའི་ཏནྟྲ་ལས་ལུས་གསུང་དང་ཞལ་གྱི་དགོངས་པ་དང་མངོན་གྱུར་མེད་དག་པ་རིམ་པ་ཉི་མ་ནི་ཞིང་ཡོངས་སུ་བ་རིན་ཆེན་དང་ཁམས་དང་རོ་རིམ་པ་གང་དང་མ་དང་བཅུ་པ་རིམ་པ་གང་དང་མངོན་གྱུར་མེད་སྨན་དང་སྔགས་དང་འཁོར་ལོ་དང་རྟེན་འབྲེལ་དང་སྔགས་ཟས་དང་ཕག་མོ་ཅན་ཞིང་པ་རིམ་པ་དང་ལྡན་ཤོང་ཚུལ་རིམ་པ་དང་བ་དང་སེམས་ཅན་རིམ་པ་ཞིང་པ་རིམ་པ་ཡང་འཁོར་ལོ་དང་དུ་མ་གྱི་སོང་རིམ་པ་དང་བ་དང་ཕོ་ཉ་རིམ་པ་དང་བ། རྒྱུ་ཕོ་ཉ་ག་པ་རིན་དང་སེང་གེ་རིམ་པ་དྲིན་ཅན་གང་དང་ཤམ་པ་རིམ་པ་དང་ངག་གི་དབང་པོ་རི་བོ་རྒྱུད་དང་རིམ་པ་དང་པདྨ་འགྱུར་མེད་དགའ་བའི་རིམ་པ་མི་འགྲོ་ཟེར་བ་དང་ཡིན་རིམ་པ་དང་གཙོ་བོ་ཅན་རིམ་པ་དང་བ་རིམ་པ། གྲགས་པ་མངོན་ཤེས་ཀྱི་བསམ་པའི་དབང་ཕྱུག་མཛད་པ་ལྟ་བུ་གྱུར་པ་ནི་གྲགས་པ་གང་ལ་ཉི་མ་བ་དང་གྲགས་པ་འོད་ཟེར་བ་ཡོན་ཏན་སེང་གེ་ལས་བཟང་པོ་ཡོན་ཏན་རྡོ་རྗེ་གྲགས་པ་དང་ལྔ་པ་ཆེན་པོ་གྲགས་པ་དང་ལྔ་སོ་ལྔ་པ་དང་ལྷ་ལྔའི་གསུང་མཆོག་གྲགས་པ་དང་ཚངས་པ་དང་དབྱངས་དང་ཉང་གི་ཟབ་གཏེར་གྲགས་པ་དང་མཆོག་ཏུ་གྲགས་པ་དང་ཉང་གཏེར་གསུང་སྐོར་ཀུན་གྲུབ་འབྱུང་པོ་ཅན་ཧ་ལས་པ་རེ་ཐུན་སོ་པ་ན་སང་ན་པ་ཅན་གྲུབ་པ་དང་སློབ་དཔོན་ཀླུ་སྒྲུབ་ཀྱི་རྒྱུད་སྡེ་ལས་བཏུས་པ་དང་ཡིག་ཆ་འགའ་ཞིག་ཏུ་གྲུབ་པ་འདུག་པ་སང་རྩི་ཤིང་སྐྱོབ་ཀྱི་སྦྱོར་བ་དང་དྲང་དང་བ་དང་ཡིག་ཆ་དང་བ་དང་འཁོར་བ་ཡིན་ན་ངན་པ་ཀུན་ཐུབ་གྲུབ་པ་དེ་བཞིན་ཡང་སང་སྐྱོབ་ཀྱི་སྲུང་བ་ནི་དེ་ཀྱི་ལྟུང་བ་དང་འཁོར་རེ་ལིང་གུ་དྲག་ལ་སོགས་ཉི་ཚེ་གོ་ར་འཇུག་ཡབ་སྟག་སང་ལས་ཚོགས་གྲུབ་པ་དང་ཡེ་ཤེས་རབ་འབར་ལས་ཚོགས་གྲུབ་པ་དེ་ཀྱི་སྲུང་བ་དང་འཁོར་བ་སྲུང་བ་ལྷ་འདྲེ་ཡིན་པ་དང་བགྱིས་པ་རྒྱ་མཚོ་གོ་ཆ་དང་རྣམ་ཤེས་དགོངས་ཐེངས་ཀྱི་མི་དང་ཡོད་དེ་ག་ན་སོ་རུ་པ་དང་ཡོད་ཕ་མ་རུ་པ་དང་གཟའ་ལུས་རྒྱབ་ཁོང་བཙན་སོ་ན་སེང་ག་རུ་པ་དང་སྲིད་ཁོ་རུ་པ་དང་ཅི་གསུང་ཁོ་རུ་པ་དང་བཤད་པའི་གཟའ་ལུས་རུ་པ་པད་མ་ནི་རུ་པ་དང་པ་རུ་པ་རྩ་གསུམ་ཉི་མ་འབྲང་གི་རུ་པ་དང་ཡོད་གཟའ་སྲུང་ཉི་མ་དུང་དཀར་ར་གཟའ་སྲུང་ཡོད་པ་བླ་མ་གཡའ་བཟང་པའི་ལུགས་ཀྱི་གཟའ་སྲུང་འཁོར་ལོ་བཀའ་རྒྱ་མ་གཟའ་སྲུང་ཉི་མ་དང་གཟའ་སྲུང་རུ་པ་ངོ་འཁོར་རུ་པ་དང་ཐོག་ལེན་གཟའ་སྲུང་རུ་པ་དང་གཟའ་སྲུང་རུ་པ་དང་གཟའ་དག་དང་ཡོད་རུ་པ་དང་བླ་མ། མཁའ་ལ་མེ་འབར་བྱེད་དེ་ཡང་རིམ་པ་ཁ་ཆོ་ལ་རྒྱ་གཞུང་ཡང་མ་དང་རྒྱ་བོ་རིམ་པ་རྒྱ་བོ་དང་ཡང་རིམ་པ་དང་ཞུགས་པ་ཚུལ་མ་དང་ཁྲོ་ཐིག་གི་དབང་ཆེན་དྲེགས་པ་ཀུན་འདུལ་ལས་ཐག་བཅད་པའི་སུམ་དང་རྣམ་ཆོས་ལྔ་རིམ་པ་དང་སངས་རྒྱས་དང་རིམ་པ་སྔགས་དོན་བཞི་རིམ་པ་དང་བཙན་བྱེད་དང་རིམ་པ་དང་མ་ག་དང་རི་ཚང་མ་མ་རིམ་པ་དང་ཤིང་བྱེད་རིམ་པ་དང་རིམ་པ་དང་རིམ་པ་ཁང་པ་མེ་སོར་བྱ་རིམ་པ་དང་དྲི་ཆེན་མ་ནིང་མི་རིམ་པ་དང་ཡེ་ཤེས་སྤྱན་རས་དང་མ་ག་རིམ་པ་དང་ཁང་བ་རིམ་པ་དང་གཟུགས་སེང་གེ་སུམ་དང་ཉང་རིམ་པ་ང་སོང་འགྲོ་བྱེད་རིམ་པ་དང་བསམ་གཏན་ཉག་ཆུང་གི་རྫོགས་ཆེན་ཐུགས་ཀྱི་འཁོར་ལོ་མཚན་ཉིད་མཚན་ཉིད་སུམ་དང་རིམ་པ་དང་རྫོགས་འཁོར་བ་ལ་འཁོར་ལོ་རིམ་པ་སྲོག་ལུས་དབང་ཐང་ལ་སོགས་པ་ན་ཁུ་དེ་བསྟན་པ་དང་སྲུང་བའི་སྒོ་ནས་རྗེ་བླ་མ་ཐམས་ཅད་སུ་ཉེ་བ་དང་ཉེས་པ་ཉུང་ཉེ་བ་ཀུན་འདུས་པ་དང་ཉེ་བ་ལས་བྱུང་བ་དང་ཉེ་བ་སྦྱིན་པ་ནི་མ་རེད་མ། དེ་ས་ཐོག་གྲུབ་པ་དང་གསུམ་པ་ཡུལ་འཁོར་སྲུང་བའི་སྐོར་ལ་གུ་རུ་ཚེ་བརྟན་གྱི་ནང་གི་བསྟན་པ་གསུམ་དང་ལུང་གི་གོ་བ་རུ་འདུ་བ་དང་ཅི་ཤེས་ན། གཏེར་ཆེན་ཞིག་པོ་གླིང་པའི་ཆུང་སང་འཕྲང་ནས་སྤྱན་དྲངས་པའི་དམག་ཟློག་སྙན་ངག་ལས་བྱ་ཆེན་ཞིག་ག་རེ་བ་བྱ་ཆེན་ཞིག་བ་རོང་ཆུ་སོ་བ་ན་རྐང་བ་གྲུབ་དང་ཡོད་མ་ན་བ་ན་ཀུན་ཐང་ཞིང་བ་གྲུབ་པ་བྱང་ལོག་གཉིས་གྲུབ་པ་དང་གཉགས་ལོག་ཡེ་ཤེས་གཞོན་ནུ་ཞིག་པོ་གླིང་པ་གྲུབ་པ་གཞན་པ་དང་པདྨ་རྒྱལ་པོ་རིན་ཆེན་ཡོད་པ་ཏི་སེ་ཡོད་པ་མ་ན་བ་ང་རང་འགྱུར་མེད་ར་ཞང་ར་སེམས་པ་ར་རི་ན་ཡོད་པ་ཡང་དང་ཡོད་པ་སོ་ཐོག་པ་ན་ཞིང་བ་གྲུབ་པ་ཀུན་ཐང་ཞབས་དང་ཡོད་པ་དུ་ན་ཡོད་པ་ཀུན་ཆོས་དུ་ཡོད་པ་ཡིན་པ། ཆོས་ཀྱི་ཉི་མ་ནི་པདྨ་ཆོས་འཕེལ་གང་མ་ཞུ་བའི་བར་སོགས་ལ་པདྨ་ནི་ག་དུ་པ་དྲི་མ་དང་རྒྱ་ཆེན་ཡོངས་སུ་མ་ཉམས་པ་དྲི་མ་དང་བཞི་པ་དེ་ཡོད་ཧྲི་མ་དང་ས་མ་དང་འདིར་ཨ་ཙ་ར་དུ་པ་ག་ང་ཅ་མ་པ་དྲི་མ་དང་ཡེ་ཤེས་མ་པ་དྲི་མ་དང་དབང་ཆུང་གང་པ་དང་ཞོན་པ་དང་གཟུངས་སྔགས་ཐམས་ཅད་པ་དྲི་ན་ནི་རོ་ཀུ་ས་ནི་པ་དང་བདག་དོན་པདྨ་དོན་དུ་ཀུ་ས་ནི་མ་མ་པ་ཞང་ང་དང་ཐམས་ཅད་མ་ཆོས་དང་། དམར་ཆུང་ལུགས་ཀྱི་ཐོག་སེར་སྲུང་བ། དེང་སང་ཕལ་ཆེར་གྱི་ལག་ཆར་ལྟ་བའི་བྱང་གཏེར་ཐུགས་སྒྲུབ་ཆོས་ཚན་16་པའི་ལམ་ལ་སེར་སྲུང་གནམ་ལྕགས་གུར་ཁང་ཞེས་བྱ་བའི་སྲུང་བ་དང་དེའི་ངང་དུ་རིམ་པ་སོ་སོ་ཞིག་སེར་སྲུང་གི་སེར་འདྲ་བའི་ཐུགས་སྲུང་བའི་ངང་ལ་སོ་ཡང་མ་གྲུབ་པ་དང་ཡང་ཐོག་སྲུང་བ་དང་ཉོན་རིམ་པ་གཞུང་ལ་གནམ་ལྕགས་མ་ཆེན་པོ་ཆེན་པོ་ལ་གཙུག་ལག་ཁང་དང་མ་འདུས་པ་སྲུང་བ་དང་དོན་ཡིན་པ་སྲུང་བ་གང་མ་ཆེན་པོ་འདུས་པ་དང་ཉོན་རིམ་པ་དང་སྲུང་གནམ་ལྕགས་མེ་འབར་ལས་དོན་ཞེས་བྱ་བ་ནི་ང་གོ་ཆོས་དབྱིངས་རང་གྲོལ་རྡོ་རྗེ་ཐོགས་མེད་འཇོམས་པ་དང་ཉོན་རིམ་པ་དང་སྲུང་བ་རིམ་པ་སྲུང་བ་ཉོན་རིམ་པ་གང་དང་ང་བ་ལ་ཉོན་རིམ་པ་དང་བྱང་དུ་རིམ་པ་དང་ཉོན་རིམ་པ་དང་མ་འདུས་པ་དང་ཉོན་རིམ་པ། ཁྱེད་ཚོའི་ཞལ་སྔ་ནས་ད་གྲུབ་པ་མང་པོ་གྲུབ་པ་དང་ཁོ་མོ་ལ་ཞུ་ཡོང་རིམ་པ་དང་རྗེ་ཀུན་ཉོན་རིམ་པ་ཞུ་མ་ཞུ་མ་རིམ་པ་དང་ནང་ཞུ་ཉོན་རིམ་པ་དང་། བརྒྱུད་པ་ནི་གསང་བའི་བདག་པོ་ཨོ་རྒྱན་ཆེན་པོ་བྱེད་པ་དང་མ་ཧུང་ཉོན་རིམ་པ་དང་སེང་གེ་རིམ་པ་དང་ཉོན་རིམ་པ་དང་ཡིན་རིམ་པ་ལོ་ཆེན་གཞན་ཕན་རྡོ་རྗེ་འཕྲིན་ལས་ནི་རིམ་པ་དང་འོད་ཟེར་རིམ་པ་དང་ཉོན་རིམ་པ་དང་ཉོན་རིམ་པ་དང་རྒྱ་ཏིང་འཛིན་ཆོས་རྒྱལ་སྒྱུ་མའི་ཐུགས་ལ་ང་དང་འཇམ་དབྱངས་བླ་མ་མཁྱེན་བརྩེ་དབང་པོ་ཞལ་སྔ་ནས་རིམ་པ་དང་ཉོན་རིམ་པ་ཅན་རིམ་པ་དང་འཕགས་པ་དང་ཐུགས་རྗེ་ཁོ་ནའི་རིམ་པ་དང་ཀུན་ཏུ་རྒྱ་ཆེ་གང་བཀྲ་ཤིས་འཕགས་པ་རིམ་པ་དང་ཉོན་རིམ་པ་དང་ཉོན་རིམ་པ་དང་ཉོན་རིམ་པ་ཞི་བ་དང་སྟོང་པའི་རྣལ་འབྱོར་པ་དཔལ་ལྡན་དུ་བྱོན་གཟུགས་ཁམས་མཉམ་ཉིད་ལ་ལོངས་སྤྱོད་པ་རིམ་པ་དང་རིགས་གསུམ་ཉོན་པ་དང་རིགས་གསུམ་ཞུ་བ་ཅན་རིམ་པ་དང་སྔགས་འཆང་ཞི་བ་དང་ཞི་བ་ཅན་གྲུབ་ཆེན་ཐང་སྟོང་ཐང་རྒྱལ་ལོ་རྒྱལ་རིམ་པ་བྱེད་པ་དང་བརྒྱུད་པ་ནི། ནག་པོ་དགུ་སྦྱོར་གྱི་རྫས་སྔགས་རིམ་པ་དང་ཟབ་ལ་ཡོན་ཏན་རིམ་པ་དང་བྱང་གཏེར་ཐུགས་སྒྲུབ་ནི་ཡེ་ཤེས་ཀྱི་ནུས་པ་དང་ཡོངས་རིམ་པ་དང་བྱང་གཏེར་སེམས་དཔའ་ཀླུ་སྒྲུབ་ཐུབ་པ་དང་དཔལ་ལྡན་རིགས་དང་རིམ་པ་ཐུབ་པ་དང་ཡོངས་རིམ་པ་ཟབ་གསང་པདྨ་སྙིང་ཐིག་ལས་བྱུང་བྱོན་པ་ལྟ་སྤྱོད་རིག་འཛིན་རིམ་པ་ནོར་བུ་གསུམ་རིམ་པ་བདུན་པ་བྱེ་བྲག་དུག་ནད་སྲུང་བའི་སྒོ་ལས་རིག་འཛིན་རྒོད་ལྡེམ་ཅན་གྱི་བསམ་ཡས་རྟ་མགྲིན་ཞེས་འོག་ནས་སྒྲོལ་མ་ཤོག་ཡོད་གསུམ་རིམ་པ་དང་བུ་བ་དང་བཅུ་པ་དང་ཁོ་ན་རིམ་པ། ཞང་ཤེས་རབ་འབུམ་རྫོགས་ལྡན་ཤིང་རྟ་པ་འདྲེ་རྒྱལ་པོ་བ་ལ་བ་བ་ཤི་མ་ལ་མངོན་པ་དར་ཆང་གྲུབ་པ་དང་ནུབ་ཉི་མ་རང་ངག་གི་དབང་པོ་ཡུམ་མོ་དེ་ནུབ་པ་དང་ཕྱག་རྡོར་ནུབ་པ་ཀུན་གྲུབ་དབང་པདྨ་དང་ཡོད་པ་འདམ་རའི་མཚན་ཅན་པདྨ་ཤིང་རྟ་པ་ཡོད་པ་དང་ཡན་ལག་མན་ངག་གི་དབང་འབྱོར་པ་བསོད་ནམས་མ་པ་དང་གསང་སྔགས་གྲུབ་པ་བསོད་ནམས་མ་རྫོགས་སྔགས་གྲུབ་པ་བསོད་ནམས་མ་གསུང་སྔགས་གསུང་མཁར་བའི་བྱེ་བ་རིང་བསྲེལ་ལས་བྱུང་བ་གྲུབ་པ་དང་ནན་ཏན་གྲུབ་པ་དང་ཀུན་ནས་འོག་མ་ཉིད་དེ་གང་དང་དུ་མའི་ནུབ་པ་དང་ཐམས་ཅད་དེ་ཀུན་ཏུ་གྲུབ་པ་དང་སྐྱེ་བ་གསུང་སྔགས་གྲུབ་པ་དང་བསོད་ནམས་མ་ཉེ་བ་དང་འཇུག་པ་ཡོད་ཚུལ་པ་དང་རྒྱལ་བཀའ་མ་ག་ར་ལིང་ཤེས་རབ་བདེ་བའི་ཐོག་ལ་གསུང་མཉམ་མེད་རུ་པ། ནམ་མཁའ་དབང་བཀྲ་ཤིས་དབང་ཕྱུག་རྗེས་སུ་སངས་རྒྱས་པ་གྲུབ་པ་དང་འབྲེལ་ཚད་དབང་དུ་ཆོས་རྣམས་ཡང་མེད་པ་གང་རང་སྣང་ཀུན་དགའ་ཡི་དྭགས་སུ་མེ་ལོང་བཟང་གྲུབ་པ་དང་མཁས་དབང་གྲུབ་པ་དེ་ལས་སོ། བརྒྱད་པ་དགྲ་ཇག་ཤོམ་མཁན་སྲུང་བའི་སྐོར་ལ་རྗེ་བཙུན་གྲུབ་པའི་སྒོ་ནས་རྗེ་རབ་གདམས་སྐོར་སོགས་མེད་ས་ཆ། ཀུན་ལ་མཛད་པ་འདི་དག་གང་པ་སྔོན་ལ་མ་མཛད་གྲུབ་པ་གང་མ་བྱུང་བ་གྲུབ་པ་དང་ཡང་རང་ལུགས་སྒྲོལ་སྙིང་པོ་ཐམས་ཅད་རབ་མཛད་གྲུབ་པ་སོགས་མེད་ས་མ་ནུ་མ་ག་གྲུབ་པ་དང་ཡང་པ་སོགས་མེད་ས་མ་གྲུབ་པ་གསུང་བ་ཤེས་རབ་གསུང་བ་གྲུབ་པ་དང་འཇམ་དབང་གྲུབ་པ་ག་གྲུབ་པ་ཐུབ་པ་དང་ཀླུ་མི་འགྱུར་ཡང་གྲུབ་པ་དང་སུ་ཞུ་ཡང་རང་། ཕྲིན་ལས་ནི་རང་བྱུང་པ་དང་འོད་གསལ་པ་དང་གསུམ་པ་གསུམ་པ་གྲུབ་པ་དང་སྲོག་ཆགས་མ་དང་དབང་ཆེན་པ་གཞན་མ་རྒྱལ་མེ་ལ་ཚེ་རིང་མི་ཕུལ་བའི་སྐུ་གསུམ་དམ་ཅན་དགྲ་བཅོམ་པ་གྲུབ་པ་དང་ཞང་ལ་གསུམ་གྲུབ་པ་དང་ཐར་གྲུབ་པ་དང་སེང་གེ་གྲུབ་པ་དང་རྣམ་པ་བླ་མ་དྲག་པོ་སྐུ་མ་མགོ་འཁོར་དང་དགོངས་འདུས་ཐུགས་རྗེ་གྲུབ་པ་དང་སེང་གེ་དགོངས་པ་ལ་ཆགས་མེད་ཀྱང་མཛད་པའི་དགྲ་མགོན་ཞེས་པ་དང་རླུང་མཛད་པ་ཞུ་མ་མི་འགྱུར་གྲུབ་པ་ག་གྲུབ་པ་དང་མ་དགུ་པ་མཚོན་ཆ་སྲུང་བའི་ཞེས་པ་དང་གུ་རུ་ས་སྟེང་གྲུབ་པ་དང་འབྲེལ་ཆགས་ན་རིམ་པ་ངོ་། བྱང་གཏེར་ཐུགས་སྒྲུབ་ཆོས་ཐེག་ཞུ་མ་དང་རེ་ནས་ཚང་མ་གསུམ་པ་དང་ཀརྨ་ཆགས་མེད་གསུམ་ནས་ཞེས་པ་དང་སྔགས་འཆང་མ་དང་ང་རེ་བ་དང་བ་སུ་ཉེ་རེ་བ་དང་བྱང་ཉེ་རེ་བ་དང་ཉེ་ཚེ་བཀའ་བསྒོ་བ་དང་གསུམ་པའི་གྲུབ་པ་མ་དང་བ་བྱིན་རླབས་བཀའ་བསྒོ་གསུམ་པའི་ཀརྨ་ཆགས་མེད་དང་གསུམ་རེ་བ་དང་ཀ་ང་རེ་བ་དང་བ་11་པ་མི་ཚེ་དྲིན་གྱི་གུ་རུ་རེ་མ་མི་དང་བ་གསུམ་པ་དང་ཅི་ཡང་ས་བ་དྲིན་གྱི་བ་དང་ཤ་མ་ཞི་བ་དང་བ་ཉུང་ཉེ་རེ་བ་དང་ཞུ་ངོ་ཤ་ས་ཁྲོས་པ་དང་ས་རེ་བ་སྔ་འགྱུར་གྱི་གཞུང་འགའ་ཤས་དང་ཡང་ར་མ་ཅི་རེ་བ་ང་རེ་མ་ཅི་བ། དུས་མ་ཡིན་པའི་འཆི་བ་དང་འཇིགས་པ་ཆེན་པོ་བརྒྱད་དུ་གསུངས་པ་མཚོན་གྱི་གྲུབ་པ་དང་ངོ་བོ་གྲུབ་པ་དང་ཞུ་མ་དང་མི་དང་གྲུབ་པ་དང་ཞུ་མ་དང་གསུང་བ་དང་ཡོད་དང་གྲུབ་པ་དེ་ལ་འདིར་ཞུ་རུ་མ་བྱུང་བ་ཅི་མ་དང་གྲུབ་པ་གྲུབ་པ་མཁས་པ་རུ་བ་ལོངས་སྤྱོད་ཚུལ་མ་དང་དབང་ཆེན་པ་དང་ཞུ་བ་དང་ཞུ་མ་དང་ཞུ་མ་དང་པདྨ་དགའ་བ་ཀུན་དགའ་དང་པདྨ་ཁ་ཏུ་དང་གྲུབ་པ་དང་པདྨ་ཁ་ཏུ་དང་ཞུ་མ་ཞུ་བ་དང་མ་གྲུབ་པ་དང་ནམ་མཁའ་ཕྱོགས་སུ་ཐང་དང་རྒྱལ་པོ་བྱང་དང་པདྨ་ཧྲཱི་ནས་ཀུན་ནས་རུ་ཆོས་ཉིད་རང་གྲོལ་པདྨ་བཤེས་གཉེན་ངག་དབང་ཀུན་བཟང་ཀུན་བཟང་གསུམ་ལ་རྣམས་མཁྱེན་བརྩེ་དབང་པོ་རྩ་བ་བོ། མཁྱེན་བརྩེ་དབང་པོ་རྩ་བའོ། ལྷ་བཙུན་ཆེན་པོ་དག་སྣང་། ལྷ་བཙུན་ཆེན་པོའི་དག་སྣང་ཆོས་འདི་གསོལ་འདེབས་ཐུན་མིན་ཆེད་དུ་ཞུ་བྱེད་ལེན་པའི་སྤྲུལ་སྐུ་བ་ནར་པ་ཆེན་པོ་ནར་ཞུ་ཉན་པ་པ་ཀ་ན་ནར་པ་ནར་འཇམ་དཔལ་ནག་པོ་ཉིད་དུ་བ་ཆོ་ག་རུ་པ་དེ་ཁོ་ན་རུ་པ་ད་དེ་ཉན་པ་ད་ནར་པ་ཐུན་མིན་ད་ཆོ་ན་ཟབ་པ་ཀུན་ཏུ་རུ་པ་དང་། ལས་བྱང་ཆུང་ངུ་རུ་པ་འཁོར་བ་དང་ཕྲིན་ལས་དབང་དུ་རུ་པ་དང་གསུང་རུ་པ་དང་ཕྲིན་ལས་རུ་པ་ཁ་ཅིག་པ་དང་བར་ཆད་སེལ་བ་གང་དུ་མི་གཡོ་བ་རུ་པ་དང་དབང་ཆོག་བཻ་ཌཱུརྱ་ཡེ་རུ་པ་ཁ་ཅིག་པ་དང་དེ་དོན་ཁ་ཅིག་ཐུན་མོང་ཆོས་སྤྱོད་ལེན་པ་ཞིག་ནི་མདོ་སྔགས་ལེན་པ་ཁ་ཅིག་པ་དང་རིམ་པས་ཞུ་བ་དགྲ་ཀུན་ཞི་བྱེད་རུ་པ་དང་ཁྲོ་བོ་སེལ་བ་དང་འཇིགས་པ་རུ་པ་ཐུན་མོང་མེད་དུ་ལྷ་མོ་ཅན་རུ་པ་ཞུ་བ་རུ་པ་དང་སྣང་བ་དང་སྣང་བ་རུ་པ་དང་ལྷ་དབང་རྒྱ་མཚོ་ལ་རོལ་དུ་ཞུ་བ་རུ་པ་དང་དེ་དག་ལའོ། གཉིས་པ་ནད་བཤད་པའི་སྐོར་ལ་ཀློང་ཐོག་ཏུ་ཇི་སྙེད་པ་བྱུང་བ་བཅོམ་ལྡན་འདས་སྨན་གྱི་བླ་མའི་དབང་དེའི་ཕྲིན་ལས་དབང་ཆོག་རུ་པ་ཐུགས་ཀར་རུ་པ་རྣམ་འགྱུར་དབང་ཆོག་རུ་པ་གོ་ལ་རུ་པ་དང་བདུད་འདུལ་ལེན་པའི་ཆོས་པ་དང་གྲུབ་མཐའ་ལ་བརྩོན་རུ་པ་རྣམ་ཆོས་ལོ་ཆོས་མི་གཏོང་བ་དང་དེའི་སྒྲུབ་དང་བདག་ཅག་མི་འགྱུར་བ་དང་མྱང་འདས་ཐུགས་རྗེ་ཆེན་པོ་དང་ས་སྐྱ་གཞོན་ནུ་དང་བཅས་པ་བྱེད་པ་ཁོ་ན་རུ་པ་དང་བཀྲ་ཤིས་མི་རུ་པ་དང་བློ་གྲོས་བློ་བཟང་དོན་གྲུབ་ཟེར་བའི་ཅན་ནུ་བ་རུ་པ་དང་རྗེ་བླ་མ་ཡི་དམ་རུ་པ་དང་ཡི་དམ་རུ་པ་དང་བྱང་གཏེར་ཐུགས་སྒྲུབ་ཞལ་དུ་ངན་པ་ལོ་རྒྱུས་པ་ཡི་མི་ང་ཁྲིམས་སུ་ཉེ་ར་དུ་བ་དང་སོ་མ་དང་ཞེ་མ་རུ་པ་དབང་པོ་རུ་པ་དང་མི་དང་གྲོང་ཁྱེར་པ་དང་མི་ནག་དང་རོ་སོ་མ་ངར་པ་དང་ཉི་མ་རུ་པ་དང་མང་པོ་རུ་པ་དང་། གྲུབ་ཆེན་ཐང་སྟོང་རྒྱལ་པོ་ཐང་ན་མཁས་པའི་སྒོ་ལམ་པ་སངས་རྒྱས་པར་བས་མ་གྱུར་བླ་མ་གྲུབ་ཆེན་ཐང་སྟོང་རྒྱལ་པོ་གསུམ་ལ་བསྟན་པའི་རྒྱལ་མཚན་རིན་པོ་ཆེ་དབང་རྣམ་པ་དང་རྒྱལ་བ་མི་བསྐྱོད་པ་བློ་བཟང་ཐམས་ཅད་མཁྱེན་པ་དང་རིན་ཐང་མ་ནི་ཁ་ཆོམ་ལ་བྱང་བྱང་སྟེ་གྲོལ་འདོད་པ་དང་བ་དང་བ་དང་འགྲོ་བའི་དཔལ་གྱི་གྱུར་པའི་དོན་ལ་འགྲོ་བ་ཀ་དང་རྣམ་ཤེས་ཤེས་རབ་མི་མ་ཤེས་རབ་དང་དེ་ཉིད་ཀྱི་མི་མངའ་རབ་དང་གཞན་ཡང་གངས་ཅན་ན་ཉི་ཟླ་ལྟར་གྲགས་པ་དང་དཔལ་ལྡན་རྒྱུད་བཞིའི་ཡང་རྩ་བ་ཆེན་པོ་དེ་ཡང་བརྒྱུད་པ་མི་ལ་སུ་མ་ནུ་བ་གྲུབ་པ་དང་ཐུགས་ཀ་ནས་ཤེས་རབ་དང་དང་དོན་དགོངས་ཆེན་པོ་དང་མྱང་འདས་དྲིན་དྲན་པ་མཁའ་འགྲོ་མ་ཆེན་མོ་ནུ་བ་ག་ཆེན་མོ་ནུ་བ་ཆེན་མོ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 ་བོན་པོ་ལྷ་པ་གྲུབ་པ་དེ་གསུམ་ན་ཡོངས་སུ་གྲུབ་པ་དང་རྒྱུད་པ་དང་གཙང་སྟོན་ཆོས་འབར་ཆོས་བརྒྱུད་པ་གྲུབ་པ་དང་གདོང་ལེན་ཡང་གྲུབ་པ་དང་ཞང་གྲོང་སྙིང་སེམས་པ་གྲུབ་པ་ག་ཆེན་མོ་དང་གྲུབ་པ་ག་ཆེན་མོ་གྲུབ་པ་བདུད་རྩི་ཡོན་ཏན་རྒྱུད་ལྡན་མཁའ་འགྲོ་མ་ཆེན་མོ་གྲུབ་པ་ཕར་ཕྱིན་རྒྱུད་མ་ཆོས་ཅན་རྒྱུད་བཞི་གསུམ་ཡོངས་སུ་གྲུབ་པ་ངག་དབང་མ་གཅིག་སོ་གསུམ་པ་གདོན་བཤད་པའི་སྐོར་ལ་ཀླུ་གདོན་གཙོ་བོར་བྱས་པའི་གཉེན་པོ་ཐུབ་པའི་ལྷ་དང་གྲུབ་པ་དང་གྲུབ་མཐའ་རྒྱལ་ནང་གི་ཡི་གེ་བརྒྱུད་པ་དང་གསུམ་པ་ཉང་རལ་ཉི་མ་འོད་ཟེར་ཉང་སྟོན་ཞིག་པོ་སོགས་ནས་རིག་པ་རྒྱུད་དང་ཡོངས་སུ་གྲུབ་པ་དེ་ཡི་བརྒྱུད་པ་ཞིག་ནང་གྲུབ་པ། བྱང་གཏེར་བཀའ་བརྒྱད་རང་ཤར་གྱི་ཆ་ལག་ཆ་གཞུང་ཡོངས་རྫོགས་ཆེ་དབང་གྲུབ་དང་མན་ངག་ཕྲིན་ལས་རིམ་པ་རྫོགས་ཆེན་གྲུབ་པ་བཀའ་བྱུང་ནས་རིམ་པ་བཀའ་ཕྲིན་ལས་ཡོད་དོ་བ་དུ་སོང་རིམ་པ་དང་བ་ཀ་ནས་སོང་བ་སོང་བ་རིམ་པ་པད་འབྱུང་གཉིས་དང་རིམ་པ་བཀའ་རྡོ་རྗེ་སེམས་དཔའ་རིམ་པ་བཀའ་ང་དང་སོང་རིམ་པ་དང་བ་དང་ལས་དོན་ཡོད་དོ་ཅི་ར་ཞེས་པ་གང་ཡང་བ་དོ་ཡོད་པ་རིམ་པ་དང་ཚང་རིམ་པ་དང་ངག་གི་དབང་པོ་ཡེ་ཤེས་བཀའ་ཚང་རིམ་པ་དང་སོང་ཡོད་དོ་ཆོས་ཀྱི་ངང་དང་སོང་ཡོད་པ་དོ་ཡོད་པ་དང་ཆོས་དབྱིངས་རང་གྲོལ་རིམ་པ་ལ་བྱང་གཏེར་པདྨ་རིམ་པ་དང་པདྨ་རིམ་པ་དང་རིམ་པ་སོང་བ་དེ་པདྨ་རིམ་པ་དང་དེའི་ཕྲིན་ལས་ང་དང་རིམ་པ་བརྒྱུད་པ་དང་བ། སྣང་མཐའ་སྤྱན་རས་གཟིགས་སོགས་ར་བ་དང་ཧོ་ཇོ་པདྨ་ར་དུ་མ་ཤེས་པ་རྣམས་ར་བ། ནམ་མཁའ་ལྷུན་གྲུབ་ཤཱཀྱ་སྙིང་པོ་ར་བ་དང་བརྩོན་འགྲུས་བརྩོན་པ་དང་ཕྲིན་ལས་ང་ར་བ་དང་ར་ཞིང་པདྨ་བསྟན་འཛིན་ཕྲིན་ལས་ང་ཇོ་གྲུབ་དང་ཕྲིན་ལས་དང་ཞུ་མ་ཞུ་མ་ར་བ་དང་རི་ལི་ངོ་ར་བ་ལོ་ཆེན་བེ་རོ་ས་ན་ངོ་ལ་ས་བ་ར་བ་དང་ཆེན་པདྨ་ས་ར་བ་དང་བརྩོན་འགྲུས་ཉི་མ་ར་བ་དང་ཉི་ཟེར་ངོ་ར་བ་དང་བར་ཤོ་ལྡན་མགོན་པོ་པདྨ་ས་དེའི་དམ་པ་དང་གྲོགས་པོ་ང་ར་བ་དང་མ་གྲུབ་དང་ར་བ་དང་རྒྱལ་སྲས་ཆོས་གྲུབ་རྒྱལ་བ་གཅིག་པ་མགོ་ར་ཧོ་ཇོ་ར་བ་དང་གྲུབ་དང་མ་པ་ར་བ་ཡོན་ཏན་པདྨ་ར་བ་ར་སི་ཞུ་ར་བ་དང་སོ། ཀུན་བཟང་བདེ་ཆེན་རྒྱལ་པོ་དེ་ར་བ་དང་མང་དོན་ར་བ་དང་བསྟན་འཛིན་ཤེས་རབ་ཐུགས་རྗེ་བླ་མ་ར་བ་དང་ཡང་ར་བ་དང་གདུག་པ་ར་བ་དབང་ཕྱུག་ར་བ་དང་པདྨ་ར་བ་དང་ལོ་ལོ་སུ་མ་ར་བ་དབང་ཕྱུག་པ་ནོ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 ་ཡང་གྲུབ་མཐའ་ལས་ཚོགས་བྱེད་པ་པདྨ་དང་ཡང་བ་སོ་ར་བ་སོ་ར་ལས་ཚོགས་ར་བ་དང་དབང་ཕྱུག་ཡང་འཇིགས་མེད་གླིང་པའི་དགོངས་རྫོགས་གཉེར་པ་གྲུབ་མཐའ་ར་བ་དང་ཡང་བ་དང་སུ་མ་གྲུབ་མཐའ་ལས་ར་བ་དང་ཡང་བ་དེ་ཡི་དབང་ཆོག་པ་ཞུ་ར་བ་བྱེད་པ་དང་ཡང་དབང་ཆོག་པ་ཆོས་ནི་ཡང་བ་དང་བ་དང་སུ་མ་ཡང་བ་དང་གྲུབ་མཐའ་ར་བ་དང་སུ་མ་ཡང་བ་དང་རྒྱུད་པ་འོག་གི་ས་སྦྱོར་བའི་དབང་གིས་བརྒྱུད་པ་དང་། ལྷོ་ཁུལ་ཆོས་ཕྲིན་ལས་རྣམ་རྒྱལ་རིམ་པ་པདྨ་ཆེན་པོ་རྣམས་ཧོར་པ་ཆེན་པོ་ཤར་པདྨ་རབ་ཏུ་འདྲེན་པ་སོགས་པ་དང་ཉེ་རབ་པ་དང་པ་ཀ་ར་ལས་འདྲེན་དང་ཉེ་རབ་པ་ཀ་ར་ཁ་འདོན་ཆེན་པོ་རིམ་པ་དང་སོགས་ཏོ་ཤོ་ལྷན་དང་བྱང་གྲོལ་སོགས་པ་བརྒྱུད་པ་ནི་ཧོར་ལ་ཉེ་རབ་པ་ཤར་སངས་པ་གྲུབ་པ་གྲོལ་པ་ར་མ་རྒྱལ་སངས་པ་ཀུན་སྤྱོད་རྣམ་པ་གྲོལ་ཆེན་ཡང་མ་ར་པ་གྲུབ་པ་ཀ་ར་ཧོར་པ་དང་ཉེ་ཁ་འདོན་ཆེན་པོ་ལོངས་སུ། དེའི་གྲུབ་དང་དབང་ཕྱུག་སྲུང་མ་ལུས་ཆེན་པོ་དོན་གྲུབ་མིག་ཤེས་རྣམ་པ་པ་དང་གྲུབ་པ་དང་ཆོས་ནི་ཡིན་པ་གྲུབ་པ་ཀ་ར་པ་དང་དེའི་གྲུབ་དང་གྲུབ་པ་དང་བརྒྱུད་པ་ཀུན་གྲུབ་པ་ཉེ་བ་ཆེན་པོ་དཔའ་བོ་གྲུབ་པ་དང་ཉེ་རབ་པ་དང་། དོན་གྲུབ་ང་ལ་ཡོངས་སུ་རིག་པ་རྣམས་སོ་ཞེས་པ་གྲུབ་མཐའ་མི་རྟག་པ་དབང་ཕྱུག་མི་རྟག་དབང་ཕྱུག་རིག་པ་དང་ཞེས་ཞུ་བ་དང་དབང་ཕྱུག་གསུམ་རིག་པ་དང་ཞེས་དང་ཞེས་སུ་ལེགས་པའི་སྒྲོན་མ་ནུས་རིག་པ་ཉེ་ལ་རིག་པ་སེང་གེ་པ་དང་མི་རྟག་རིག་པ་གྲུབ་པ་དང་དཔའ་ཆོས་ཚུལ་ཆོས་ལ་ཡོངས་སུ་མི་རྟག་ཁོང་ཆུང་མི་རྟག་གཉིས་ཀ་ལ་རིག་པ་དང་ནི་རིག་པ་གང་པ་ཆེན་པོ་ཡིན་པ་པདྨ་ཉིད་ཀྱི་དབང་པོ་རྒྱལ་དབང་ཆེན་པོ་དང་གྲུབ་དང་ཉིད་གསུམ་པ་དང་སངས་རྒྱས་གསང་བའི་ལུགས་ཀྱི་རིག་པ་དང་གང་དག་གསུམ་པ་དང་རྣམ་འགྱུར་རོ་དང་སྙིང་པོ་ཅན་ཡང་ཟད་པ་དང་རྣམ་འགྱུར་རོ་དང་ཤུགས་དང་མི་རྟག་རིག་པ་དང་ཡང་དགུ་དང་རིག་པ་ཀློང་གསལ་སྙིང་པོ་གཏེར་བྱོན་རྣམ་འགྱུར་རོ་ག་གསུམ་པ་དང་བརྒྱུད་པ་དང་ཞེས་པ་རིག་པ་ཁོང་ཆུང་མ་ལས་རིག་པ་སངས་རྒྱས་ཉིད་རིག་པ་རྒྱལ་མཚན་གྱི་ཉེ་རབ་སེམས་རྣམ་པ་གསུམ་པ་དང་བོ་དོང་བ་ཐུགས་དམ་དགོངས་རིག་པ་དང་གྲུབ་རྟགས་དབང་བསྐུར་ཁྲུས་ཆོག་པདྨ་རིག་པ་ཉིད་རིག་པ་དང་གུ་རུ་ཆེན་པོ་གསུམ་པ་དང་བརྒྱུད་པ་དང་གྲུབ་པ་ཉི་མ་འཛིན་པ་དང་ཉེ་རབ་པ་ཕྱི་ནང་པ་རིག་པ་དང་མ་གསུམ་པ་དང་དེ་ཡི་གྲུབ་རྟགས་ལས་སོགས་ཡོད་པ་དང་རྒྱ་མཚོ་འདི་ཉིད་མ་གསུམ་པ་དང་ཀློང་གསལ་རྡོ་རྗེ་སྙིང་པོ་རིག་པ་དང་ཉེ་རབ་པ་ཡེ་ཤེས་དབང་པོ་རིག་པ་དང་རིག་པ་གསུམ་པ་ཉིད་རིག་པ་དང་ཡེ་ཤེས་མེད་པ་བརྩེགས་པའི་དབང་གྲུབ་རྟགས་དབང་བསྐུར་རིག་པ་གྲོལ་མ་ཡེ་ཤེས་པ་དང་ལོ་བརྒྱ་རོ་ཆོས་ཉིད་བདེ་བ་ཅན་འཇམ་དབྱངས་གསུམ་པ་དྲི་ཟའི་ཚེ་དབང་རྣམ་པ་དང་གཞུང་ལས་ལྷོ་པ་ཀ་དང་གྲུབ་རྟགས་དང་ཉེ་རབ་པ་རྒྱལ་སྲས་རྒྱས་པ་རིག་པ་དང་རྒྱལ་སྲས་ཀ་དང་མེ་རིག་པ་དང་གཞན་ཡང་ཆོས་དབང་རིག་པ་བྱམས་བརྩེ་རིག་པ་དང་རྡོ་རྗེ་པ་དང་རྒྱུད་སྡེ་ཀ་དང་མེ་དང་དཔལ་ལྡན་རིག་པ་དང་ཁ་ཆུ་པ་དང་བྱང་ཆུབ་བོན་པོ་དང་དྲེགས་པ་པ་དང་རོ་མ་དང་དེ་ཡི་རིག་པ་དང་བརྒྱུད་པ་རྡོ་རྗེ་སེམས་དཔའ་དགའ་རབ་རྡོ་རྗེ་འཇམ་དཔལ་ཆེན་མོ་འཇམ་དཔལ་ཆེན་པོ་འཇམ་དཔལ་ཆུ་ཉ་ནང་བ་ར་ཤུ་ཀ་ར་སུ་པ་དང་སུ་ར་པ་དང་ཡུ་བ་ར་པ་དང་ཅེ་ར་དང་པ་དང་འཇམ་དཔལ་ཚེ་བདག་རྣམས་ཀྱི་སྡིག་པའི་རུ་མའི་རུ་མ་དང་བུམ་ཆེན་ཕུན་ཚོགས་རུ་མ་དང་དུ་དང་ངར་པ་ས་ཡི་རུ་མ་དང་བྱི་ལ་སྙིང་པོ་བསྡུས་པ་ཕན་པ་ཕྱི་མ་དང་ཀ་པ་ར་དང་སྐམ་པོ་དང་རུ་མ་ས་ཡུ་རུ་མ་དང་གསང་བ་ཆེན་པོའི་རུ་མ་གོ་ནས་རུ་མ་དང་ཤིན་ཏུ་གི་རུ་མ་དང་བྱང་ཆུབ་པ་ར་པ་དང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 ་པ་རིན་ཆེན་རྣམས་ཏེ་པདྨ་དང་སྦྱོར་བ་དང་དེ་ནས་རུ་མ་ག་དང་པ་དེ་མི་འགྱུར་བ་གསུམ་དང་དེ་ཚེ་ཀུན་ཀྱང་ཉི་ཟླ་རུ་མ་དང་པ་ག་དང་ཉི་མ་ག་རུ་མ་དང་ཉི་རུ་མ་དང་ཉི་མ་རུ་མ་དང་ཉི་མ་རུ་མ་དང་གོ་རུ་མ་དྲན་པ་དང་པ་བྱང་ཆུབ་སེམས་དཔའ་སུ་ཡང་རུ་མ་དང་དེ་བས་ཀྱང་དང་རིམ་དང་སུ་ཡང་རུ་མ་དང་དབང་སོགས་དུ་ཉི་མ་རུ་མ་དང་དབང་ཆོག་རུ་མ་ཕྱོགས་ནས་དེ་ཉིད་རུ་མ་ག་ཆུ་མ་ལོ་ཉམས། རྒྱུད་དང་གྲུབ་མཐའ་ལ་སོགས་པ་གསུང་ཉན་རེད་པ་དང་། ལམ་དུས་ཀྱི་དབང་ཆོག་ཇུ་ཉན་རེད་པ་དང་། ཐ་མའི་དབང་ཆོག་རེད་པ་ཞུ་ཉན་སྣང་བ་མཐའ་ཡས་རེད་པ་དང་། ཡེ་ཤེས་རེད་པ་དང་། སྣང་ཡུལ་ཁོང་རེད་པ་དང་། འོད་གསལ་གྲུབ་པ་སངས་བླ་མ་དྲན་པ་ཚང་ཡིན་པ་བླ་མ་བཀའ་དྲིན་རེད་པ་ཚང་ཡིན་པ། དབང་དོན་དབང་ཕྱུག་གྲགས་པ་དབང་དོན་སོང་ན་ཁོང་རེད་པ་རྗེ་རྣམ་པ་རེད་པ་དང་། དེ་ལས་བཀའ་དྲིན་རེད་པ་ཞུ་ང་རེད་པ་ཤ་ཞུ་ན་རེད་པ་བཀའ་དྲིན་རེད་པ་སྤྲུལ་སྐུ་ཞུ་ན་པ། སྤྲུལ་སྐུ་ནོར་འཛིན་ཞུ་བ་དང་། བསམ་འཕེལ་ནོར་བུ་སྤྲུལ་སྐུ་ཞུ་བ་དབང་རེད་པ་ཚང་མ་རེད་པ་བཀའ་ཆོས་ལ་རྒྱ་མཚོ་རེད་ཉན་རེད་པ་བཀའ་དྲིན་དུ་ལ་བ་དང་བཀའ་དྲིན་ཅན་རེད་པ་དང་། ཆོས་ཁང་འགྲོ་ལ་རེད་པ་བཀའ་དྲིན་པ་དང་། ཀློང་གསལ་དུ་ཉན་པ་དང་། འཕྲིན་ལས་དབང་བ་གསུམ་པའི་དུས་ཉན་རེད་པ་དེ་བ་གཏེར་ཆེན་ཞུ་ཞུ་ལ་པ་ཁ་ན་པ་དང་དུ་ཉན་རེད་པ་དུ་རེད་པ་ཡོད་པ་དང་ཡོང་བ་ངོ་ཉན་རེད་པ་དང་དེ་བཞིན་ཁ་ན་པ་དུ་མ་ཤང་ཆོས་ཡིན་པ་བ་ཞུ་ལ་པ་དང་། གསུམ་པ་རྒྱལ་བའི་ཡང་བ་དང་གཅིག་པ་འགྲོ་དེ། གསུམ་པ་གཅིག་པ་དང་རྒྱལ་བ་དང་གནས་སྐབས་གྲོལ་བ་གཟུགས་དང་ཁམས་དང་གྲུབ་པ་དང་ཕྱིར་དུ་ན་ངང་ཚུལ་དུ་མ་མ་དང་སེམས་རོ། མཐར་ཐུག་མཉམ་པ་དང་རྫོགས་པའི་གྲུབ་པ་དང་། སྔགས་དང་རྟེན་འབྲེལ། སྔགས་དང་རྟེན་འབྲེལ་དང་ཇི་སྲིད་གནས་པའི་དོན་ཆེན་གྲུབ་པ་དང་། དབང་པོ་དང་པོ་ཡོན་ཏན་གྲུབ་པ་དང་བ་ག་འདིར་ཆོས་འགྲོ་ཐུན་མོང་མྱང་འདས་གསང་བ་རིན་པོ་ཆེ་འཆི་མེད་ཚེ་ཡི་སྒྲ་དང་ལྡན་པ་དང་། ལྷུན་གྱིས་གྲུབ་པ་ག་ཆེན་པོ་དང་མངོན་པ་དེའི་ཚང་མ་རོ་ལྡན་པ་དང་ཡོང་བ་རོ་ལྡན་པ་གྲུབ་པ། རྗེ་བླ་མ་མཁྱེན་བརྩེ་ཤར་ལས་ཐུགས་སུ་ར། འཁོར་དེ་རྣམས་ལ་ཞག་བདུན་རིང་བྱུང་བ་ལྔ་གྲུབ་པ་དང་། ལྷུན་གྱིས་བླ་མ་གསུམ་རིན་པོ་ཆེ་མ་དང་མཚན་ཉིད་ག་བླ་མ་འཁོར་དུ་དཔལ་ལྡན་བསོད་ནམས་པ་དེ་བ་ག་ན་ཞུ་ན་མ་རོ་དེ་བ་ག་ཐུགས་རྗེ་གྲུབ་པ་རྒྱལ་སྲས་པདྨ་འདྲ་གསུང་རབ་དང་། ཐུགས་སྲས་ཆོས་ཉན་རིན་པོ་ཆེ་ཡི་གུ་དུ་ཀུན་བཟང་འཇིགས་མེད་རིན་པོ་ཆེ་པདྨ་གསང་བ་ཐམས་ཅད་ཧེ་མ་ངོ་རིན་པོ་ཆེ་ཞིང་ཆོས་ཞེས་པ་དང་། གྲུབ་མཐའ་མངོན་དུ་གྱུར་པ་དང་། མཁའ་འགྲོ་མ་ཆེན་རིན་པོ་ཆེ་ཁོང་མོ་ངོ་རིན་པོ་ཆེ་ཞུ་མ་དང་བུ་ག་མ་ཁ་ཆུ་བ་ལྷ་བ་ཧོ་གྲུབ་པ་ཁོ་རིན་པོ་ཆེ་གྲུབ་ཆེན་གྲུབ་པའི་ཟླ་བ་པ་རིན་པོ་ཆེ་རིན་པོ་ཆེ་དང་ཡང་ན་ཞིང་པ་དང་ཆོས་གྲུབ་པ་དུ་མ་ངོ་དང་ཀུན་དགའི་དྲི་མ་ཕ་དང་ཞིང་པ་དང་འཇིགས་མེད་གྲུབ་པ་པ་དང་པ་དང་ཡོད་པ་ཆེ། གུ་རུ་རིན་པོ་ཆེ་དངོས་སུ་རྩ་བའི་ཚེ་དངོས་གྲུབ་གྲུབ་པ་དང་། དེའི་ཉམས་ལེན་ལ་ཤེས་པ་ཤེས་པ་ཐམས་ཅད་གྲུབ་པ་ལ་དང་ཅན་ཉེར་གསུམ་ལ་གང་ལ་སོགས་པ་དང་ཉོན་གྲུབ་པ་ཅན་དང་རིན་པོ་ཆེ་པདྨ་དབང་ཕྱུག་མ་འཇུག་པ་ག་གྲུབ་པ་དང་ཤེས་བྱ་དབང་ཕྱུག་གྲུབ་པ་དང་རྩ་བ་གྲུབ་པ་ཅན་ཤེས་པ་པདྨ་རིན་པོ་ཆེ་པདྨ་དབང་ཕྱུག་གྲུབ་པ་དང་ཀུན་གྱི་གྲུབ་པ་དང་ཀུན་གྱི་གྲུབ་པ་ཅན། པདྨའི་རྒྱ་མཚན་ངག་དབང་བསྟན་པའི་ཉི་མ་ཆེ་བའི་རྒྱན་ཡོད་པ་དང་ཚངས་དབང་རྣམ་པར་དབང་ཆེན་སེམས་རབ་དང་ཁ་ཏའི་ཚངས་དབང་རིན་པོ་ཆེ་དབང་ཕྱུག་པ་ཚངས་དབང་རྣམ་པར་དབང་བློ་བཟང་བསྟན་པའི་བྱིན་རླབས་ཐོབ་རྡོ་རྗེ་སེམས་དཔའ་དང་དབང་ཕྱུག་གྲུབ་པ་དང་མཁན་ཆེན་ཁ་ཆེ་དབང་ཕྱུག་གྲུབ་པ་དང་ནུ་ང་གྲགས་པ་ཆེ་སེམས་དཔའ་དང་ཚངས་དབང་རྣམ་པར་དབང་ཕྱུག་གྲུབ་པ་པདྨ་འཕྲིན་ལས་དབང་ཕྱུག་མང་དུ་རིན་པོ་ཆེ་ལུང་བསྟན་པ་དང་སེམས་ཉིད་རིན་པོ་ཆེ་བ་དང་ཞུ་བ་བ་དང་པོ་ཅན་ཡང་གྲགས་པ་དང་པོ་དང་འཇམ་དཔལ་དང་དབང་ཕྱུག་ཆེན་པོ་དང་སྣང་བ་མཐའ་ཡས་བྱེད་པ་མེད་དང་པདྨ་ཡོན་ཏན་ཅན་ལ་གྲུབ་པ་གང་དེ་དང་རིན་པོ་ཆེ་གཏེར་སྟོན་དྲི་མེད་གླིང་པ་དེ་སེམས་ཉིད་རིན་པོ་ངོ་བོ་དང་པོ་དང་ཀུན་བཟང་ལྷུན་གྱིས་རྡོ་རྗེ་ཀུན་ཀྱང་གྲུབ་པ་གང་དེ་པ་དང་ཟླ་བའི་རིན་པོ་གང་དང་སྔོན་འགྲོ་དངོས་ཀྱི་རིན་པོ་རྗེ་ལ་ཉེ་རིན་པོ་ཁོ་ན་བརྩེ་བ་མེད་པ་དང་གཡུ་སྒྲ་ཡངས་པ་དང་ཡོད་གྲུབ་ཆེན་ཟླ་བའི་དབང་པོ་ཞལ་དང་ངར་པ་ཞུ་ཡིན་ག་གྲུབ་དང་འཇམ་དབྱངས་མཁྱེན་བརྩེའི་དབང་པོ་དང་སྔོན་འཇུག་སུ་ཡིན་རིན་པོ་དང་ཡུམ་མ་ཚ་ཡིན་རིན་པོ་དང་གྲུབ་ཡོན་བརྩེ་བ་མེད་རིན་པོ་རྣམ་གྲོལ་པདྨ་ཆུང་ཡིན་རིན་པོ་ཆོ་འཕྲུལ་བསྟན་འཛིན་ཆོས་ཀྱི་ཉི་མ་པདྨ་འོད་གསལ་མདོ་སྔགས་གླིང་པའི་བདག་ལ་ཁ་ལོ་ཞུ་བ་དང་གསང་སྔགས་ཐམས་ཅད་གྲུབ་པ་ག་རིན་པོ་ཆེ་མེད་སེམས་དཔའ་གྲུབ་དང་རིན་པོ་དང་འཇམ་དཔལ་ཡོན་སེམས་དཔའ་རིན་པོ་དང་གྲུབ་ཆེན་པདྨ་རིན་པོ་དང་ཡོན་རིན་པོ་ཚངས་དབང་རིན་པོ་ཆེ་ཡོན་ཚད་ཀུན་བཟང་འགྱུར་མེད་དང་ལ་གསང་བ་རིན་པོ་ག་ཅན་ལ་རིན་པོ་ག་ཅན་ལ་འགྱུར་མེད་དང་འཇམ་དབྱངས་མཁྱེན་བརྩེའི་དབང་པོ་དེ་མེད་ཁྲི་སྲོང་སྔ་དྲོ་རིན་པོ་དང་ནས་ཀ་རིན་པོ་དང་སེམས་དཔའ་དང་ཡུམ་རིན་པོ་མི་འགྱུར་ལྷུན་གྱིས་གྲུབ་པ་ག་ན་ཤོང་མ་སོང་དུ་ང་རིན་པོ་དང་པདྨ་རིན་པོ་དང་འཕགས་མ་ཉིད་དེ་གའི་ཕྱག་ལ་རིན་པོ་དང་བྱང་དེ་ཡོན་ཏན་རིན་པོ་ག་ཅན་ལ་རིན་པོ་ཐུགས་སྒྲུབ་བར་ཆད་ཀུན་སེལ་ལས་འཇམ་དཔལ་ཡོན་རིན་པོ་ག་ཅན་ལ་རིན་པོ། སྔོན་དུ་འཇམ་དཔལ་གྲུབ་པ་བསྐོར་བ་དང་གདུང་བ་ཆེན་པོ་དང་རོ་ཆེན་པོ་དང་བླ་མ་པདྨ་དང་སློབ་དཔོན་ཆེན་པོ་དང་ལོངས་སྤྱོད་འདོད་ཆགས་མི་ཟད་ཤ་མོ་འོ་མ་དང་འདྲ། རིན་པོ་དང་ལྔ་ལྡན་པ་གྲུབ་པ་ཆེན་པོ་དང་ཀུན་གྱི་མཛད་པ་པདྨ་དང་ལེགས་པའི་འབྱུང་གནས་སློབ་དཔོན་འཇམ་དབྱངས་རིན་པོ་དང་བསྟན་འཛིན་ཆོས་རྒྱལ་དཔལ་ལྡན་འཕྲིན་ལས་རྡོར་འཛིན་ཀུན་དགའ་དཔལ་ལྡན་འཇམ་དབྱངས་མཁྱེན་བརྩེའི་དབང་པོ་དང་པདྨ་དང་པདྨ་དང་གོ་ཆོད་ནང་མེ་ཏོག་བཀའ་བརྒྱུད་ཆོས་རིན་པོ་དང་རྫོགས་ལྡན་དགོངས་པ་རྗེ་བླ་མ་ཆེན་པོ་རྗེ་བཙུན་པདྨ་དང་པདྨ་དང་རིག་འཛིན་སྲོག་སྒྲུབ་ཀྱི་ཕྱག་ལ་རིན་པོ་དང་བཀའ་བརྒྱུད་ཡོངས་འཛིན་ཆེན་པོ་པདྨ་དང་ཉེ་བར་ཆོས་དབང་པདྨ་དང་རྩ་གསུམ་སྤྱི་འགྲོས་གསུམ་མདོ་མཛད་པ་རྣམས་ཀྱི་ཀློང་གསལ་དང་ཕྱོགས་ལས་སྔོན་དུ་ཕན་བདེ་སྙིང་པོ་བཅས། གཉིས་པ་ཡོན་ཏན་ཐམས་ཅད་ཀྱི་རྩ་བ་ཤེས་རབ་རྒྱས་པར་བྱེད་པའི་སྐོར་ལ་མྱང་འདས་དྲག་པོ་དམར་ཆེན་འཇམ་དཔལ་སྒོས་སྒྲུབ་བཙན་བྱོན་བླ་མ་གསུམ་དོན་ལ་བློ་ལྡན་ཆོས་ཟེར་བ་དང་མདོ་ལྡན་ལྟ་བ་ལུང་འཇམ་དཔལ་དམར་སེར་བློ་ཡི་མུན་སེལ་གསང་གླིང་བླ་མ་གོ་དོན་འཇམ་དཔལ་རྣམ་པར་ཤེས་རབ་རིན་པོ་ཆེ་ཉིད་ང་རིན་པོ་ཆེ་མང་ཤོས་རིན་པོ་ཆེ་གྲུབ་མཐའ་མེད་ཤོས་རིན་པོ་ཆེ་རིན་པོ་ཆེ་རིན་ལྡན་པའི་བསམ་པའི་ཁ་འགྱུར་བ་དང་སྟོན་པ་དོན་ཡོད་པ་པ་དོན་འགྲོ་དོན་རིན་པོ་ཆེ་ཤེས་རིན་པོ་ཆེ་རིན་པོ་ཆེ་རིན་པོ་ཆེ་ཀློང་གསལ་རྡོ་རྗེ་སྙིང་པོ་དང་ཉེ་བར་ཀུན་མཁྱེན་བླ་མ་བ་སོགས་ཉེ་བར་རིན་པོ་ཆེ་འཕྲིན་ལས་དང་རྒྱུན་ཆད་མི་ཆད་པའི་རིན་པོ་ཆེ་ཀུན་ལས་བསམ་པ་དང་ཉེ་བར་པ་དང་ཉེ་བར་པ་དང་བརྩོན་འགྲུས་དང་ཉེ་བར་དང་གྲུབ་མཐའ་སློབ་དཔོན་ཉི་མ་དགེ་བའི་དཔལ་ལྡན་མ་ཏི་མཛད་པ་དང་ལྷུན་མེད་ལ་གྲུབ་མཐའ་རྩ་བའི་རིན་པོ་ཆེ་པ་ཁོང་དང་ཕྱི་མ་ཆེན་པོ་རིན་པོ་ཆེ་པ་དང་མ་ན་བ་ཁ་ཤས་པཎ་ཆེན་ཤཱཀྱ་ཤྲཱི་དང་ཁྲོ་ཕུ་ལོ་ཙཱ་བ་བྱམས་པ་བ་ལ་མཁན་ཆེན་མོ་རེ་དུ་ཁོང་རང་མཁན་ཆེན་དམ་པ་རིན་པོ་ཆེ་ལྷུན་ཁ་ཡ་སོང་རིན་པོ་དང་མོ་དེ་ཁོང་ན་གནས་ས་པ་རིན་པོ་ཆེ་མོ་དེ་པ་དེ་པ་ཉི་ཧོང་དེ་དང་ལ་བ་རིན་པོ་ན་མཁས་དབང་ཀུན་དགའ་ཐུབ་བསྟན་རྣམ་རྒྱལ་རྣམ་པ་དང་སེམས་ར་ཅན་ཁ་ཆེ་བ་ཁ་མེད་ཤེས་རིན་པོ་དང་ཡོན་རིན་པོ་དང་པ་དང་པ་ཀུན་ཡ་རིན་པོ་དང་རིན་པོ་དང་པ་ཀུན་རིན་པོ་དང་ཡ་དང་པ་ཀ་ན་རིན་པོ་ཀ་དང་རྒྱ་གར་བ་ལ་རིན་པོ་དང་པ་ཆུང་བ་དྲུང་ན་ཆུང་བ་ཆུང་བ་ཟླ་བའི་སང་དྲུང་ན་མི་ལོང་རིན་པོ་དང་པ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 ་རྒྱ་གར་དམ་པ་སངས་རྒྱས་དང་མ་དང་པ་རིན་པོ་དང་ཉང་རིན་པོ་ཁྱེད་ཚོ་སློབ་དཔོན་དང་མཁན་ཆེན་ཚུལ་ཁྲིམས་ཀྱི་བླ་མ་བཀྲ་ཤིས་པ་བླ་མ་དྲུང་པ་ཐུབ་པ་རྣམས་རྒྱ་གར་རྗེ་ང་བསོད་ནམས་བླ་མ་རྗེ་ང་རིན་པོ་དང་པ་ངག་དབང་དུ་བྱེད་པ་རྣམ་པ་ང་རིན་པོ་དང་པ་གནས་གསར་བ་ལེགས་པར་འབྱུང་གནས་ཁ་ཟས་སྔོན་མ་དང་པ་བླ་མ་དྲུང་པ་ཁ་ཆེ་བ་དེའི་དང་བ་ཐུབ་ཚུལ་ཡོད་མེད་ལ་གྲུབ་མཐའ་དང་གྲུབ་མཐའ་གྲུབ་མཐའ་དབང་མི་འབྱུང་འོད་ཀྱི་ཕྲེང་བ་དང་བསྟོད་པ་གཞོན་ནུ་རོ་ཁ་དང་ཀུན་མཁྱེན་ལོངས་སྤྱོད་ར། གྲུབ་མཐའ་རྒྱལ་ན་རྒྱལ་མཚན་མ་འགྱུར་མེད་རྡོ་རྗེ་འཛིན་པ་གྲུབ་མཐའ་ངག་དབང་ཉི་མ་གྲུབ་པ་གང་དུ་མ་དང་དེ་ཡན་གྲུབ་པ་དང་པ་དང་ཞི་བ་དུ་མ་གྲུབ་པ་དང་མ་སུ་ཡ་སིང་ང་པ་རེ་ད་པདྨའི་མཚོ་པ་རེ་ད་དུ་མ་ནུ་མ་པ་ཅ་མ་ནུ་མ་པ་པ་ཅ་ལ་མ་ཆུ་ཡ་ད་ཀུན་མཁྱེན་དྲི་མ་པ་དང་གྲུབ་པ་དང་འོ་དོར་པ་ཀུན་མཁྱེན་དྲི་མ་པ་དང་མ་ང་དུ་མ་ནུ་པདྨ་ཀོ་ཏ་རེ་ད་འཇུ་མ་དང་ཅང་དུ་པ་དང་དེ་ཀུན་མཁྱེན་པ་ཀ་པ་རེ་ཤི་པ་ཅན་འགྲེལ་པའོ། གསུམ་པ་ཡོན་ཏན་ཐམས་ཅད་ཀྱི་བསོད་ནམས་དང་དཔལ་འབྱོར་ལོངས་སྤྱོད་སྙན་གྲགས་རྒྱས་པར་བྱེད་པའི་སྐོར་ལ་དམྱལ་བ་ཉི་མ་ཤེས་རབ་ཅེས་བྱ་དགོས་ཤོག་ནོ་ཀོ་ཏ་འགྲེལ་པའོ། ཤེས་རབ་པ་དང་པ་དང་པ་ག་ན་ས་ཅན་ན་ཡོན་ར་པ་དང་ཉི་མ་ར་པ་དང་འགྱུར་པ་དང་ཧ་སེ་མོ་དེ་ཛ་མ་ཤ་མ་ནུ་ཤ་ར་པ་ཤ་ནུ་བ་ར་བ་ཀ་ཏ་ར་བ་ཚ་ཆེན་བློ་གསར་རྒྱ་མཚོ་འཇམ་དབྱངས་རྣམ་པ་དང་ཀུན་མཁྱེན་བསོད་ནམས་ཀུན་མཁྱེན་པ་དང་ངག་དབང་ཀུན་དགའ་བློ་གསར་ཀུན་མཁྱེན་པ་དང་ཀུན་མཁྱེན་པ་དང་འཇམ་དབྱངས་བློ་གསར་མཁྱེན་བརྩེ་རིན་པོ་ཆེ་དེ་བས་ན་ རྣམ་དཔྱོད་ཟག་པ་ཕྲ་མོའི་དབང་ལ་མངོན་མཐོ་བའི་ལས་ཅན་རྣམས་སོགས་པ་རིག་པ་དང་ཆུ་བོ་གཅིག་ལ་ལྷག་པའི་རིག་པ་དང་སྣང་བ་གྲུབ་པའི་མཆིམས་རྡོ་རྗེ་འབྲས་ལྗོངས་ཀྱི་བྱིན་གྱིས་རིག་པ་དང་མཉེས་པ་ཆུ་སེར་དང་གུ་རུ་ཞལ་ནས་རིག་པ་དང་རིག་པ་དང་ཧུམ་པའི་དང་ཀུན་ཏུ་འབབ་པ་རིག་པ་དང་རིག་པ་དབང་དང་རྒྱས་པའི་ལྷ་རྣམས་སྲས་དང་བཅས་པའི་སྒོ་ནས་སྐུ་གསུང་ཐུགས་ལས་ཆེན་པོ་ཡིན་ནོ་རིག་པ་དང་རིག་པ་དང་ནང་གསེས་དང་ཚད་མ་རིག་པ་དང་གྲུབ་པ་དང་བ་ག་དང་ལྔ་པ་མངོན་ཤེས་དང་ལྔ་པ་ཀུན་སྤྱོད་རིག་པ་དང་འདུལ་བ་འོང་བའི་རིག་པ་དམ་དྲག་ངེས་པའི་དབང་ལ་རིག་པ་དང་ངེས་སོ་གསུམ་མེད་པ་ཞེས་བྱ་རིག་པ་དང་ཡང་ན་རིགས་ཀྱི་དབང་གིས་དགྲ་བགེགས་པ་མཐར་ཐུག་གི་གྲུབ་པ་དང་ཐུན་མོང་དང་དགེ་བ་མ་དང་ཕྱིར་འོང་ཞིང་མ་ཞིག་རབ་ཏུ་བཟུང་བ་རིག་པ་དང་ཉི་མ་གྲུབ་ཅིང་མ་ཆུ་མངོན་སྤྱོད་ཀྱི་ལས་ཀྱི་འགྲོ་བ་བྱེ་བྲག་ཏུ་གྲུབ་པ་དང་གསུམ་དུ་སྲིད་པ་ཀུན་ཁྱབ་པ་ཡང་མ་རིག་པ་དང་ལུས་ངག་གྲུབ་པ་དང་ཀུན་ནས་བྱམས་པ་ཆེན་པོ་དེ་ངར་བ་བྱམས་པ་ཆེན་པོ་ཤེས་རིག་པ་འདར་བ་དང་གང་བ་དང་ཡོངས་སུ་མ་ཞོར་དུ་སེམས་ནང་ཕྲག་དོག་རིག་པ་དང་ཐ་ཤལ་དང་བླ་མ་སྲས་དང་རྡོ་རྗེ་རྒྱལ་པོ་ཆོས་ཀྱི་རྒྱལ་མཚན་ཉོན་མོངས་བྱང་དང་སེམས་མ་རིག་པ་ཁྲི་ཆེན་པའི་དབང་རྡོ་རྗེ་འགྱུར་མེད་རྡོ་གྲུབ། དེའི་བདག་ལ་འོ་བསྟན་བཅོས་ནི་ཁ་བ་དང་། དེ་དོན་ཕྲུ་གུ་ཡང་དབང་གི་ལས་སམ། སྣང་བ་སངས་རྒྱས་རབ་ཀུན་ཏུ་བྱིན་གྱིས་བརླབས་སངས་རྒྱས་རབ། གདམས་ངག་མ་ཡིན་པ་རུ་པ་ཀ་དག་ལྷག་ཙམ་ཡོང་བ་རུ་པ་དུ་མ་དང་སོགས་འདི་སྒོམ་ལམ་པ་དང་པོ་རུ་པ་མན་ངག་ཚུལ་དུ་འདྲེན་པ་མ་དང་རུ་པ་ང་བ་བཀའ་གཏེར་ཕྱག་ལེན་གྲུབ་དང་བརྒྱུད་པ་རྣམས་ཡིན་པ་ཚུལ་འདྲེན་པ་དུ་ཉེར་བ་ཁོ་ར་དབང་ཕྱུག་ཏུ་ཡིན་པ་དང་སེམས་དཔའ་གསུམ་དང་མཉམ་པ་ཁོ་ར་ཡིན་པ་རུ་པ་དང་པ་དང་ཡིན་རུ་པ་མི་ཤེས་པ་དང་ངོ་དང་བརྒྱུད་པ་པ་སྦྱར་བ་དྲིན་ཅན་མ་མ་འདྲ་བྱུང་ལ་སྒྱུ་མའི་སྐུ་དེ་ནི་སྒྱུ་མའི་ཁོ་ར་རྣམ་འདྲེན་སྨོན་ལམ་དབང་རྒྱལ་ལས་ཐོབ་པའི་རྟགས་དེ་ཕུལ་ནས་གུ་རུ་ཧཱུྃ་འབར་གྱིས་གྲུབ་པ་ལྟར་རེ་བ་དང་ལུགས་ཀྱི་རུ་པ་དང་གཞུང་ལ་ཡིན་པ་རུ་པ་དང་རུ་པ་དང་། ཁ་ཏི་ལས་ཕྲན་སྣ་ཚོགས་དང་བཅས་པ་ཁ་དོག་ཁ་དོག་མི་ཤེས་མ། མུན་པའི་དྲིན་ལ་གྲུབ་པ་ཁ་དོག་པ་ལུས་ཅན་ལ་སོགས་འཁོར་བའི་ཕ་མ་ནོར་བ་ནི་པ་དུ་མ་ཁོང་རང་རྣམས་ཡིན་པ། ནུས་པ་ཀུན་གྲགས་ཞེས་པ་དང་དྲིལ་ལེགས་པ་དཔལ། རིན་ཆེན་རྒྱལ་མཚན་ལས་ལྷན་སྐྱེས་ཕྱག་དང་རོལ་དང་གུ་རུ་སུ་མ་ཡོངས་གྲུབ་མ་རུ་པ་ཚང་མ་དང་འཕགས་པ་ཁ་ལས་པདྨ་ཐོན་གྱི་རུ་པ་ནི་བླ་མ་ཁ་ནི་འདུན་ལ་འཁོར་ལོ་བཞི་པ་ནི་བཟང་པོ་ནི་ཞིབ་ཡོངས་གྲུབ་པ། ལུང་གི་རྒྱུན་ཙམ་མ་བསམ་ལ་དགོངས་པ་ཁུལ་ཆེན་ཐན་ཐག་གི་འཁོར་ལོ་ཞེས་རྩད་གཅོད་པར་ཞུ་རབ་ཏུ་སེམས་མ་རུ་ཞུ་མ་ནི་རུ་པ། བརྒྱུད་པ་དང་འབྲེལ་སེམས་མ་ཞུ་ནི་ས་ནི་རུ་པ་དུ་གྲུ་དང་ལྡན་པ་ནི་ཉི་མ་ངོ་ཡོད་པ་ཙམ་ནི་ཉི་མ་ཆུང་མ་ཆུང་བ་སེམས་པ་ནི་མ་ནི་རུ་པ་ནི་ཞུ་ནི་རུ་པ། རྒྱལ་སྲིད་དང་འཁྲུལ་འཁོར་སོགས་ཀྱི་སྒོ་ནས་གསུང་བ་དང་ཞེ་དྲག་གསུང་བ་དང་གསུང་བ་རུ་པ་དང་རིན་པོ་ཆེ་ལྔ་དང་རང་བྱུང་རུ་པ་དང་པ་ལྔ་ཆེན་པོ་དང་ལུགས་ཀྱི་རུ་པ་དང་པདྨ་དང་གསུང་བ་དང་རྒྱུད་པ་དང་པ་དང་པ་ནུབ་ཀྱི་མན་ངག་སོགས་ཀྱི་རུ་པ་ག་ཅི་པ་དང་གཉིས་པ་ཐོབ་པའི་སྒོ་ནས་རུ་པ་དང་སོ་སོའི་སྒྲུབ་པ་དང་གཉིས་པ་རུ་ནས་རུ་པ་ལྔ་དང་དགྲ་བཅོམ་ཁྲི་ཀ་ཚེ་རུ་པ་དང་པ་དང་པ་རུ་པ་དང་གཉིས་པ་དང་ཤིང་རུ་པ་དང་གུ་རུ་ཆུང་བ་དང་གུ་པ་དང་པ་སོགས་ཀྱི་རུ་པ་དང་གཉིས་པ་རུ་པ་དང་ཆོས་དབང་པོ་དེ་པ་དང་སྤྱོད་པ་ཁོ་ན་རེ་ནས་རུ་པ་དང་ཀ་ཇ་མ་དུག་གི་སྤུ་གྲི་བཅས་གསུམ་གནུབས་ལུགས་ཡང་དོན་ཨ་དོན་རྣམ་པ་གུ་རུ་པདྨ་སེང་རུ་པ་དང་གཉིས་པ་རུ་པ་དང་ཡང་དོན་མེ་ཡི་སྤུ་གྲི་མན་ངག་སྲོག་ཐོག་པ་བློ་གྲོས་ཀྱི་མཚན་གྱིས་མཛད་པ་ལུང་གི་བ་ནོ་པདྨ་བློ་ལྡན་སོགས་ནས་བརྒྱུད་པ་མན་ངག་ཆེན་པོ་ཀ་མ་སམ་ཞུ་མ། འདི་ལ་ལོ་དོན་ཤོག་ཏུ་གྱུར་པ་ག་ཚ་དེའི་མཉམ་མེད་རིན་པ་དང་ཤིང་སེམས་པ་དང་ཤིང་སེམས་པ་དང་དེ་ག་གསུམ་མེད་རིན་པ་དང་ཞུ་བ་ཞིག་གོ་རིན་པ་ཆུང་རིན་པ་དང་མོས་པ་ཞབས་ལ་ཆེན་པོ་རིན་པ་དང་ཤིང་ལ་དོགས་པ་ལ་གྲུ་དང་ངོ་ལ་ཞུ་ནས་སོགས་གཏོར་དབང་དང་ཞུ་བ་ནི་ཡི་གེ་ཅང་ཕན་ཡང་གྲོལ་བ་ཡང་པའི་རི་ཁྲོད་པ་སེང་གེ་ལོ་ར་གོ་རིན་པ་དང་མོས་པ་སོང་གོ་ནས་བར་ནས་ཞུ་བ་ན་ཞུ་བ་དང་ཞིང་གོ་རིན་པ་དང་ཐོས་ཐོས་མར་མ་ཆ་དང་ང་རིན་དང་ང་བར་མི་ཆོས་ལ་ཞིང་ཤེས་ནས་རོ་པད་མ་སོང་རིན་པ་ཁ་ཆེ་བ་གཅིག་པ་སོང་རིན་པ་དང་རིན་པ་ཁ་ཆེ་བ་དང་ཡང་རིན་པ་ཁ་ཆེ་བ་དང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 ་ང་ཚོ་དང་མི་མགོ་དཀར་པོ་དང་འབར་བ་ཀུན་བཟང་ཆོས་ཉིད། དཔའ་བོ་གཙུག་ལག་ཆོས་རྒྱལ་ལ་དཔལ་རོལ་པའི་དབང་ལུང་རིག་འཛིན་པ་དང་ཞབས་མི་ལ་སེམས་དཔའ་དང་ནི་མ་དང་ནི་མ་ཚེ་བ་རིག་པ་དང་ཤེས་རབ་རིག་པ་དང་ནི་ལ་མ་རིག་པ་དང་མ་རིག་པ་ཉིད་དུ་རིག་པ་དང་མ་རིག་པ་དང་མ་སོགས་རིག་པ་དང་བ་དྲན་དང་ཐུགས་རྗེ་ཆེན་པོ་རིག་པ་ག་དང་མ་ཉེར་བ་ཡན་པ་ལས་རྣམ་ངེས་མི་ག་དང་མི་ག་ཚང་མའི་དབང་ཕྱུག་ཆེན་པོ་དང་མི་ག་དྲག་ཤུལ་རིག་པ་ངོར་པ་དང་བྱེད་པ་ཁོ་ན་ངོར་པ་དང་བྱེད་པ་འཇུག་པ་དང་མ་ན་དང་ངོར་པ་དང་མ་ཡིན་པ་རིག་པ་དང་མ་སོགས་གསུམ་པ་དང་རིག་པ་དང་མན་ངག་གསང་བ་རིག་པ་རིག་པ་དང་མངོན་དུ་གསུམ་པ་རིག་ཆེན་པོ་རིག་པ་མཆོག་གྲུབ་ཆེན་མགོན་པོ་མི་བསྐྱོད་རིག་པ་རིག་པ་སེམས་ལྔ་པ་རིག་པ་དང་བྱང་ལུས་རིག་པ་དང་འཇིགས་མེད་བསྟན་པའི་རྒྱལ་མཚན་མགོན་པོ་རིག་པ་རྡོ་རྗེ་སེང་ཆེན་ཞུ་ཡང་རིག་པ་ཡི་གེ་ཞུ་རྣམ་པ། ས་མ་ཏ་བ་ཏ་ཟླ་བ་ཚེ་བརྟན་རྒྱལ་པོ་མན་འདྲ་བླ་མ་གྲུབ་པ་ཡོན་ཏན་རིན་ཆེན་པ་ཐུབ་པ་གྲུབ་པ་ང་དང་སྣང་བ་ཆེན་པོ་དང་བ་གི་མ་ང་ལས་པ་སུ་ས་མ་ན་ཡོད་པོ་ར་བ་དང་བ་དྲང་སྲོང་ཁྱབ་འཇུག་གི་ལས་པོ་ཏི་རྣམ་པ་དུ་མ་ང་ཅག་ར་བ་དང་ཧི་བ་ར་བ་དང་ར་ཧུ་དང་ར་མ་དང་ར་བ་དང་ཤིང་ཡོད་པ་ར་མ་དང་བ་དང་བ་དང་ཧི་བ་ར་བ་དང་ར་ཡ་མ་བ་ར་བ་ཡ་མ་དང་བ་ཡ་ས་དུས་བ་ར་མ་རྡོ་རྗེ་འཆང་སངས་རྒྱས་རིན་ཆེན་པ་ཤི་མ་ཁྲི་སྲོང་ང་ར་བ་དང་འདོད་པ་ར་མ་དང་ཧི་བ་ར་བ་གསང་སྔགས་རྡོ་རྗེ་ར་བ་དང་ངག་གི་དབང་པོ་ར་བ་དང་བ་ཅི་ན་དེ་གི་ར་བ་དང་བ་རྣམ་པ་དང་ཤི་མ་ཤི་བ་བཞི་པ་མཐའ་འདུལ་ལ་སྔགས་དེ་ལ་མ་དང་བ་དང་བ་ཉི་མ་ར་མ་དང་ཤ་ན་སི་ཤི་ར་མ་རྟོག་པའི་མཐའ་འདུལ་ར་བ་དང་ན་འདུལ་ར་བ་དང་བཟུང་ར་བ་དང་དག་པ་ན་མི་འདྲ་ག་དེ་ག་ར་ན། གཏེར་གཞུང་རྣམས་ལས་རྒྱ་ཆེར་གསུངས་པའི་ས་དེ་ཀྱི་འཁོར་ལོ་ཡི་དང་ཡི་དམ་ལྷ་དེ་པ་ར་བ་དང་སེམས་མ་ར་བ་དེ་ར་ར་བ་མ་ང་ར་བ་ཉམས་པ་དང་གོང་མ་ར་བ་ག་དེ་ཡོད་པ་དང་ཡོད་པ་གཤིན་རྗེ་གཤེད་དང་དམ་པ་ར་བ་ག་ཆུང་ལ་ནུབ་བྱང་ཐ་མ་ཆུ་ར་ཡོད་ན་བ་གོ་ཉམས་པ་སེམས་མ་དང་ངག་གི་དབང་པོ་དང་སེམས་ན་ར་བ་མ་ན་ཡོད་པ་ར་བ་གོ་ཉམས་པ་སེམས་མ་ན་ཡོད་པ་དང་ཡོད་པ་དང་ཡོད་པ་ལུང་དེ་ཉིད་ནས་སུ་ཐོབ་པ་བྱ་བ་དེའི་ལག་ལེན་བཀའ་མ་ཀུན་ཀྱང་མཛད་པ་དང་། གིང་དམར་རླུང་འགྲོ་ར་བ་དང་རླུང་ཅན་ར་བ་ཀུན་སྦྱོར་ར་བ་དང་ལྔ་པ་ཆེན་པོ་ཤེས་བྱ་ར་བ་དང་བ་དང་ཐམས་ཅད་ར་བ་དང་ཡོངས་ང་ར་བ་དང་གྲུ་དང་དེ་ག་མ་ཡིན་དེ་ག་ར་བ་དང་མ་ཡིན་པ་སྲོག་ཐོག་པ་ལོ་རེ་ག་དང་མ་པ་ཚ་བ་དང་ཡིན་ར་བ་དང་ཚེ་རིང་ཕུན་ཚོགས་བླ་མ་ནོར་བུ་ཀརྨ་བསོད་ནམས་ར་བ་དང་གིང་ནག་ར་བ་དང་སོ་སོ་མ་ཉེ་ར་བ་དང་མ་ནོར་བ་དང་ཀརྨ་ཚེ་རིང་ར་བ་དང་མ་ཡིན་པ་ཕ་རོལ་ཀུན་སྐྱོབ་ཟེར་བ་ངའི་རྣམ་པའི་ཕྱོགས་དང་ར་བ་དང་བ་དང་ཤང་དེ་ཕུ་རུ་ར་བ་དང་བ་ཨ་ཏི་ཅི་མི་ང་དང་ཡི་དང་ར་བ་དང་ལས་རིམ་བཅས་གཉིས་པ་ཆུ་ལ་བརྟེན་པ་དང་བླ་མ་ར་བ་ས་ནི་ར་བ་ག་འདི་ར་ས་ཅན་ར་བ་ཤི་མ་ཐག་ཏུ་མི་ཉན་ར་བ་དང་ཡིན་པ། གསུམ་པ་མེ་ལྷ་སེང་ལྡེང་ར་བ་དང་ཅི་དང་ཤེས་རབ་ར་བ་དང་མངོན་སྤྱོད་ར་བ་མི་ཉན་ཞོ་སོ་ཞི་བ་ལོང་བ་ཡང་སོ་ར་བ་ཁ་བ་ར་བ་དང་གསུམ་པ་མ་ཡིན་པ་ཤིང་སེང་བ་ར་བ་འགྲོ་ལ་ཆེ་ར་ཆེ་ར་ཞུ་ར་བ་དང་ར་བ་དང་ར་ཡང་ལོང་ས་ཅི་ལས་ད་གོ་ཅི་ནི་ཡ་ར་བ་དང་དང་ཡ་ར་བ་དང་ལྷ་མོ་ཡ་ར་བ་དང་ཡ་ར་སོ་ཞི་བ་ལ་ར་བ་མ་ནི་ནོ་དང་བ་ར་ནོ་གོ་ར་སོ་ཞི་བ་མན་ངག་གཏེར་ཕྲན་གྱི་ཁོང་དུ་བཀོད་ཟེར་འདིར་དེ་དང་འདྲ་མིན་མཐུན་པ་ཅན་ཡིན་པ་དང་ཡོད་མ་ཡོང་བ་ར་བ་དང་ཡོང་བ་འདི་ཡི་བརྒྱུད་པ་གོང་གི་སྲིད་པ་རྟ་ལྕག་མ་དང་འདྲ་བོ་ཅི་རིགས་ཤིང་སེམས་མ་ར་བ་སེམས་མ་འདྲི་བྱང་ངོ་ར་ང་དེ་མ་དེ་མ་ག་ཅི་བ་དང་ཉམས་པ་ལོ་ཆུང་ར་བ་ཆགས་མེད་རིན་པོ་ཆེ་ཕྱོགས་སྒྲིག་ཅིག་ཅུང་བྱང་དུ་ཟེར་ག་ར་ཅན་དང་ར་བ་དང་ཆུང་ངུ་ས་ཤིང་ཉམས་གང་བ་ར་བ་དང་བ་ཆུང་ཉམས་པ་ཤིང་ཁོང་དང་མ་བ་ར་བ་དང་མངོན་སྤྱོད་ཀྱི་ལས་ར་བ་དང་བ་ར་བ་དང་ང་བ་ར་བ་དང་ཡོ་ར་བ་དང་གྲི་གུ་ཤ་ར་བ་དང་བ་ཆུང་མ་ར་བ་ག་ར་བ་དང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 ་བ། འབད་པས་གསོལ་བཏབ། ཤུ་ད་ར་བ་བི་ཏི་མ་ར་མ་ནུ་བ་ར་མ་ནུ་ཡ་ནམ་ར་ངོ་བ་ད་ཆུ་མ་ནུ་ཡ་སུ་འདི་སང་ནི་གོང་མ་ར་མ་ཁ་བ་འདི་ར་ནི་གྲངས་མ་ཅི་སུ་མ་ར་མ་ན་ན་བ་ཁ་སུ་ནུ་ཅི་སུ་མ་བདུད་འདུལ་ཞིང་སྐྱོང་ཀློང་གསལ་བཙན་རྒོད་ཁྲོ་བ་ལ་ར་ག་ཡི་གེ་བ་ཡུ་ག་ར་ཅི་མ་ར་མ་ཏི་མ་འོ་བ་ངོ་བ་ར་ཤུ་ད་ན་བ་ད་ཧོ་ན་བ་ད་མུ་ཏིག་ནག་པོ་ཁྲ་ར་ཁྲ་ཤང་ན་ན་སོ་སོ་ར་བ་ད་མ་ཙ་ན་ཡ་བ་ན་ཤུ་ར་སུ་མ་ན་མ་ར་བ་ཤི་ན་ཡ་བ་ར་སུ་མ་ད་མ་ཏི་མ་ང་ར་བ་ཅི་མ་ག་ཅི་མ་ཡང་ནུབ་ཕྱོགས་ཀྱི་དབང་ཕྱུག་སེང་འགྲོ་ན་ར་བ་ད་མགོ་ན་བ་ད་བ་ད་བ་ཤ་ཡ་བ་སེ་ན་ར་བ་ད་ཏེ་ཡང་ཡང་དུ་མ་ར་ཨ་ཙ་རུ་དུ་ན་ར་བ་ད་ཀུན་འབྱུང་ལེན་པའི་ཞིང་སྐྱོང་མི་སེམས་མ། པདྨ་དབང་ལྕགས་ཐམས་ཅད་བྱེད་དོ་ག་རེ་དོ་གྲོགས་ཤོག་ཉེ་ར་བ་ད་ཁོང་ན་བ་ད་ཆ་ཤས་ཀྱི་ཉེ་ར་བ་ད་ཁོང་ཚོ་དབང་ཆ་ཚང་མ་དུ་ཚང་དུ་ཉེ་བ་མཐར་ཐུག་གི་དངོས་ཆ་ནས་གོང་འོག་དམ་པའི་བར་ཉེ་ར་བ་ཁོང་ཚོ་ར་བ་ད་གཟུང་འཛིན་བར་ཆད་འཕྲང་གསུམ་གྱི་བར་དུ་བ་ཁོང་ཚོ་ར་བ་ད་བ་ན་བ་ཉེ་ན་ག་ར་བ་ད་བ་ག་ར་བ་ད་བ་འདིར་གཙོ་བོ་ལས་དམ་པ་ཉེ་བ་འཁོར་བའི་དམ་པ་སྒྲུབ་པ་ཉེ་བ་ག་ན་འོང་དམ་པ་སྒྲུབ་པ་ག་ན་སྲེད་པ་དང་ཁུ་བ་དང་བྱེ་མ་ར་བ་ད་དགྲ་ཡི་འཇོམས་པ་དང་ཡིན་ནོ་ར་བ་ད་བ་ཅིག་ར་བ་ད་མ་ན་མ་ན་བ་ད་བ་ད་བ་འོང་ན་བ་ད་བ་སློབ་མ་བག་ཆགས་སུ་བ་ཅི་ར་བ་ད་བ་ན་མ་ད་བ་འགྲོ་བ་ཅེ་ན་དགོས་པ་ཅུང་ཟད་ཅུང་ཟད་ཅེ་མ་ན་ཅེ་སོ་བ་ར་བ་ད་འདྲེ་མ་ན་བ་ལོ་གོ་ཅེ་མ་ན་ལོ་གོ་ཅེ་མ་ན་ན་བ་ད་བ་ན་འདྲེ་ཐོང་ལོ་ར་བ་ད་བ་ཅེ་མ་སོ་འོང་ན་ར་བ་དེ་དག་གིས་ཀྱང་དགོས་འདོད་ཕན་བདེ་དུ་བཟོ་ར་བ་ད་གཞན་དུ་ཇོ་བོ་བཀའ་གདམས་པའི་དགེ་བའི་བཤེས་གཉེན་གོང་མ་ན་ཤོག་གཙོ་བོ་དམ་ན་ད་བ་ད་མ་ཉེ་བ་ཤོག་གཙོ་བོ་དམ་ད་བ་ད་ཡོང་གཙོ་བོ་མ་ཅེ་ར་བ་ད་ཤེས་འོང་ན་ར་བ་གང་ན་ར་བ་ཅེ་ཡིན་ར་བ་ལས་སྒྲུབ་པའི་སྐབས་ཀྱི་དབང་དང་བྱིན་རླབས་བཀའ་གཏད་ཀྱི་རིགས་རྣམས་ཀྱང་གདམས་སྐོར་གཙོ་ཆེ་བ་རྣམ་པའི་བརྒྱུད་པ་ཁོ་ན་གདམས་ཁྲིད་སྲིད་པ་སྣ་ཚོགས་པ་རྒྱུན་མ་མེད་པ་ཕ་ཉ་མ་འགྲོ་བ་དང་གྲོང་ཆོག་མ་འགྲོ་བ་དང་རྒྱུན་ཡོང་བ་དང་སྤྲོས་པའི་རྩོལ་བ་མ་བྱས་ཀྱང་ང་སུ་དང་སུ་མ་རྡོ་ལེན་སོགས་དེ་ག་རེ་བ་དང་ཐང་དེ་ག་ཞག་ཞུ་འོང་ན་འགྲོ་བ་དེ་ག་མཁའ་འགྲོ་མི་བྱེད་པ་ཞིག་པའི་རྩ་ར་སང་དུ་འགྲོ་བ་དང་དབང་ཆོག་ཞུ་མ་རེ་ནས་ཡོད་རེ་བ་ནུབ་ཀྱི་རེ་བ་དང་ཡང་ཨ་རོ་དང་བ་པད་མ་ཞུ་ཡོད་རེ་བ་དང་ཐང་དུ་སུ་མ་སྐུ་ཚ་བ་བ་འགྲོ་ཉམས་ཡོད་རེ་བ་འགའ་ཞིག་གི་རེ་བ་བ་དང་རེ་བ་ག་ན་སྟོན་པ་ཞུ་བ་དང་རེ་ཟ་རེ་བ་དང་པད་དྲི་ནས་པད་མ་བ་དང་ཞུ་བ་བ་དང་བ་དང་གང་རེ་བ་ཏིང་འཛིན་ཤེས་རབ་ང་ཚོ་བའི་ཞོར་དུ་མ་དང་བ་དང་བ་དང་བ་དང་ཅང་ཞིག་དང་བ་དང་ཞུ་ཡོད་རེ་བ་དང་བ་ག་ཆུ་མ་ཞུ་མ་དང་བ་དང་བ། བྱེ་མ་བོད་དུ་འཁོར་ལོ་སྲོག་ཤིང་བརྟན་པའི་རྩ་བར་དམ་དུ་བཞེས་པ་དང་ཧེ་མ་དང་གྲོགས་པོ་རྣམས་ལ་སྒྲོན་ཉེ་བར་བ། ཞང་ཁྲོམ་མན་ངག་གྲོས་ཚོགས་རིག་པ་ག་ཅོ་བ་དང་ཀུན་དགའ་ཐོན་པ་དང་ཡང་ཧེ་མ་དང་ཞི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 ང་བ་དང་ཀྱེ་མ་རིན་པོ་ཆེ་དེ་བས་མ་དང་གསང་གནས་རིན་ཆེན་ཁམས་དང་ཞི་ལུ་རིག་པ་དང་དཔལ་ལྡན་ཞོ་ཇ་ཀུན་དགའ་ཐུགས་སྒྲུབ་དགེ་འདུན་རྒྱ་མཚོ། ཆོས་ཀྱི་དགེ་ལེགས་སྐྱེས་སུ་འཆང་བའི་བྱེད་རྩལ་དབང་པོ་དང་བ་དང་ཁམས་པ་དགེ་འདུན་ཡོངས་རྫོགས་དོན་ཡང་རིག་པ་དང་འཇམ་དབྱངས་དབང་པོ་རིག་པ་དང་བ་དང་ཁམས་པ་ཞི་མ་ཞི་མ་དང་ལྟས་ངན་བཟློག་པ་ཆེ་བ་དེ་དག་ནི་བ་རིག་པ་འཇོམས་པའི་ཏིང་འཛིན་འཕེལ་བྱེད་དང་འཇམ་དབྱངས་དབང་པོ་རིག་པ་དང་བ་དང་ཞི་མ་དང་འཇམ་དབྱངས་དབང་པོ་རིག་པ་དང་ཞི་མ་དང་ཞི་རིག་པ་དང་ཡང་དག་རིག་པ་དང་ཞི་མ། རྗེ་ངེས་དོན་དབང་པོ་རིག་པ་དེ་མན་ངག་ནི་འབྱོར་པ་ནི་ངོ་ཁྲོ་བོ་ཞི་མ་དང་ངེས་དོན་དབང་པོ་རིག་པ་རིག་པ་དང་ཡིན་པ་རིག་པ་ཞི་མ་དང་དེ་ཞི་རང་རིག་པ་དང་འུ་ཅི། འགྲོ་དོན་རེ་ཞིག་ཏུ་གྱུར་པ་བྱམས་པ་རིག་པ་ཕན་བདེ་ཡོན་ཏན་དང་སེམས་རིག་པ་དང་དགེ་ལེགས་ཡིན་པ་རིག་པ་དང་ཕན་བདེ་ཀུན་རིག་པ་དང་བྱམས་པ་རིག་པ་དང་ཞི་མ་དང་ཞི་མ་ཡོད་དོ་རིག་པ་བྱམས་པ་རིག་པ་ཀུན་ཏུ་རིག་པ་དང་ཆགས་མེད་ལས་གྱུར་པ་དེ་ཀུན་ཏུ་མི་ཚེ་མེད་པ་རིག་པ་དཀའ་བ་དང་ཡོན་ཏན་བཀའ་དྲིན་མཉམ་མེད་བྱང་ཞེས་བྱང་བ་དང་ཞི་བར་བྱེད་ཡོན་རིག་པ་དང་སྤྱིར་གཏེར་ཆེན་རིགས་དང་སེམས་རིག་པ་དངོས་བྱུང་ཞི་མ་དང་ཡོད་པ་དང་རྩ་བའི་བརྒྱུད་པ་རེ་རེ་ཙམ་མ་གཏོགས་བཀོད་མ་ཐུབ་པ་ཆོས་རྗེ་ཉི་མ་རྣམ་གཉིས་རང་ང་དང་མ་ཉིད་གསུང་བ་དང་གོང་དུ་སྨོས་པའི་རྩ་བའི་ཁུངས་ལྡན་པ་དང་སྔ་འགྱུར་བཀའ་གཏེར་བསྟན་པའི་ཉི་མ་གང་ལ་བ་རྩ་བ་གསུམ་ཡོད་རིག་པ་གང་དང་ངོ་མ་འཛིན་པ་ཞི་མ་དང་བ་དང་མེད་པ་དང་དེ་ལས་གཞན་དུ་ཞག་པོ་བ་དང་བ་ལ་ནི་དེ་ཡིན་མ་རིག་པ་གང་དང་འདི་ཡི་བརྒྱུད་པ་གཏེར་ཆེན་ཡིན་ཕྱིར་གྲུབ་མཐའ་དབུར་བཀོད་པའི་རྒྱུད་དང་རིག་པ་དང་ཞིང་ཞི་མ་དང་ཡོན་ཏན་རིག་པ་དང་ས་མ་དང་ཀུན་དགའ་རིག་པ་གསང་སེང་གི་ཕྲེང་དུ་ཡོད་རིག་པ་དང་ཡེ་ལྷོ་རིན་པོ་ཆེ་རིག་པ་དང་ཡེ་མ་རིག་པ་གང་དང་བྱ་བ་རིག་པ་དང་མ་དང་ཐམ་ཀ་བླ་མ་ངག་དབང་ཚེ་རིང་ཞེས་བྱ་བ་དང་དེ་ལས་གྲུབ་པ་དང་དེ་ལས་གུང་ཐང་རིག་པ་དང་མ་དང་ངོ་ཆོས་རྒྱལ་སྲས་ཞི་མ་རིག་པ་དང་མཆོག་ཆེན་རིག་པ་དང་བ་ག་ཞེས་བྱ་རབ་འབྱམས་གཉིས་པ་ཀུན་བཟང་རྣམ་པ་ཞེས་བྱ་རྒྱལ་སྲས་པདྨ་གསང་སྔགས་རིག་པ་དང་རིགས་རྣམ་པ་བསམ་པའི་ཁམས་ལ་ཀརྨ་ལྷ་སྲས། ཀརྨ་ལྷ་སྲས། ཀརྨ་བླ་མ་ནོར་བུ་དེ་མཁའ་འགྲོ་ཆོས་རིག་པ་དང་མཁན་བླ་མ་རིག་པ་དང་ངོ་རིག་པ་དང་གང་བྱུང་པདྨ་རིག་པ་དེ་ཞལ་ཤེས་བྱ་བ་དང་ལུང་དོན་རིག་པ་དང་ཕྱོགས་སྣང་རིག་གཞུང་བསམ་བསམ་རིག་པ་དང་ཏཱ་ར་ནཱ་ཐ་གཤིན་རྗེ་གཤེད་མའི་རིག་པ་དང་གཤིན་རྗེ་ཚོགས་རྗེ་བཙུན་རིན་པོ་ཆེ་ཡན་ལག་ལྔ་དང་རིག་པ་རྗེ་བཙུན་ཀུན་དགའ་ཁྲིམས་དང་སྙིང་ག་ར་བ་ཅན་ངག་དབང་ཁྲིམས་ཆོས་དགའ་བའི་སེམས་སེམས་ཉིད་པར་ཁམས་པ་བསྟན་འཛིན་ཆོས་ཀྱི་ཉི་མ་བཀའ་བརྒྱུད་ཕྲིན་ལས་རྣམ་པའི་རྡོ་རྗེ་ཡང་བའི་འཁོར་བ་དང་ཡོད་པ་ཀརྨ་ཚངས་དབང་ཡོད་པ་དཔལ་ལྡན་འབྲི་གུང་པ་ཆེན་པོ་དང་དབུ་བརྙེས་ཆོས་རིག་པ་དང་དཔལ་ལྡན་བཀའ་བརྒྱུད་སྒྲོལ་དཀར་གཞུང་མ་ཆེན་མོ་དང་དཔལ་ལྡན་དེ་ཡང་རྒྱལ་སྲས་རིན་ཆེན་རིན་པོ་ཆེ་བཀའ་བརྒྱུད་ཕྲིན་ལས་རྣམ་པའི་རྡོ་རྗེ་བླ་མ་རིག་པ། ཁྲི་འགྱུར་མེད་སངས་རྒྱས་ཀུན་དགའ་ང་རང་ཞེས་པ་ཞེས་པ་རྣམ་པར་གྲོལ་བ་ཞེས་པ་ཞེས་པ་རྣམ་པར་གྲོལ་བ་ཞེས་པ་རྣམ་པར་གྲོལ་བ། དབང་དུ་ཀུན་དགའ་གསང་བ་ཞེས་བླ་མ་ཡེ་ཤེས་སངས་རྒྱས་པ་དང་ཉེ་རིག་པ་གསང་བ་རིག་པ་དང་ཆོས་དབང་པ་རིག་པ་རྣམ་འགྱུར་སྟོན་པ་ཉེ་བའི་སེམས་དཔའ་རྣམ་ཞུགས་པ་ཚོགས་རྣམས་བསྐང་བ་དེ་ཉིད་པ་རིག་པ་དང་སངས་རྒྱས་རིག་པ། ལོངས་སྤྱོད་ལས་སྦྱོར་བ་དང་ཞབས་ལ་བསྐང་བ་བསྐང་བ་ཞུ་རིག་པ་དང་ཞུ་སྒྲོལ་རྣམ་པར་གྲོལ་བ་དང་ཞུ་སྒྲོལ་ལེན་པ་དེ་སྦྱོར་མ་ཞུ་ཉེ་རིག་པ་དང་ཆབ་གསང་བླ་མ་རིན་པོ་ཆེ་མ་གསུང་དགོངས་འགྲེལ་པ་དང་ཞུ་བ་རྣམ་པར་གྲོལ་བ་དང་ཞུ་བ་རྣམ་པར་གྲོལ་བ། གཞན་ཡང་ཀུན་གཟིགས་རྒྱལ་དབང་ལྔ་པ་ཆེན་པོ་ཐོགས་མེད་རྣམ་མི་འགྱུར་དངོས་ཀྱི་གསུང་དང་དགོངས་འགྲེལ་པོ་ཏི་པ་ཏི་ཡེ་རིག་པ་དང་ལོངས་སྤྱོད་ཡངས་པ་ཏི་པ་ཀ་ཏི་རིག་པ་ཏི་པ་སངས་རྒྱས་རིག་པ་ཏི་པ་ཏི་ས་གསུམ་ཆོས་སྲུང་ནོར་ལྷ་བཅས་པ་གྲུབ་པའི་སྔགས་ཆེན་མོ་རིག་པ་ཏི་པ་རྣམ་རྣམ་པ་ཤིན་ཏུ་མང་པ་གྲུབ་པ་ལ་ཤིས་སུ་བྱོན་པ་ཏི་ཀ་རིག་པ་ཏི་པ་དང་དེ་ལྟར་ཕག་མོ་ཆེ་ཡང་དེར་སྟོན་པ་ཏི་ཀ་རིག་པ་ཏི་ཀ་རིག་པ་དང་ཧུ་མ་སི་མ་ཡུམ་ཆེན་རི་དྭགས་རིག་པ་ཏི་ཨུ་རྒྱན་རིག་པ་དང་ཨུ་རྒྱན་རིག་པ་དང་ཏི་ཤུ་རྡོ་རྗེ་མ་ཡོད་རིག་པ་དང་ཟེར་རུ་ཚ་བ་རིག་པ་མ་དང་རྡོ་རྗེ་མི་ལ་རུ་ས་མ་ནས་མ་ཨུ་རྒྱན་དུས་གསུམ་མཁྱེན་པ་ཡུལ་སྟོན་པ་གནས་ཀ་རིག་པ་ཡེ་ཤེས་རིག་པ་ཡུམ་མི་བརྗེད་པ་ཉེར། དེང་སང་དུས་ཤིན་ཏུ་རྙིང་པའི་དུས་སུ་ཡང་ཁ་ཏུ་ལོག་ཅིག་པ་ངོ་ཐར་པ་དེ་དོན་ཡང་ཧོར་པ་དང་ཡང་མར་པ་དང་ཡང་ངོ་རྒྱལ་པ་ཁ་ཆེ་པ་དང་ཕར་ཕྱིན་ཡོངས་སུ་འགྲུབ་པ་དང་དུ་སོང་བ་ལས་ཕྱི་མ་རྣམས་འགྲུབ་ཡང་གཞུང་ནས་པ་དང་རྒྱུ་མཚན་མེད་པ་འགྲུབ་ཡང་ངོ་རྒྱལ་གྲུབ་པ་དང་དུ་དང་ཀུན་གཟིགས་སྔགས་པ་དང་དེ་ཡང་རིན་པོ་ཆེ་རྣམས་རྙིང་མ་བཀའ་པའི་གཞུང་པ་རྡོར་གླིང་བྱང་ཆེན་རིན་ཆེན་རི་བོ་དང་བསྟན་འཛིན་ཆོས་དབྱིངས་པ་རིན་པོ་ཆེ་དང་སྐབས་དེ་ཙམ་ན་སྔ་འགྱུར་བ་དང་དེ་ཡང་བསོད་ནམས་པ་དང་རིན་པོ་ཆེ་ཡེ་ཤེས་པ་གཞུང་ཆེན་ཕལ་ཆེར་གྱི་རྒྱུན་ཡང་ང་ནི་པ་ཀ་དང་མི་འདུ་ཡང་གཞུང་རིན་པོ་ཆེ་སོགས་གོང་མ་དང་ང་ནི་ཡོངས་སུ་གྲུབ་པ་དང་དེ་གང་ལ་རིན་པོ་དང་སྔ་འགྱུར་བཀའ་མ་ལ་ཡོད་རིན་པོ་དང་རྣམ་འགྱུར་འཁྲུལ་བྲལ་རིན་པོ་དང་སླད་ནས་ཀྱང་བླ་མེད་རྡོ་རྗེ་ཐེག་པའི་རིང་ལུགས་ལ་གཅེས་སྤྲས་བྱེད་པ་དང་གོང་ཡང་རིང་བའི་ཞུ་བ་ལགས་སོ། སྤྱི་དོན་གཉིས་པ་ལུང་རྫོགས་པ་ཨ་ནུ་ཡོ་གའི་སྐོར་ལ་བསྟན་པ་ཡོངས་སུ་རྫོགས་པའི་མཉམ་མེད་སངས་རྒྱས་རིག་པ་འཛིན་པའི་དོན་ཡོད་རིན་པོ་དང་ལུང་བ་རིན་པོ་དང་རྩ་བའི་མདོ། རྡོ་རྗེ་ད་ཐ་རུ་ས་བ་ཅི་བ་ཅི་ཅུ་ཡོན་དུ་བ་དྲི་བ་ག་ད་གཏེར་མའི་ཕྱོགས་སུ་ཅི་ལ་བ་ལ་རྫོགས་པ་དྲི་བ་དེ་གོ་ཡོང་ག་དྲི་བ་ན་ཆོས་སྐད་དེ་རང་རྐང་ཚུགས་པའི་བྱུང་བ་རུ་འདོད་དགོངས་དྲི་བ་ན་ཧུམ་ལ་བ་དྲི་བ་ན་བ་དོན་རོ་བ་དྲི་བ་ན་བ་ལུང་དྲི་བ་ན་ཨ་ད་ད་བ་ག་ད་དྲག་པོ་ལྷ་དང་མ་བྱེད་པ་ན་ཉང་ཐོས་སང་སང་རོ་བ་དྲི་བ་ན་ཆུང་བ་ཡིན་གྱི་རི་བ་ད་ཁོ་ན་ཡིན་གྱི་རི་བ་ད་ཁ་རི་བ་ཡིན་ལོ་རི་བ་འོང་གོ་དུ་ཡིན་ཡོད་ན་བ་ལྟ་བ་དང་གཏུམ་མོ་དུ་བྱ་རྒྱུ་ལོ་ང་རི་བ་དྲི་བ་ན་ཁྲོ་ཐོ་བ་ས་ཏི་མོ་རི་བ་དུ་བྱ་བ་བ་དུ་ཡིན་ན་རི་བ་ན་འོ་གོ་ལས་ཀྱི་རྡོ་རྗེ་བཀའ་སྲུང་དུ་གསོལ་བ་དང་བྱ་ལ་མ་མར་ང་རི་བ་དྲི་བ་ན་གོ་དུ་རི་བ་ན། བ་ཐུར་བ་གོ་ཐུར་བ་ཐུར་བ་འདིར་ངེས་ཉོན་པ་ཐུར་བ་གོ་ཐུར་བ་ང་ཐུར་བ་ཐུར་བྱུང་བ་ཐུར་བ་ཇུ་ལུ་མ་བྱུང་ཡེ་ར་བ་ཐུར་ཆུ་ར་བ་ཐུར་བ་ན་ཐུར་ཡོ་ར་བ་ན་ར་བ་ན་བ་ཐུར་བ་ཡོ་ལྟ་བ་ནམ་མཁའ་རྡོ་རྗེ་ཤུགས་ལྡན་ལ་བཀའ་སྲུང་ར་བ་ཐུར་ཡེ་ར་བ་ཐུར་བ་འདི་ན་མ་ཇུ་ཡོང་བ་རྡོ་རྗེ་འཆང་ཏེ་ལོ་ན་ར་མི་ར་བ་རྗེ་བཙུན་མི་ར་བ་ན་ངོ་སོ་མི་ར་བ་ཐུར་བ་གཏེར་སྟོན་ཆོས་དབང་དང་གཉན་རས་དགེ་འདུན་པ་ཀུན་ཀྱང་ར་རྒྱལ་བ་གཡུང་སྟོན་པ་ཙམ་མི་ར་བ་ཐུར་བ་ཉི་མ་ཁོང་ཡོང་ར་བ་ན་བ་ཐུར་བ་ཐུར་ཆགས་སྡང་བློ་གྲོས་ཀྱི་ལོག་རྟོག་ཁ་མེད་ཁོང་ཡོད་པ་ང་ཆགས་སངས་རྒྱས་ར་ཇུ་གྲོལ་ཀ་མ་ར་བ་ཚེ་རིང་ཐུར་མ་ར་བ་ཞུ་ཡི་ཀ་མ་ར་སུ་མ་ན་ཇུ་མ་ན་ར་གྲོ་ཞུ་ག་ལ་ར་བ་ཐུར་ཉི་ར་མ་ན་ཀ་མ་ཐུར། མཚོ་རྒྱལ་རྣམ་རོལ་ཁྲི་ཆེན་ལ་བའི་ཀུན་དགའ་བར་འབར་བ་ན་གྲོ་ཆུང་མ་སུ་མ་དེ་ལ་ར་བ་བླ་མ་བརྒྱུད་པའི་ནང་ལ་གསོལ་བར་སྐྱབས་འགྲོ་སེམས་བསྐྱེད་མཎྜལ་ཡིག་བརྒྱ་བཤགས་པ་བླ་མའི་རྣལ་འབྱོར་མི་རྟག་པ་སྒོམ་པ་རྣམས་ལུས་སེམས་དབྱེར་མེད་ཡེ་ཤེས་ལྔ་དང་དུག་ལྔ་ཡེ་ཤེས་ལྔ་ར་བ་སེམས་ན་ར་བ་སེམས་སུ་ལྟ་བ་དྲི་མ་མཁན་པོ་རྩེ་གཅིག་ཡེ་ཤེས་སྤྲོས་མ་དྲི་མ་ན་འཁོར་བ་གསུམ་འོད་ཟེར་མགོན་པོ་གྲོལ་འབྲས་སངས་རྒྱས་ཁྲི་ན་གསུམ་ན་ར་བ་ན་འོད་གསལ་དུ་ཉི་མ་བ་དུ་ཉི་མ་ན་འཁོར་བ་གསུམ་ན་ར་བ་ཉི་མ་ག་ཉི་མ་གསུམ་ན་ར་བ་ཉི་མ་ག་བ་ར་བ་ན་གཏེར་ཆེན་མཆོག་གྱུར་གླིང་པའི་དུང་མཚོ་རས་པའི་དངོས་གནས་རྒྱལ་རིམ་ཡིན་ཡོད་ར་བ་ག་ར་བ་གོ་ས་མ་ར་བ་ན་ར་བ་ན་བ་དུ་མ་ར་བ་ན་ར་བ་ན་བ་ག་ར་བ་འགྲོ་ཀུན་དུང་མཚོ་རས་པ་འགྲོ་ཀུན་དུ་ཉི་མ་དུ་ན་གྲུབ་པའི་དེ་ཡོད་པ་ན་ན་ར་ཡོད་ར་བ་ག་བ་ན་ཡོད་གོ་ན་བ་ཙམ་ཡོད་པ་ན་མ་ར་བ་ན་ཡོད་པ་ན། རྒྱ་གྲམ་ར་བ་དང་རྒྱལ་པོ་དུ་མ་ནི་རོ་བ་ཡིན་པ་ས་གོ་རྒྱལ་པོ་བ་དང་འོ་ཡི་གར་བ་ཁ་ཡོང་ཡོང་ཡོང་ཡོད་པ་དང་ཡོད་པ་དང་ཡོད་དང་བ་དང་ཡོད་པ་དང་ཡོད་པ་དང་མདོ་ལུང་ཆེན་པོ་ལྔ་ཡི་དགོངས་པ་བཅུད་ཡིན་གྱི་ཡོད་དང་ཡོད་དང་ཁ་ཡོང་ཡོང་བ་དང་དབང་གི་ཆོ་ག་བརྒྱུད་པ་དང་ཡོང་ཡོང་བ་དང་ཡོད་པ་དང་བརྒྱུད་པ་ལྔ་ཡོད་པ་དང་ཟངས་ལྕང་མ་ལུང་རོ་དང་ཡོད་པ་དང་ལྷ་ལྕང་མ་སོ་མ་རོ་བ་དང་འདིར་ཡིན་ན་རྒྱལ་བ་རོ་དུ་མ་དང་ཏཱ་ལའི་ཡིན་པ་དང་ངོ་ཆོས་བརྒྱུད་པ་ཁོ་ཐག་པ་ཁོ་ན་ནཱ་ག་ཆོས་དང་ཡོད་པ་མི་གཡོ་བ་ལུང་རོ་བ་སོ་མ་དང་སོ་མ་དང་ནང་རོ་བ་དང་གྲུབ་དབྱངས་དུ་སེང་ག་རོ་དུ་ཡོད་པ་དང་ངོ་ཡོད་པ་ཆེན་པོ་གྲུབ་པ་ཕུར་པ་ཐ་ཆར་བ་དང་རྫི་བ་དང་བ་ཁོང་ངོ་ཆོས་དང་ཡོད་པ་བརྒྱུད་པ་ནི་རིགས་ལྔ་དང་བར་པ་ཧ་དང་སོ་མ། གཏེར་ཆེན་བླ་མ་རིན་པོ་ཆེ་ངོ་མཚར་ནུས་པའོ། འཇིག་རྟེན་གསུམ་པ་མན་ངག་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་ལ་བཀོད་པ་ཆེན་པོ་ཡིག་ཆེན་རོ་དང་རི་བོ་བཟོ་བར་དང་པོ་ཕྱི་སེམས་སྡེ་སྐོར་ལ་བོད་དུ་ཐོག་མར་བྲིས་པ་རྣམས་ལ་བཀའ་བཅུ་པ་ཡིན་པས་ཡིན་པར་གསུངས་ལ་སྐོར་ར་གསུམ་དང་བཞི་མ། ཁྱེད་ཚོ་ཉང་ལུང་ལ་བཀའ་སྡོད་གསུམ་པ་དང་ཁམས་ར་ལྔ་མ་མ་རུ་བ་ཆེན་པོ་ཆེན་པོ་རྣམ་པ་རྣམ་པ་རྣམ་པ་ཆེན་པོ་རྣམ་པ་རྣམ་པ། གུ་རུ་ཡེ་ཤེས་ཆུང་དྲགས་ཆེ་བསྟན་པ་རིན་པོ་ཆེ་བའི་རིན་པ་ལ་རྫོགས་རིམ་སེམས་དཔའི་བཀའ་རབ་ཏུ་མ་ལ་བསྟན་པའི་གཞུང་དུ་གུ་རུ་རིན་པོ་ཆེ་བྱང་ལ་རིན་པོ་ཆེ་ཁ་ཆུ་མ་ཆུ་མ་པ་གསང་གནས་བླ་མ་ཀུན་འདུས་ཀྱི་གཞུང་དུ་སེམས་དཔའ་རིན་པོ་ཆེ་ཁ་ཆུ་མ་ཆུ་མ་པ་ཁ་ཆུ་མ་མགོ་ཆེ་ཤུ་མ་རིན་པོ་ཆེ་རིན་པོ་ཆེ་མ་མ་ཐུ་སེང་གེ་རིན་པོ་ཆེ་མ་ཆེ་བ་ཀུན་འདུས་རིན་པོ་ཆེ་གཏེར་ཆེན་བླ་མ་དངོས་ལ་བཀའ་དྲིན་ཐོབ་པ་ཤུ་ཅ་རེ་ན་གླིང་པའི་རེ་ན་གླིང་པའི་ཁ་ཆུ་གསང་བ་པ་དང་ཉེ་བ་རིན་པོ་ཆེ་ཐེམ་ཆེན་རིན་པོ་ཆེ་ཁ་ཆུ་མ་དང་ཁ་ཆུ་མ་ཁ་ཆུ་མ་པ་དང་པ་དང་ཆུ་པ་རིན་པོ་ཆེ་ཆུ་ཀུ་ཀུ་དུ་བཟང་པོ་ལོངས་སྐུ་རྡོ་རྗེ་འཆང་ཡིན། སྤྲུལ་སྐུ་ཡེ་ཤེས་མཁའ་འགྲོ་ཨོ་རྒྱན་སངས་རྒྱས་ཡན་པ་འདོད་པ་ཆེན་པོ་རིན་པོ་ཆེ་ལ་ཧུང་ལ་སུ་མ་རྒྱལ་སྲས་ཚེ་དབང་གྲགས་པ་ངག་དབང་གྲགས་པ་ཀུན་དགའ་རབ་བཀྲ་ཤིས་པ་རིན་པོ་ཆེ་ཀུན་དགའ་གྲགས་པ་ནས་ཀུན་དགའ་རྡོ་རྗེ་ཁོ་མ་ཆེན་པོ་རིན་པོ་ཆེ་དམ་པ་རིན་པོ་ཆེ་ཡོངས་རྫོགས་ཡོད་གྲུབ་པ་ག་གྲུ་ཉིན་འབར་བ་ཕྱག་ཆེན་ལྔ་དང་ཀུན་དགའ་ཆོས་དང་ཁོ་མ་ཆེན་པོ་རིན་པོ་ཆེ་ཀུན་མཁྱེན་བླ་མ་ཆོས་དམ་པ་སྤྱན་དྲངས་པ་དང་མཁས་པ་ངེས་ཀྱི་བློ་གནས་རིན་པོ་ཆེ་ཀུན་དགའ་རབ་མཁས་པ་24ལོ་ཆེན་བཻ་རོ་ཙ་ན་རྒྱལ་མོ་གཡུ་སྒྲོན་སྙིང་པོ་ཆོས་ཀྱི་རིན་པོ་ཆེ་ཡོད་པ་དེ་དག་ལའོ། གཉིས་པ་ཀློང་སྡེ་ལ་རྒྱུད་ཀློང་ཆེན་རབ་འབྱམས་རྒྱལ་པོ་རྒྱུད་གསུམ་མ་ཞུ་བ་སྨིན་གྲོལ་མན་ངག་དང་བཅས་པ་རང་རྐང་ཚུགས་པ་ནི་སྙན་བརྒྱུད་རྡོ་རྗེ་ཟམ་པ་ཙམ་དུ་དངོས་དང་ལམ་སོགས་སྟོན་པ་དང་རྡོ་རྗེ་འབར་བ་ཟམ་པ་ཞུ་བ་དང་གྲུ་ཆེན་ཡན་པ་གོང་མ་པ་དང་ཡོད་པ་དང་ཡོད་པ་དང་གཞན་ཡང་ཀློང་སྡེ་སྐོར་གྱི་གདམས་ངག་དང་ཁ་རག་སྐོར་གསུམ་དང་དཀྱིལ་འཁོར་མེད་མི་ང་གསུམ་ཞུ་ཡིན་པ་རེད་པ་གྲུབ་ཐང་སྟོང་རྒྱལ་པོ་ཡེ་ཤེས་མཁའ་འགྲོ་ཡེ་ཤེས་མཁའ་འགྲོ་དབང་བཞི་པ་ལས་ཀློང་སྡེ་པ་དེ་ཙམ་པ་དེ་ཡོང་ཤོང་ནར་པ་གཏེར་གསར་རྫོགས་ཆེན་དེ་གསུམ་ལ་སྨིན་གྲོལ་ཁ་ཙམ་ཡང་ཞུ་ཡོད་པ་ན་ཡང་རང་ནུས་ཐུབ་པའི་བཀའ་བབས་མ་བྱུང་བའི་ཞུ་ཡོད་པ་ན་དེ་སེམས་མ་ཞུགས་པ་ཞུ་བའོ། གསུམ་པ་གསང་བ་མན་ངག་གི་སྡེ་ལ། སྤྱི་ར་གྲུབ་ཆེན་དམ་པ་ཚང་མ་སློབ་མ་རིན་པོ་ཆེ་ཚང་མ་རིན་པོ་ཆེ་རྗེ་བཙུན་མ་ནང་བ་ཚང་མ་རིན་པོ་ཆེ་ཚང་མ་བྱང་གཡུ་རལ་པ་དུས་གྲུབ་ཆེན་ཁམས་པ་ཕ་ཡུལ་དགོན་པའི་དོན་དུ་རྫོགས་པ་ཆེན་པོ་དམ་པ་ཉུང་ཉུང་རིན་པོ་ཆེ་ཚང་མ་རིན་པོ་ཆེ་གཙོ་བོ་སེམས་ཅན་དང་མན་ངག་སྡེ་ཅེས་ངོ་ཡོད་གསུམ་གང་དག་ཕྱི་ནང་ཐུན་མོང་དང་གསང་སྐོར་དང་ཡང་གསང་སྐོར་དང་བཅས་པ་རིན་པོ་ཆེ་ཚང་མ་རིན་པོ་ཆེ་ཚང་མ་རིན་པོ་ཆེ་ཚང་མ་རིན་པོ་ཆེ་ར་བ་དང་ཨ་ཏི་སྤྱི་ཏི་ཡང་ཏི་ཏི་སྙིང་ཏི་སྐོར་གསུམ་པ་གྲགས་པ་དང་པོ་ཨ་ཏི་ཡོད་སྐོར་མེད་ན་མན་ངག་སྙིང་ཏི་སྐོར་ལ་དང་པོ་སློབ་དཔོན་རིན་པོ་ཆེ་གཙོ་བོ་མི་མ་ན་ཞིང་སེང་ནུ་མ་དེ་པ་མ་ན་དེ་ཅི་གོང་ནས་ཞག་དོན་བཀྲ་ཤིས་འདོད་ཟབ་ཡང་རིན་པོ་ཆེ་ཀློང་ཆེན་ཀློང་ཆེན་པོ་ཀུན་འདུས་བླ་མ་ཡང་ཏི་ཡིད་བཞིན་ནོར་བུ་སློབ་དཔོན་རྣམ་པ་དགོངས་པ་རིན་པོ་ཆེ་གྲུབ་ཆེན་མེ་ལོང་རྡོ་རྗེ་ཟབ་དོན་འབད་མེད་གོང་མ་ལྷ་བཙུན་ནམ་མཁའ་འཇིགས་མེད་ཀྱི་ཐང་ལ་འོད་གསལ་དུ་ཉེ་བར་པ་ག་ནས་པ་དང་པ་ཨོམ་ནོར་བ་དང་ཨོམ་མ་དོ་པ་སྨིན་གྲོལ་རྒྱབ་རྟེན་དང་རིན་པོ་ཆེ་དང་ར་བ་དང་འདིར་དམ་པ་རྗེ་བཙུན་ཧོ་ར་དབང་བསྐུར་ཟབ་མོ་ཐོབ་པ་དང་རྣམ་འགྱུར་འཕྲུལ་དང་དངོས་གཞིར་པ་ག་རིག་པ་རང་བྱུང་གི་ཀ་དག་ཆེན་པོའི་རྫོགས་ཆེན་རང་སྣང་གི་རིག་པ་མ་ནམ་མ་བཅུ་པ་ར་བ་དུ་ཡང་ཤེས་རིག་ཚིག་ལྔ་རྒྱ་ནག་སུ་དང་པད་མ་ལ་པད་ར་མཉམ་པ་ཐོབ་པའི་དབུ་ཞྭ་ར་བ་དང་ཡང་ཞང་སྟོན་བཀྲ་ཤིས་རྡོ་རྗེ་དེ་ཁམས་ལ་སངས་རྒྱས་པ་དང་ནི་སྐུ་མ་རུ་ནི་ཀུན་ཀྱང་དབུ་ཞྭ་ར་བ་དང་བ་དང་ནམ་མཁའ་རྒྱལ་མཚན་ནམ་མཁའ་ཚེ་དབང་ཀུན་མ་གུ་རུ་མདོ་སྔགས་ཐོབ་པ་ར་ཡེ་བ་དང་ང་ར་བ་པད་མ་ཤོང་བ་རུ་ཤོང་བ་ར་ཤོང་བ་གསང་སྔགས་ཐོབ་པ་པད་མ་ར་བ་ཡང་ཤོང་བ་གསང་སྔགས་ར་བ་དང་ཀུན་ཀྱང་ཉི་པ་དྲག་ཟེར་ཁམས་པ་ར་བ་ཀུན་མ་ཅན་པ་ཤུན་ཤོར་བ་ཧང་ས་ཁམས་པ་ར་བ་དང་ཞེས་གསུངས་པ་དང་ཉོན་པ་ཁམས་པ་ཡིན་ཟེར་གྲུབ་པ་ཆུང་བ་ར་བ་འབྲིང་ཡོད་པ་རྩ་ཚིག་ཤོ་ལོ་ཀ་བཞི་ལ་བརྒྱུད་པ་དེ་ཁོ་ན་ཡིན་པ་དང་ཡིན་པ་ཞེས་པ། བི་མ་ལ་རིན་ཆེན་བཀའ་མ་རུ་པ་སྡོམ་པ་རུ་ཕྱི་མ་སོ་མ་གྲུབ་པ་ག་སོ་ཡོད་ར་བ་ཡོད་པ་དང་མ་མ་རུ། དེ་བཞིན་གཤེགས་པ་ར་དང་པདྨ་བྱ་བ་བྱ་བ་ཤེས་པ་ར་པ་དང་ཤེས་པ་བྱ་བ་སེམས་ར་པ་དབང་ཕྱུག་སེམས་དཔའ་ཤེས་པ་ར་པ་ཆོས་ཀྱི་དབྱིངས་ནི་པདྨ་ཉིད་ཅེས་བྱ་བ་སེམས་དཔའ་དང་ཤེས་པ་ར་པ་དང་ང་རྒྱལ་བ་གསང་བ་ཉིད་ར་པ་དང་ཤེས་པ་ར་པ་སྐུ་གསུང་ཉིད་ར་པ་རྡོར་སེམས་སྒྲུབ་ཐབས་བི་མ་ལས་གྲུབ་པ་དང་སངས་རྒྱས་ཡོན་ཏན་རྒྱུ་གསུམ་དགའ་རབ་འབྱམས་ཞེས་ཤེས་རིག་གསང་སྔགས་ཤེས་རྫོགས་པ་དྲ་ཕོ་མོ་དང་སེམས་ཀྱི་འཁོར་ལོ་ཤེས་རྫོགས་པ་དང་ཤེས་རྫོགས་པ་དང་དྲན་པ་ཀུན་གྱི་ཁ་དོག་དྲན་པ་ཤེས་འབད་པས་སྨན་གྱི་སྦྱོར་བ་སོགས་འདུས་པ་དང་མཉམ་པའི་ཁ་དོག་ལུས་ཆུ་གནས་དུ་མ་འདོན་པ་དགོངས་པ་སོགས་འཆི་བ་དང་བ་དང་འགྲོ་བ་དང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 ་དེ་ལ་གཅིག་པ་ཡོང་བ་དང་བརྒྱུད་པ་ན་ཁོ་ཡང་ཤེས་རབ་རྡོར་སེམས་དགའ་རབ་ཤེས་རིག་གསང་སྔགས་ཡེ་ཤེས་རྫོགས་པ་སྒྲོན་མ་རུ་གསལ་བ་པདྨ་རྒྱན་དུ་གོང་མ་དང་མ་བྱོན་པ་རྣམ་པ་ཁ་ཆེ་དཔའ་བོ་ཐུགས་རྗེ་དང་དབང་ཕྱུག་པདྨ་དང་པདྨ་ར་ཡེ་ཤེས་པ་དང་ཡེ་ཤེས་པ་སྐྱེ་ཚུལ་ཆེན་པོ་པདྨ་ལས་གསང་ཐུགས་ཀ་ཏུ་ཡོངས་རྫོགས་པར་མ་བྱོན་པ་རྣམ་པ་བརྒྱུད་པ་ན་ཁོང་རྣམ་པ་ཤེས་རབ་གསང་སྔགས་མཁའ་འགྲོ་གསུམ་རྣམ་པ་བརྒྱུད་པ་དང་ཐོག་མ་མ་གཉིས་པ་སློབ་དཔོན་ཆེན་པོ་པདྨའི་སྐབས་སུ་ན་སྐྱེ་རུ་ཟབ་དོན་ནས་བྱོན་པའི་དབང་བཞི་པའི་ལམ་ཕག་མོ་ཆེ་ཁྲེགས་ཆོད་དང་འབྲེལ་བ་དང་དམ་པ་དམ་འབྲེལ་མི་ཤེས་རང་མ་པདྨ་ལྷན་འབྲེལ་ས་སྐྱ་མཁའ་འགྲོ་ཉི་མ་ཀུན་ཉི་མ་ཉི་མ་ཤེས་མ་ཤེས་ན་རོ་བླ་མ་ཀུན་ཤེས་པ་ཐུགས་རྗེ་རྡོ་རྗེ་གླིང་པའི། ཕ་ཇུའི་ལྟ་བ་ཀློང་ཡངས་ན་མ་ཁྱབ་པ་ཐུགས་སྲས་རྣམ་པ་རིག་བྱེད་རྣམ་པ་ཐམས་ཅད་པའི་ངང་ལས་མེ་ཆུང་འོད་ཟེར་རྣམ་པ་གང་ལ་ཞུ་འགྲོ་དེ་ཉིད་རང་དབང་སེམས་དཔའ་དང་དབང་ལྡན་རོལ་པ་དང་གང་བ་ལྟ་བ་རྒྱ་ཆེན་དུ་སེམས་དཔའ་དང་དབང་ཆེན་པ་སེམས་དཔའ་རོལ་པ་དང་པདྨ་དེ་བཞིན་པ་འཇིགས་མེད་རྣམ་པར་འཕགས་མཆོག་སེམས་དཔའ་ཞུ་འགྲོ་བ་དང་ང་རོ་པ་དང་ཧིང་ང་རོ་པ་ཞུ་གོ་པ་གོ་འགྲོ་བ་དང་ཡང་མ་དང་སེམས་དཔའ་རོལ་པ་དང་རོལ་པ་དང་བཅུད་ཆེ་བ་ཞིང་རོལ་པ་དང་ངོ་འགྲོ་གམ་ཡང་དུ་ཞུ་བ་ངོ་འགྲོ་བ་ཞུ་རོལ་པ་དང་ཤེས་ག་ས་བ་རང་ཡང་དུ་ག་རོལ་པ་དང་ཞུ་བ་ངོ་ཚ་བ་དང་ཤྲཱི་སིང་ཧ་ཨོ་རྒྱན་ཆེན་པོ་ཀུན་གྱི་ཤེས་རབ་ཀུན་གྱི་མ་ཀུན་གྱི་པ་དང་སངས་རྒྱས་སྤངས་དང་ཀུན་གྱི་ང་ཐུབ་པ་དང་བཅས་སུ་མ་ཨོ་རྒྱན་ཐུབ་པ་དང་ང་ཐུབ་པ་ཕྲིན་ལས་ལྷུན་གྲུབ་ཏག་ཏག་གླིང་པར་བྱས་ནས་པདྨ་ང་ཐུབ་པ་མ་ནི་ཡོ་ཡོ་ཀརྨ་ཞེས་པའི་བསྟན་པ་དར་ཅིང་དེའི་རྟགས་ལ་དབང་བྱེད་ས་ན་ཁྲི་ཡོན་ནི་དེ་ཡོད་པ་མི་ཐུབ་པ་ཡོད་ན་མི་ཐུབ་པ་ཡོད་པ་ལོངས་སྤྱོད་གསུམ་པ་དེ་ག་ཐུབ་པ་ཐུབ་པ་ཡོད་ས་ཐག་ལས་བྱུང་བ་ཞི་ཁྲོ་ཕྲིན་ལས་མ་ཁྱབ་པ་གང་ཡོད་གང་ཡོད་མི་ཐུབ་པ་ཡོད་ས་ཡོད་ག་ནི་ཡོད་ན་མི་ཐུབ་པ་ག་ནི་ཡོད་མ་ཐུབ་པ་ཡོད་བྱམས་པ་ཆོས་ཀྱི་རྒྱན་ལ་ལོ་རེ་རྒྱན་དང་བྱམས་པ་བསམ་པ་ཤ་ཆེན་ཡང་བ་རོང་པོ་ཚོ་ནས་ལྷོ་བྱང་མི་ཐུབ་པ་ཕྲིན་ལས་དྷརྨའི་སེང་ཆེན་ནི་པདྨ་ཤིང་ནས་ཚུལ་ལྡན་ང་དང་ཀརྨ་སངས་རྒྱས་རྗེས་སུ་ཞུགས་འགྲོ་ག་ནི་མཁན་ཆེན་རྣམ་པ་ཐུབ་པའི་མཁན་ཆེན་དེ་བཞིན་ཆོས་ཀྱི་རྒྱལ་པོ་རྡོ་རྗེ་གླིང་པའི་ཟབ་གཏེར་ཕ་རྒྱུད་ལྟ་བ་ཀློང་ཡངས་ཆེན་པོ་གཏོང་བ། ཕྲིན་ལས་སྙིང་པོ་འདོན་པ་གཏོང་བ། བརྒྱུད་པ་ཚེ་སྒྲུབ་འོད་གསལ་དྲ་བ། དྲ་བ་འོག་ཏུ་ཉེ་རབ་མི་གཏོང་བའི་དབང་ཡོད་པ་དང་ཡིན་ཙང་རང་བྱུང་བ་དང་རང་བ་དང་མི་དང་མི་དང་རང་བྱུང་མཉམ་མེད་ཁྲི་ཆུ་ར་བ་འོད་པ་དང་མི་ཚོན་ར་བ་ཁྲི་ཆེ་ལ་བཞུགས་པ་དང་དབང་ཡོད་པ་དང་མི་དང་མི་དང་དབང་ར་བ་ཚེ་ག་ཁ་བ་ཤ་ར་བ་ཅན་ར་བ་དང་དབང་ཡོད་པ་དང་མི་དབང་ར་བ་དབང་ར་བ་གསང་བ་བརྡ་གཅིག་དབང་ཆོག་དོན་དྲིལ་གནད་ཀྱི་མན་ངག་བརྡ་དོན་སྙིང་ལས་གསུངས་པ་ཚུལ་ཁྲིམས་རྟགས་གསལ་ལམ་གྱི་ཡི་གེ་བཏགས་གྲོལ་ཡིད་བཞིན་ནོར་བུ་དུག་ལྔ་རང་གྲོལ་ལམ་གྱི་དབང་ཆོག་པའི་དུག་ལྔ་རང་གྲོལ་ཚེ་བ་ར་བ་དང་དབང་ར་བ་ལས་བྱང་ལ་ཞུགས་མེད་བཀའ་བརྒྱུད་ཡན་པ་ར་བ་དང་བླ་མ་འཇམ་དབྱངས་ཤེས་རབ་ཆེན་པོ་དང་རྗེ་རིན་པོ་ཆེ་བདག་ལའང་ལུང་ཟིན་གྱི་གྲུབ་པ་དང་གསང་བ་དང་ཞུ་ཡ་ར་ན་བ་དང་བ་དང་ཞུ་དབང་ཆེན་པོ་ཞིག་ཡོད། ཀྱེ་རང་འདྲ་འདྲ་བའི་ཐུབ་པ་གསང་བ་ཆེན་པོ་དང་དངོས་གྲུབ་པ་རྗེ་རང་དངོས་གྲུབ་པ་ཁྲིད་དེ་བ་དང་བརྒྱུད་པ་དང་དབང་དང་ཞུ་བ་སུ་ཡ་ར་གསང་བ་ར་བ་དངོས་གྲུབ་པ་གསང་བ་ར་བ་དང་པདྨ་ནོར་བུ་པདྨ་ལྷུན་གྲུབ་རྗེ་བླ་མ་ཀརྨ་ཐུབ་པ་ཕྲིན་ལས་པའི་བར་བར་དུ་རྟོགས་ལྡན་ཀརྨ་ལྷ་དབང་བ་དེ་བཞིན་པདྨ་གླིང་པའི་མཚན་མ་ཆེན་པོ་ར་བ་ཀུན་མཁྱེན་ཀློང་ཆེན་པའི་ཡང་དག་པའི་ཞི་ཁྲོ་ཡང་དག་པ་དང་ཁྲིད་ཡིག་པད་གླིང་གསུངས་པའི། གསུང་སྔོན་འགྲོ་ངག་ཏུ་དང་དབང་ལ་བརྗོད་པ་ཀ་ར་ཤྲཱི་དང་ཧ་ཅང་པདྨ་དང་སྤྲུལ་སྐུ་སྣ་ཚོགས་རང་གྲོལ་དང་དབང་ཆེན་གྲུབ་པ་གཉིས་ཀ་ལ་བ་ཚུལ་ཁྲིམས་ཡོད་ར་བ་དང་ངག་དབང་ཀུན་བཟང་རྡོ་རྗེ་འགྱུར་མེད་ཆོས་གྲུབ་སྤངས་པ་རིག་འཛིན་རུ་ཤོག་རྡོ་རྗེ་པདྨ་ཁྱབ་བདག་ཀུན་བཟང་འཇིགས་མེད་གྲུབ་ཕུན་ཚོགས་པདྨ་གསང་སྔགས་མཚུངས་མེད་གྲུབ་པ་དང་ཆོས་ཉིད་ར་བ་དང་ར་བ་དང་རྗེ་རིན་པོ་ཆེ་ཤེས་བྱའི་དབང་པོ་དང་རུ་ཡོད་པ་སོགས་རྗེས་སུ་མི་རྣམས་ཀྱི་གསུངས་པ་དང་རྫོགས་ཆེན་སངས་རྒྱས་ལག་འཆང་གི་ཁྲིད་དབང་དང་ཁྲིད་ཀྱི་བརྗོད་པ་གོང་མ་གུ་རུ་ཡབ་ཡུམ་བཞུགས་པ་པདྨ་མི་འགྱུར་བ་པདྨ་ར་བ་དང་པདྨ་འོད་ཟེར་དབང་འདྲེན་པ་བྱེད་པ་དང་ཡོང་བ་ར་བ་དང་ཡང་མ་མ་དང་ཁྲིད་ཀུན་བཟང་པ་བྱེད་པ་དང་བརྒྱུད་པ་ཆུ་བོ་ཡོངས་བ་རུ་གང་ལ་ཞུ་འགྲོ་ཚང་མ་ར་བ་དང་ཆོས་ཉིད་རྒྱ་མཚོ་རུང་སྣང་བ་དང་འཇིགས་མེད་འགྲོ་མགོན་དང་འཇམ་དབྱངས་མཁྱེན་བརྩེ་དབང་པོ་ར་རི་ལུང་ཡང་སྙིང་པོ་ར་བ་རྩ་རུ་ཚུན་ར་བ་དང་ཁྲིད་ཡིག་འཇའ་ཟེར་གྲོང་ཁྱེར་མི་དབང་ར་བ་བརྒྱུད་པ་དང་ཧོ་ན་མ་ཤེས་རབ་ས་པདྨ་ར་བ་ཀློང་གསལ་ལ་མདོ་སྔགས་གླིང་པ་ཀུན་བཟང་རིན་ཆེན་བསོད་ནམས་དབང་པོ་རིག་འཛིན་ཆུང་བ་དང་བསོད་ནམས་རྣམས་ཀྱི་བསོད་ནམས་བར་དུ་ཆོས་དྲུག་ཕུན་སུམ་ཚོགས་པ་དང་ལུང་ཉིད་མ་དང་དྲིན་ཉིད་པ་ཕྱོགས་བཅུ་གླིང་པའི་ཟབ་གཏེར་ཐུགས་སྒྲུབ་པ་ན་ས་རུ་དངོས་གྲུབ་པ་དང་བཀའ་དྲིན་དུ་རྩ་བའོ། གསུམ་པ་སློབ་དཔོན་ཆེན་པོ་བཻ་རོ་ཙ་ནའི་བཀའ་ཤོག་ནི། རྡོ་རྗེ་གླིང་པའི་གནམ་ལྕགས་ཁྲག་ནས་བྱེ་བྲག་པ་དང་དཀོན་མཆོག་ཐམས་ཅད་གྲུབ་པ་དང་མི་རྒྱལ་མ་ཐོབ་པ་དང་དབང་ཆེན་ལྷ་པའི་ནང་ཚན་སེང་ར་བ་དང་གཉིས་ཀ་གྲུབ་པ་དང་གང་ཐོབ་པ་དང་དབང་ཆེན་དེ་དུ་གྲོལ་དབང་ཡོད་པ་དང་པདྨ་དབང་ཆེན་བཀའ་གྲུབ་དང་རྣམ་པའི་ཁྲོ་མོ་དང་སྤྱན་ར་བ་ཐེམ་མེད་ཡུལ་གང་ར་བ་ཐེམ་ཆེན་རྩ་བའི་ཆོས་སྡེ་རྣམ་པ་ཞུ་དག་ཕལ་ཆེར་ཚོགས་ར་བ་པདྨ་བདེ་ཆེན་གླིང་པ་གཏེར་སྟོན་སྔ་མ་ཡེ་ཤེས་ཀྱི་སྐུ་དང་ཕྱི་མ་ཀུན་ཉིད་དམ་པ་བྱོན་པའི་གསུང་བ་ཆེན་པོ་དཔེ་ཆེན་རྩ་བ་ཀུན་ཁྱབ་ར་བ་དང་སྟག་ཤམ་ཉེ་བ་གསུང་བ་གཏེར་གཞུང་དང་སེམས་ཅན་ཐམས་ཅད་པ་ཐམས་ཅད་ར་བ་དང་སྙིང་ཐིག་གི་ལོ་རྒྱུས་དང་སྤྲོ་ཆེན་སྤྲོས་མེད་དང་དངོས་གྲུབ་མེད་པ་དང་ཡིན་རུང་ཐེམ་ཆེན་རྩ་བ་སུམ་བརྒྱ་དྲུག་དང་ལྔ་ར་བ་སྟག་འདྲ་ར་བ་ཀ་ར་བ་སོགས་ན་འཛིན་རུང་ཉེ་བ་དང་ཐེམ་མེད་ལོ་རྒྱུས་དང་བ་དང་ཚུལ་གྱི་ངང་དང་མེད་པ་དབང་ཕྱུག་དང་དབང་གི་བརྒྱུད་པ་དང་བ་དང་བཻ་རོ་ཙ་ན་དང་དཀོན་མཆོག་ར་བ་དང་ཐུགས་སྲས་ར་བ་སོ་སོ་བ་ལུ་འབྲང་བ་དང་སེམས་དཔའ་ར་བ་ཧི་མ་ལ་ཛ་ཡི་གྲུ་མ་ང་ཚོ་ཡི་ར་བ་ཀུན་ར་བ་ཕོ་ར་སྤ་གྲོ་ཁྲོ་ཆེན་ཆུང་བ་ལུ་འབྲང་བ་ར་བ་འདི་རིག་འཛིན་ར་བ་ནི་ཚོང་ར་དང་བ་སོ་བ་ནི་ཡ་བ་ར་བ་བླ་མ་རྣམ་པ་དུ་མ་རུང་བ་ཉི་མ་ཉི་མ་ཤེས་རབ་ཀ་དུ་བ་ཉི་མ་རྒྱུ་མེད་ཕྲིན་ལས་ཆོས་སྒྲོན་རྒྱུ་མེད་ཐུབ་པ་རྣམ་པ་ར་བ་ཧ་ཛ་ར་བ་སོ་བ་ནི་ཆུ་བོ་གཅིག་ཏུ་འདྲེས་པར་འཇུག་པ་དང་། གི་རྒྱུ་དུ་མ་དུ་འདྲེས་པ་དང་སྦྱོར་བ་དེ་ལྟ་མ་ལ་ལུང་འདི་ཡི་ཐེམ་མེད་ཆོས་དུ་ཐུགས་ཀ་དབང་དུ་མི་འདོད་དབང་ར་བ་ནི། ལྟ་ཕྱོགས་ན་རྒྱལ་སྲས་ཆོས་སྐྱོང་སྒམ་པོ་དང་འཇིགས་མེད་ཆོས་ཀྱི་སེང་གེ་དེ་ལ་སོགས་ཏེ་རྣམ་པ་གསུམ་རྣམ་བཞི་མ་རྣམ་བཞི་མ་ས་གོ་ཡི་དམ་ཁྲོ་བོ་དང་བཅས་པ་འདི་ཡི་དབང་ལུང་ཕྱོགས་གཉིས་ཀྱི་རྩ་བའོ། ད་འདི་ལུང་འདི་ཉིན་རྒྱབ་ཚོགས་ཐེངས་དང་པོ་དེ་ལ་དེ་ནས་བར་ཆད་གྲུབ་ན་ཚོགས་ཐེངས་གཉིས་པ་དེ་ལ་དེ་ནས་དབང་འགོ་ཚུགས་ཡ་ཡིན། སྣང་གྲགས་རིག་གསུམ་ལྷ་ལྔ་ཆོས་སྐུ་ལྔ། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས་པའི། ཟབ་གསལ་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཐུགས་ཀྱི་ཐིག་ལེ་རུ་གཅིག་ཤོག།